ཚང་མས་གཟིགས་ཀྱི་ཡོད་དེ། སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་གྷེམ་ནས་ཡར་ཕེབས་ཡོད་རེད། བོད་དོན་སློབ་གསོ་གནང་ག་ཨ་ནི་སྐུ་ངོ་ཁ་སང་རང་རྒྱ་གར་ནས་ཚུར་ཕེབས་པ་རེད། དེ་རིང་འདིར་ཡ་ང་ཚོ་དུས་ཚོད་དེ་སྔས་མ་ཟླ་བ་མང་པོ་ཅིག་སྔོན་ནས་བཟོས་བཞག་ཡོད། གནས་དུས་སྐུ་ངོ་དེ་འདྲའི་ཁ་སང་རྒྱ་གར་ནས་ཕེབས་པ་དང་དེ་ཤར་རྒྱག་ཡར་ཕེབས། སྐུ་ངོ་མ་གཟིགས་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ཚང་མ་དེ་རང་ཉིན་གུང་ཞལ་ལག་གི་གོང་གི་ནང་ཆོས་ངོ་སྤྲོད་དེ་ཡག་པོ་བྱུང་སོང་། ཨ་ནི་དེ་བཞིན་སོང་ཙང་ཉིན་གུང་རྒྱབ་ནས་ཚང་མས་ཡག་པོ་ཅིག་གསན་རོགས་གནང་། སྐུ་ངོ་གསུང་ཡས་དེ་ལ་ཨ་ནི་རྗེས་ལ་དྲི་བ་དྲིས་ལན་གྱི་དུས་ཚོད་ཕུལ་གྱི་ཡིན། ད་དུས་ཚོད་ཀྱི་ཆ་ནས་ང་ཚོ་ཏོག་ཙམ་ཅིག་རྒྱབ་ལོགས་འགྲོ་གི་འདུག་ཡིན་ནའི་དུས་ཚོད་ཁ་ཐིག་ངེས་ནས་མར་ཕུལ་བཞག་རྒྱུ་དེ་དུས་ཚོད་མང་ལོས་དེ་ད་ག་རང་ག་དེ་ཡིན། རྗེས་ལ་དྲི་བ་དྲིས་ལན་གོ་སྐབས་དེ་ཚང་མ་དུས་ཚོད་ཏག་ཏག་ཡོད་ཞུ་ཡ་ཡིན། རྗེས་དྲི་བ་ཡོད་པ་ཡིན་ན། ལགས་སོ་སྐུ་ངོ་ལགས། སྐར་མ་གཅིག་ད་ལྟ་བཀྲ་ཤིས་བསོད་ནམས་ལགས་ཀྱིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཡང་ཁ་ཤས་ཀྱིས་དགོངས་ཀྱི་ཡོད་ཀྱི་རེད། ཉི་མ་གཅིག་ནང་ལ་ནང་ཆོས་ངོ་སྤྲོད་དང་བོད་དོན་སློབ་གསོ་གཉིས་ཆར་བྱེད་དུས་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པའི་ཚོར་བ་ཅིག་ཡོང་སྲིད་པ་རེད། ག་རེ་ཞུས་པ་ཡིན་ན་ཡང་ང་ཚོ་དུས་ཚོད་ཉི་མ་གཅིག་ལ་ནང་ཆོས་ངོ་སྤྲོད་བྱས། ཡང་ཉི་མ་གཅིག་ལ་བོད་དོན་སློབ་གསོ་གནང་འདི་གྲ་སྒྲིག་གནང་བ་ཡིན་ན། ཨ་ནི་ཅིག་ཉི་མ་གཉིས་ལ་འདུག་བསམ་གྱི་ཡང་ང་ཚོ་མི་མང་ལ་ཏོག་ཙམ་སྐུ་ངལ་ཡོང་བསམ་ན། ང་ཚོ་གཉིས་ཆར་ཉི་མ་གཅིག་ལ་དུས་ཚོད་བཏོན་ནས་ཨ་ནི་སྐུ་ངོ་དོན་གཅོད་དང་མཁན་རིན་པོ་ཆེ་ལ་ཡར་ཞུས་ནས་འདུག་སེ་ཅིག་དུས་ཚོད་བཏོན་པ་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ད་རེས་དེ་ཨོ་རི་གོན་ས་གནས་འཐུས་མི་ཟླ་བ་ནོར་བུ་ལགས་གཙོས་པའི་རྒྱུན་ལས་རྣམ་པ། དེ་ནས་ང་ཚོའི་ད་ལྟ་ནང་ཆོས་གོ་སྒྲིག་ཚོགས་ཆུང་དང་། ཨ་ནི་ཆབ་སྲིད་སློབ་གསོའི་ཚོགས་ཆུང་གི་འཐུས་མི་ཁ་བཏགས་པ་བཀྲ་ཤིས་ལགས་གཙོས་པའི་ག་འདི་ད་རེས་ཨོ་རི་གོན་ཁྱབ་ཁོངས་ཀྱི་བོད་རིགས་སྤུན་ཟླ་ཚང་མ་བསྐྱར་དུ་མཇལ་ཡག་གི་གོ་སྐབས་བྱུང་བ་དེ་ལ་ཡ་གོ་སྐབས་ཆེན་པོའི་སྒོ་ནས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ངས་ད་རེས་འདི་ད་ལྟ་རེ་སྐུལ་ཞུས་པ་ནང་བཞིན་གྱི་བརྗོད་གཞི་འདིའི་ཐོག་ལ་ཡ་གང་དྲན་དྲན་ཅིག་རྣམ་པ་ཚོ་ལ་སྙན་སེང་ཞིག་ཞུས་ན་བསམ་སོང་། ཨ་ནི་གཙོ་བོ་ད་ལྟ་འདི་ཟླ་བ་ལགས་གསུང་ཡ་དེ་རེད། ད་རེས་ཉི་མ་གཅིག་ལ་ཡ་ཨ་ནི་ཚོགས་ཐེངས་གཉིས་སུ་ཆགས་བསྡད་ཤག་དེ་དུས་ལྷན་རྒྱས་ཚོ་འདི་གཉིས་རེད། ས་གནས་ཁ་ཤས་ནང་ལ་ཚོགས་ཐེངས་གསུམ་ཆགས་སོང་། ཞོགས་ཀས་ཞབས་བརྟན་ཞིག་འདུག་སྤྱི་རིམ་ཡིན་ཞེས་ནས་སྤྱི་རིམ་ནང་ཡ་ཞལ་འདོན་ཚོགས་ཡ་དེ་ཚང་མ་གནང་། ཡང་ན་ང་ཚོ་ཚོགས་འདུ་ཚར་བའི་གཞུག་གུ་ནས་གནང་དགོས་ཡ་བཟོ་འདྲ་བོ། ཡང་དེ་ཚར་བའི་གཞུག་གུ་ནས་ས་ཁུལ་སོ་སོས་ཀྱི་ཡང་གཅིག་ཞུ་དགོས་ཡོད་ཟེར་ནས་ཡང་ཆུ་ཚོད་གཅིག་གཉིས་ཤིག་གང་ལྟར་དུ་མཁན་རིན་པོ་ཆེ་ང་གཉིས་བཅར་ས་ཡོངས་རྫོགས་ལ་ཉི་མ་ཉིན་གང་བཟོ་འདྲ་བོ་ཅིག་རེད་ཤག་རྣམ་པ་ཚོས་གཅིག་བྱས་ན་ད་རང་ཞོགས་ཀས་ནས་ཕལ་ཆེར་གྲ་སྒྲིག་ད་ག་རང་གནང་ཡོད་ཀྱི་རེད་བསམ་འདུག་ད་དེ་རིང་འདིར་ང་གཉིས་བཅར་ཡག་གི་དུས་ཚོད་དེ་ང་གཉིས་གཉིས་ཀྱིས་འདི་འདྲས་ཅིག་དགོས་ཀྱི་འདུག་ཅིག་བྱེད་དགོས་ཀྱི་འདུག་བྱས་ནས་ང་གཉིས་དཔའ་ཁས་ལེན་མདུང་སྐྱེས་པ་ཟེར་ནས་ཡོང་བ་མ་རེད། ང་གཉིས་གཉིས་ལ་འདི་ཡོང་དགོས་ཡ་དེ་ག་ནས་བྱུང་བ་རེད་ཞུས་པ་ཡིན་ན། ས་གནས་འཐུས་མི་ཚོགས་འདུའི་ནང་ལ་ཡ་ད་ལས་དོན་ཚང་མའི་ཐོག་ལ་གོ་བསྡུར་གནང་གི་ཡོད་རེད། གོ་བསྡུར་གནང་གི་སྐབས་ལ་གནད་དོན་གཅིག་དེ་ད་ང་རང་ཚོའི་འདི་ཕྱིའི་ལུང་པའི་ནང་ལ། ང་རང་ཚོའི་གི་རིག་གཞུང་རེད། སྐད་ཡིག་རེད། ནང་ཆོས་རེད། དེ་ཚོ་ཐོག་ལ་ཡ་ཨ་ནི་ཅིག་གོ་རྟོགས་དེ་ལོ་རེ་ནས་ལོ་རེ་སྐྱོ་རུ་འགྲོ་གི་ཡོད་པ་ཡིན་ཙང་། དེ་ཚོའི་ཐོག་ལ་ཡ་དམིགས་བསལ་གྱི་ཐུགས་འགན་བཞེས་དགོས་ཀྱི་ཡོད་པ་ཅིག་གི་དགོངས་ཚུལ་ཅིག་བྱུང་བ་རེད། དེ་ཡང་དེ་ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ག་འདྲ་ཞིག་ཕེབས་པ་ཡིན་ནའི་ཤུགས་སྐྱོན་ས་དེ་གང་སྐྱོན་གནང་གི་འདུག་གལ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདིར་ཆིབས་བསྒྱུར་སྔ་རྗེས་བྱས་ནས་ཆིབས་བསྒྱུར་བསྐྱང་གི་ཡོད་རེད། ཆིབས་བསྒྱུར་བསྐྱང་གི་སྐབས་ལ་ག་དུས་ཡིན་པ་ཡིན་ནའི་ང་རང་ཚོའི་གི་བོད་མི་རིགས་ཟེར་ཡ་དེ་རྩ་ཆེན་པོ་ཡིན་པ་དང་། བོད་པའི་གི་ནང་ཆོས་དེ་ད་དཔེ་འཛམ་བུ་གླིང་གི་ནང་ལ་བྱ་གཞག་བཟང་པོ་ཞེ་པོ་ཅིག་བསྐྲུན་ཐུབ་ཀྱི་ཡོད་པ། དེའི་ཐོག་ལ་ཚང་མས་ཤུགས་རྒྱག་དགོས་རེད་ཟེར་ནས། ད་ག་པར་ཆིབས་བསྒྱུར་བསྐྱངས་པ་ཡིན་ནའི་དེའི་ཐོག་ལ་དཔེ་ཞེ་པོ་ཅིག་གི་བཀའ་ནན་པོ་གནང་གི་ཡོད་པ་ཡིན་ཙང་། ད་དེ་ལ་ང་ཚོས་འཐམ་བྱས་ནས་གང་ལྟར་ཅིག་མ་གནང་ན་འགྲིག་གི་མི་འདུག་བསམ་པ་བཅས་ཀྱི་ས་གནས་འཐུས་མི་ཚོགས་འདུ་ནང་ལ་ཡ་དེ་འདྲས་ཀྱི་ཐག་གཅོད་བྱུང་། ཐག་གཅོད་བྱུང་བའི་སྐབས་ལ་དེ་སྔ་ནས་ད་ལྟ་འཐུས་མི་གོང་མ་ཚོའི་སྐབས་ལ་ཡང་ཆབ་སྲིད་དང་དེ་འདྲས་ཀྱི་ངོ་སྤྲོད་ཀྱི་ལས་རིམ་ཅིག་གནང་ཤག་ཕལ་ཆེར་ས་ཁུལ་འདི་ཚོ་ལ་བཅར་ཡོད་རེད། དེའི་སྐབས་ལ་ཡ་ག་ལ་གང་འཚམ་ཅིག་འདུག་གནང་འདུག་སྟེ། ད་དེའི་ཐོག་ལ་བསྐྱར་དུ་འདི་ཏོག་ཙམ་གལ་ཆེན་པོ་ཡིན་པ་སོང་ཙང་། དེ་ཚོ་ཐོག་ལ་ཡང་ང་ཚོས་ཤུགས་སྣོན་ཞིག་བརྒྱབ་མ་གཏོགས་འགྲིག་གི་མི་འདུག་བསམ་པ་ཅིག་གི་དགོངས་པ་ཞིག་བཞེས་ནས་ཐག་གཅོད་ཅིག་གནང་ཤག་ཐག་གཅོད་གནང་ཡ་དེ་ཡང་ ནང་ཆོས་དང་བོད་དོན་གོ་རྟོགས་སློབ་གསོ་གཉིས་དེ་དུས་ཚོད་ལོགས་ཀ་མ་ཡིན་པ་བྱས། དུས་ཚོད་གཅིག་ལ་བྱས་པ་ནི་མི་མང་ལ་བརྡབ་གསིག་བྱུང་བ་འདུག་དེ་མ་གཏོགས་མི་མང་ལ་ཡ་ཚོགས་འདུ་མང་པོ་ཚོགས་དགོས་ཀྱི་ཡོད་རེད། དེ་འདྲའི་སྐབས་ལ་ཡ་མི་ཅ་ལག་མ་བྱས་ཚང་མ་ཁོམ་ལ་མ་ཁོམ་གྱི་གནས་ཚུལ་ཡོད་པ་སོང་ཙང་། ད་དེ་རིང་གི་འདི་ས་ཁུལ་སོ་སོ་ལ་བཅར་དགོས་རེད་གསུངས་རེད། ས་ཁུལ་གཅིག་ལ་ང་ཚོ་འཛོམས་ཡ་ཅིག་འཛོམས་པའི་སྐབས་ལ་བཀའ་མོལ་ཅིག་གནང་བ་ཡིན་ན་མི་ཞེ་དྲག་འཛོམས་ཐུབ་ཀྱི་མ་རེད་གསུང་གི་ཡོད་རེད། ད་ང་རང་ཚོའི་གི་སྐུ་མདུན་འཁྲུངས་སྐར་དང་རེད་བ། དམངས་གཙོ་དུས་ཆེན་ལ་སོགས་པ་དེ་ཚོ་ཡོད་ན་དུས་ཆེན་ཁོ་རའི་གི་ངོ་བོ་དང་མཐུན་པའི་ཐོག་ནས་བཀའ་སློབ་གནང་མཁན་མང་པོ་ཡོད་རེད། དུས་ཚོད་དེ་ལ་འདའ་འགྲོ་གི་ཡོད་རེད་མ་གཏོགས་ཟུར་དུ་དེ་ཚོའི་ཐོག་ལ་གནད་ལ་འཕིགས་པའི་ང་ཚོ་ཅིག་ཞིབ་ཚགས་པོ་ཡོང་ཡ་དེ་ཁག་པོ་ཞེ་པོ་འདུག་དེ་ཡིན་ཙང་ད་ས་ཁུལ་སོ་སོ་ལ་ཡ་ཨ་ནི་མཁན་རིན་པོ་ཆེ་དང་དོན་གཅོད་གཉིས་བཅར་ཡག་གི་ཐབས་ཤེས་གནང་རོགས་གནང་། དེ་བྱུང་བ་ཡིན་ན་ས་ཁུལ་སོ་སོའི་ནང་ལ་རྦད་དེ་ང་ཚོས་གང་ལྟར་ཅིག་ལས་མཐའ་འཁྱོལ་ངེས་བྱས་ནས་ཀྱི་མི་གང་མང་མང་འཛོམས་ཐུབ་ཡག་གི་ཐབས་ཤེས་ཞུ་གི་ཡིན་བྱས་ནས་དེ་འདྲས་ཀྱི་ཐག་གཅོད་འདུག་གནང་བ་རེད། བྱས་ཙང་དེ་ཡིན་དུས་ང་གཉིས་གཉིས་ལ་ཡ་ད་རང་དབང་ཅིག་ག་རེ་ཡོད་རེད་ཟེར་ལ། ང་གཉིས་གཉིས་ཀྱི་དུས་ཚོད་དེ་ག་འདྲས་སེ་ཁོམ་གྱི་འདུག་སྐབས་རེ་ང་གཉིས་དུས་ཚོད་ལ་ལྟ་ཡ། སྐབས་གཅིག་ལ་ཡ་ས་ཁུལ་སོ་སོ་གི་དུས་ཚོད་ལ་ལྟ་ཡ་བྱས་ནས་ད་གིན་ཟླ་བ་ནོར་བུས་གསུང་ཡ་དེ་རེད། དེ་ཟླ་བ་གཉིས་གསུམ་སྔོན་ནས་ཀྱི་ང་ཚོ་ཐག་གཅོད་གནང་དགོས་ཀྱི་ཡོད་པ་ཡིན་དུས་ང་ཁ་སང་སླེབས་པ་ཡིན་ནའི་དེ་རིང་ཚུར་ལ་མ་བཅར་ཀ་མེད་གནས་སྟངས་ཡོང་ཡ་དེ་རེད། ཉི་མ་གཅིག་གཉིས་ཤིག་དངོས་གནས་བྱས་ན་ལས་ཀ་གཞན་དག་འགྱངས་དགོས་ཡ་འདུག་སྟེ་དེ་འགྱངས་སྟབས་མ་བདེ་བ་བྱས་ད་དེ་མི་དུས་ཚོད་བཟོས་གནང་ཡོད་དུས་དེ་འགྲིག་གི་མི་འདུག་བསམ་བྱས་ནས་ཡོང་སྟངས་འདི་ཚོ་འདུག་སེ་རེད། བྱས་ཙང་དེ་ཡིན་དུས་ད་མཁན་རིན་པོ་ཆེ་ང་གཉིས་ལ་ཡ། ས་ཁུལ་ཚང་མའི་ནང་འདི་འདྲས་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ས་ཁུལ་ད་བཅུ་གྲངས་ཅིག་ལ་ཕྱིན་པ་རེད། ཨ་ནི། ས་ཁུལ་སོ་སོ་ལ་བཅར་བའི་སྐབས་ལ་མི་ཏོག་ཙམ་མང་ཡིན་ས་རེད། རྣམ་པ་ཚོ་འདིར་ཡིན་ནའི་ད་དེ་རིང་མི་ཡག་ཐག་ཆོད་འཛོམས་གནང་ཤག་མ་གཞི་འདིར་ད་སྒྲིག་འཛུགས་ཞེ་དྲག་ཡག་པོ་ཡོད་པ་སྐད་ཆ་གོ་གི་འདུག་ཨ་ལ། སྒྲིག་འཛུགས་ཡག་པོ་ཡོད་ས་ལ་ཁོ་ཡག་པོ་རང་ཡོང་དགོས་ཡ་ཅིག་རེད་པ། ས་ཁུལ་ཁ་ཤས་ནང་ལ་ཡ་ང་ཚོའི་རེ་བ་ནང་བཞིན་མ་སླེབས་པ་བྱས། ངས་སྐབས་རེ་ཁོང་ཚོ་ཀྱག་ཀྱག་ཞུ་གི་ཡོད། ད་མགོ་ནས་གྲངས་ཀ་བརྒྱབ་ན་ནི་མི་འདུག་རྐང་པ་གྲངས་ཀ་བརྒྱབ་ན་གྲངས་ཀ་མང་ང་མེད་འགྲོ་ཟེར་ཡ་དེ་འདྲའི་བཤད་རྒྱུ་བྱུང་། བྱེད་དུས་ཁོ་གཅིག་འཛོམས་མ་འཛོམས་དེ་འདྲའི་གནས་ཚུལ་ཡོང་གི་འདུག་བྱས་ཙང་ད་དེ་ཚོ་ལ་ཡིན་ནའི་ཁོ་གནས་སྟངས་གཅིག་རེད། ཁོ་ས་ཁུལ་སོ་སོ་མི་འདྲ་ས་རེད། ཡིན་ནའི་ད་ལྟ་བར་དུ་ང་གཉིས་གཉིས་བཅར་ས་དེ་ལ་ཡ་ད་ཐུགས་ཕན་གསོ་གི་ཡོད་མེད་མི་ཤེས་དེ། གང་ལྟར་ང་གཉིས་བཅར་ས་ནས་ད་རིང་ང་ཚོ་འདི་རྣམ་པ་ཚོས་འདི་གྲངས་ཀ་དེ་བརྒྱབ་པ་ཡིན་ན་ཕལ་ཆེར་500་བརྒལ་འགྲོ་ཡོད། འོ་ད་དེ་འདྲ་ཞིག་ང་གཉིས་ཕྱིན་པ་རེད། ཐུགས་ཕན་གསོ་གི་ཡོད་འགྲོ་མེད་འགྲོ། ད་ད་གིན་དེ་བཀའ་གནང་ཡ་དེ་རེད། རེ་ཟུང་ཞིག་ནས་ཏན་ཏན་ཅིག་ནང་ཆོས་ཀྱི་ཐོག་ནས་ཁྲག་དྲག་གི་ཡོད་པ། ངའི་སྐད་ཆ་བཤད་ཡ་དེ་ནང་ལ་ནས་ལག་ལེན་ལ་ཕལ་ཆེར་འཁེལ་ཐུབ་ཡ་མེད་པ་དེ་འདྲ་ཡོད་ས་རེད་བསམ་འདུག་ག་རེ་ཟེར་དུས་མི་སོ་སོའི་གི་འགྲོ་སྟངས་གནས་སྟངས་དང་བསམ་བློ་བཏང་སྟངས་མང་པོ་ཅིག་གི་ཆ་ནས་འོ་དེ་འདྲའི་གི་ང་ཚོ་གནས་སྟངས་ཅིག་རག་པ་ཞིག་ཡོད་རེད། ད་ཡང་རེ་ཟུང་ཅིག་ལ་ཏོག་ཙམ་ཕན་གྱི་ཡོད་ས་རེད། འགའ་ཤས་ལ་ཚོར་བ་སླེབས་ཀྱི་ཡོད་ས་རེད། ཅིག་སླེབས་ཀྱི་འདུག་ཟེར་ཡ་ཅིག་ད་ཚོར་བ་ཁོ་ཚོར་བ་རང་ལ་གནས་ཀྱི་ཡོད་པ་ཡིན་ན་ཚོར་བ་དེ་ལག་ལེན་ལ་བསྟར་གྱི་ཡོད་མེད་དེ་ཡང་ཐེ་ཚོམ་གནས་ཚུལ་རེད་ཤག་ད་དེ་ལག་ལེན་ལ་བསྟར་བ་ཡིན་ན་ནི་ཨ་ནི་ང་གཉིས་འདུག་བཅར་བ་དེ་གོ་ཆོད་པོ་ཡག་པོ་བྱུང་ཤག་བསམ་གི། བོད་རིགས་ཚོགས་པའི་གི་གྲོས་ཆོད་བཞག་ག་དེ་ཡིན་པ་ནས་དོན་ལ་ཕན་པ་ཅིག་ཁོ་འབྲས་བུ་ཏན་ཏན་བཟང་པོ་ཐོན་ཡ་ཡིན་པ་ཅིག་ང་ཚོ་ཡོང་གི་རེད་བསམ་འདུག་ད་དེ་ཞེ་པོ་ཅིག་གི་མ་བྱུང་བ་བྱས་ཉི་མ་གཅིག་གཉིས་ཚོར་བའི་རྣམ་པ་སྒང་ལ་ཕྱིན་དགའ་རོགས་བྱས་ནས་ཡང་བསྐྱར་སྔས་མ་ནང་བཞིན་བྱས་ནས་རང་འཇགས་ལ་གནས་ཅིག་ཕྱིན་པ་ཡིན་ན་ནི་ང་གཉིས་བཅར་བ་གོ་ཡ་དཀའ་ལས་ཁག་རོགས། ཤ་ཁྱི་རྐང་པ་ཚ་རོགས། ཞོར་ལག་སྐུ་ཐང་ཉལ་རོགས་ལབ་གི་རེད་པ། དེ་འདྲའི་འདྲ་པོ་ཅིག་ཆགས། རྣམ་པ་ཚོས་འདི་འཛོམས་དེ་ཡ་ཁོ་ད་ཁྲིམས་སྒྲིག་གཞི་སྒྲིག་འཛུགས་ཅིག་གི་ཆ་ནས་འདི་ཚོ་བཅར་བ་ཙམ་མ་གཏོགས་གཞན་དག་གོ་མ་ཆོད་བཟོ་འདྲ་པོ་ཅིག་ཆགས་ཡིན་ན་ནི། དེ་རིང་ཉི་མ་དེ་ད་གྱོང་གུན་འགྲོ་ཡ་གནས་སྟངས་ཅིག་རེད། བྱེད་དུས་ཚང་མ་ལ་བརྡབ་གསིག་དེ་བྱས། དེ་མ་གཏོགས་མེད་པའི་བཟོ་འདྲ་བྱས་ན་དེ་འདྲའི་རང་ད་ང་ཚོ་འགྲོ་ཨ་ཡོང་བསམ་བསམ་ཞིག་འདུག་ད་འདས་པའི་གི་ང་གཉིས་ཟླ་བ་འགའ་ཤས་ནང་དུ་སྐོར་ར་བརྒྱབ་འགྲོ་ཡོང་དུས་ཏོག་ཙམ་ཅིག་ཕན་གྱི་ཡོད་པའི་རྣམ་པ་ཅིག་རེད། བྱས་ཙང་དེ་གས་དེ་ངས་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་འདི་གི་འབྱུང་རྩ་གཙོ་བོ་དེ་ག་ནས་བྱུང་བ་རེད་ཞུས་པ་ན་འོ་གནས་སྟངས་འདུག་སེ་རེད། དེ་ཡིན་དུས་གཞུང་གི་དགོངས་པ་དང་མཐུན་པ། སྲིད་བྱུས་ལངས་ཕྱོགས་དང་མཐུན་པ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཡང་ཡང་གནང་ཡ། ང་རང་ཚོ་འདི་ཚོ་ལ་ཡིན་པ་ནས་ཅིག་བོད་མི་རིགས་དང་རིག་གཞུང་དང་དེ་ཚོ་ཐོག་ལ་གཅེས་འཛིན་དང་སེམས་ཤུགས་བྱེད་མཁན་ཚོའི་གི་བསམ་བློའི་ནང་ལ་ནས་ག་དུས་ཡིན་ནའི་དེ་ཡང་ཡང་སླེབས་བསྡད་པ། སྤྱི་པའི་འགན་འཁྱེར་མཁན་ཚོའི་ཐོག་ལ་ཡིན་པ་ནས་ནུས་པ་བཏོན་ཡ་གི་དུས་ཚོད་ཅིག་དགོས་ཀྱི་ཡོད་པ་དེ་འདྲས་ཅིག་ང་ཚོ་མ་བྱས་ན་འགྲིག་གི་མི་འདུག་བསམ་པ་ཡོད་པ་སོང་ཙང་། དེ་ལ་ང་གཉིས་འདུག་ཅག་ཅག་ཅིག་ཞུས་བསྡད་པ་ཅིག་རེད། དེ་ཡིན་དུས་ཡང་ཁ་ཤས་དགོངས་ཀྱི་ཡོད་འགྲོ། ས་གནས་འཐུས་མི་དེ་ཇུས་གཏོགས་ག་རེ་བྱེད་ཀྱི་ཡོད་ན་བསམ་པ་དེ་འདྲས་ཡང་བྱུང་སྲིད་པ་ཅིག་རེད་བ། དེ་འདྲས་གང་ཡང་མ་རེད། ང་ཚོའི་བོད་པས་འདི་ལབ་ཀྱི་རེད་བ། མར་མོས་ནས་ཨ་ནི་མཆོད་པ་བཞེངས་ང་། སྤགས་མོས་ནས་མཆོད་པ་བཞེངས་ང་དང་མར་མོས་ནས་དཀར་རྒྱན་རྒྱག་པ་དེ་འདྲས་མ་རེད་ཟེར་གྱི་ཡོད་རེད། ཁོ་བྱེད་རྒྱུ་སྦས་དྲགས་བྱེད་པ་དེ་འདྲས་ག་གེ་མ་རེད། དེ་དངོས་ཡོད་གནས་སྟངས་ཅིག་ལ་དགའ་རོགས་ཅིག་གལ་ཆེན་པོ་ཅིག་ཡོང་གི་ཡོད་དུས་ད་དེ་ལ་ཅིག་མ་བྱེད་ན་འགྲིག་གི་མི་འདུག་བསམ་པའི་གནས་སྟངས་ཅིག་ཡོད་དུས། ང་གཉིས་གཉིས་ཀྱིས་ད་དེ་འགྲིག་ས་མ་རེད་ཟེར་ང་གཉིས་ལབ་མ་ཤེས་པ་རེད། མཁན་རིན་པོ་ཆེ་ལ་ནས་ཕྱག་ལས་མང་ཐག་ཆོད་འདུག་ཨ། ང་ལ་ནི་དེ་བས་ཀྱང་འདུག་ལས་ཀ་དཔེ་ད་ཁྱོན་ནས་གྲོང་པ་ཕྱུག་པོའི་གཡོག་པོ་ནང་བཞིན་ཡིན་ས་རེད། ཁོ་རྫོགས་ཡ་མེད་པའི་ལས་ཀ་དེ་ངོ་སོ་ཡ་མེད་དེ་ཉིད་རྫོགས་ཡ་མེད་དེ་ཉིད་ཅིག་ ཁོ་རང་བཞིན་གྱི་གནས་སྟངས་དེ་འདྲ་ཞིག་རེད་པ་ལ། བྱས་ཙང་དེ་འདྲ་ཡིན་དུས་ད་ཅིག་ཐུགས་ངལ་གསོ་རོགས་བྱས་ན་ཁོ་ཁྱད་གལ་མི་འདུག་བྱས་ནས་དེ་ཡང་གཟའ་མཇུག་ཤ་སྟག་རེད། གཟའ་སྤེན་པ་གཟའ་ཉི་མ་དེ་འདྲ་ཤ་སྟག་གནང་གི་འདུག་བྱས་ཙང་དེ་བྱེད་དུས་ནམ་རྒྱུན་གཞུང་གི་ལས་ཀ་ལ་དོ་ཕོག་མ་ཕྱིན་པ་བྱས། འདིའི་སྒང་ཏག་ཏག་ཅིག་སླེབས་ཐུབ་རོགས་བྱས་ན་ཡག་པོ་ཡོང་ཡ་ཡིན་པའི་ང་ཚོའི་རེ་བ་དང་སྨོན་ལམ་དེ་རེད། བྱས་ཙང་དེ་འདྲས་བྱས་ནས་ད་རང་ཞོགས་ཀས་ད་མཁན་རིན་པོ་ཆེ་བཅར་ནས་རྣམ་པ་ཚོ་ལ་ཡ་ད་རེས་དབུ་མ་རིན་ཆེན་ཕྲེང་བ་བྱས་ནས་ས་གནས་ཁ་ཤས་ལ་ནང་ཆོས་ངོ་སྤྲོད་ཀྱི་གནས་སྟངས་རེད། ད་རིང་འདི་ལ་ཡ་དམིགས་སུ་བཀར་ནས་རིན་ཆེན་ཕྲེང་བའི་སྒང་གནང་ཡ་དེ་གནད་འགག་དཔེ་ཆེན་པོ་རེད་ཤག་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདིར་ཆིབས་བསྒྱུར་བསྐྱངས་ནས་ང་ཚོས་གསུང་ཆོས་ཞུ་དུས་དབུ་མ་རིན་ཆེན་ཕྲེང་བ་ལེའུ་དང་པོ་ཕྱིན་པ་རེད། ད་ལྟ་ལེའུ་བཞི་ལྷག་བསྡད་ཡོད་རེད། སྐུ་མདུན་གྱིས་མཇུག་སྡོམ་བཀའ་གནང་ཡ་ལ་མི་རེ་ལ་དེབ་རེ་འདུག་དེབ་དེ་ད་ཀློག་དགོས་རེད། ད་སྦྱང་དགོས་རེད། ད་དེབ་རྗེས་མ་ང་ཐུག་གི་སྐབས་ལ་དེབ་ནག་པོ་བཟོ་དགོས་རེད་ད་ཟེར་བཀའ་གནང་ཡོད་པ། དེའི་རྣམ་པ་ཚོ་ཕལ་ཆེར་ཐུགས་ལ་དྲན་གསོ་གི་ཡོད་ཀྱི་རེད་བསམ་འདུག་ད་དེ་ཡིན་པ་ཡིན་ན་རྟག་པར་རེ་ཞིག་དེབ་དེ་ཀློག་དགོས་རེད་པ། ད་ང་ཤེས་ཀྱི་མི་འདུག་དེབ་དེ་ཕ་གིར་གཡུག་བཞག་གི་མ་རེད་པ། དེ་ཡིན་དུས་ཁོ་དེབ་དེ་ཀློག་ཡོང་དུས་ཙང་ནས་མགོ་མ་ཚོས་གནས་ཚུལ་ཡོད་པ་ཡིན་ན་ད་དེ་འདྲའི་མཁན་རིན་པོ་ཆེ་སོགས་འདྲ་པོ་དེ་འདྲས་ཅིག་ཕེབས་ཡོང་དུས་དོན་དག་དངོས་གནས་དྲང་གནས་ཕེབས་ཏེ་ད་དེའི་ཐོག་ལ་ཡ་དངོས་གནས་མཁས་པ་ཅིག་སོ་སོ་ལ་ཡིན་ན་ཏན་ཏན་ཐུགས་ཕན་གསོས་ངེས་བཞིན་པ་ཅིག་གི་གནས་ཚུལ་བྱུང་བ། ད་ཁ་སང་ཁེ་ཉིན་ནས་ཀྱི་འཐུས་མི་གིས་དེ་ལན་བརྡ་སྐྱེལ་བྱས་ནས་ད་རེས་མཁན་རིན་པོ་ཆེ་ཕེབས་ཀྱི་རེད། ནང་ཆོས་ངོ་སྤྲོད་དབུ་མ་རིན་ཆེན་ཕྲེང་བ་རེད་ལབ་དུས་ལྷན་རྒྱས་ཚོ་ཁ་སང་ཉི་མ་ཁ་ཤས་སྔས་ནས་ཀྱི་ལེའུ་དང་པོ་དེ་ཚོ་ཏོག་བལྟས་ཡོད་ན། དེ་རིང་འདི་ལ་དྲི་བ་བཏང་ཡ་ཅིག་ཡོད་རེད། ད་དེ་རྩ་ནས་བལྟས་མེད་པ་བྱས་ཁ་སང་སྔས་མ་གསུང་ཆོས་ལ་བཅར་བ་ཡིན། ད་དེབ་དེ་ག་པར་བཞག་ཡོད་མེད་ཧ་གོ་གི་མི་འདུག་ཟེར་ཡ་གི་གནས་སྟངས་ཅིག་གང་སླེབས་ཡིན་ན་ནི། ད་གིན་ཕལ་ཆེར་དབུ་མ་རིན་ཆེན་ཕྲེང་བ་དེ་དང་པོ་རང་ཡིན་ས་རེད། གོ་མ་མྱོང་ཟེར་ཡ་བཟོ་འདྲ་པོ་ཅིག་གང་ལ་ལྷག་སྲིད་པ། ཨ་ནི་ལྷག་པ་ཡིན་ན་དེ་ནི་མཁྲེགས་པོ་ཞེ་པོ་ཅིག་ཡིན་པ། ཚིག་གི་ཐོག་ནས་ག་འདྲས་ཡིན་ན་ད་ཅི་འདྲས་ཡིན་ན་ཟེར་ཡ་བཟོ་འདྲ་པོ་ཅིག་གནས་ཚུལ་ཡོང་གི་རེད་པ། ད་ད་ནང་བཞིན་རྗེས་མ་ཆིབས་བསྒྱུར་བསྐྱང་ཡ་ཐུགས་གཏན་འཁེལ་གྱི་ཡོད་རེད། གཅིག་བྱས་ན་རིན་ཆེན་ཕྲེང་བ་མུ་མཐུད་ནས་འགྲོ་ཡ་རེད། དེ་འདྲའི་སྐབས་ལ་ཡ་ཏོག་ཙམ་སོ་སོས་སྦྱང་དེ་ལ་བལྟས་ཀློག་བྱས་པ་ཡིན་ན་གོ་བ་ཏོག་ཙམ་སླེབས་པ་ཡིན་ན་རྗེས་མ་བཀའ་གནང་དུས་ཙམ་ནས་ཉམས་ལེན་སོ་སོ་དེའི་ཐོག་ལ་ཡ་གོ་རྟོགས་སླེབས་ཡ་ལ་ཁྱད་པར་ཞིམ་པོ་ཡོད་རེད། ད་དེ་ཚོ་ཞེ་དྲག་བྱེད་མ་ཐུབ་ན་ནི་ཁག་པོ་ཞེ་པོ་ཅིག་རེད་པ་ལ། བྱེད་དུས་དེ་རིང་དེ་གང་གང་ལྟར་གནང་ཡོད་པ་བྱས། ད་དུང་མུ་མཐུད་བྱས་ནས་དེའི་ཐོག་ལ་ང་ཚོ་མུ་མཐུད་འགྲོ་ཐུབ་པ་ཡིན་ན་ད་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་རེད་པ་ལ། ད་ལྟ་འདིའི་གསུང་ཆོས་དེ། དབུ་མ་རིན་ཆེན་ཕྲེང་བ་དེ་ཟླ་ཉིན་གྱི་གསུང་ཆོས་དེ་གྱད་དེ་སྐུ་མདུན་རང་གིས་མར་བཀའ་གནང་རྒྱུ་རེད་ད། དེ་ནང་པ་ཙམ་མིན་པ། ནང་པ་མ་ཡིན་པ་ལ་ཐུགས་ཕན་གསོ་ཡ་རེད། སྒོམ་རིམ་བར་པ་དང་། ལག་ལེན་སོ་བདུན་མ་དང་དབུ་མ་རིན་ཆེན་ཕྲེང་བ་དེ། ད་ནང་བཞིན་ང་རང་ཚོའི་བོད་པ་གངས་ཅན་པ་གི་ན་གཞོན་མི་ཐོག་བྱེད་འགྲོ་གི་ཡོད་དུས་གཞོན་པ་ཚོ་གི་ཐོག་ལ་ཡ་དེ་ཚོ་རིགས་དེ་ཏོག་ཙམ་ཅིག་ངོ་སྤྲོད་ཅིག་ཞུ་ཐུབ་པ་ཡིན་ན་ཏན་ཏན་རང་དཔེ་ཐུགས་ཕན་གསོ་གི་རེད། དེའི་དགོངས་པ་བཞེས་ནས་སྐུ་མདུན་རང་གིས་མར་བཀའ་གནང་ནས་དེ་ང་ཚོ་ཕྱོགས་སྒྲིག་བྱས་ཅིང་འདུག་ཕྱིན་པའི་ཕྱག་དེབ་རྩ་ཆེན་པོ་ཅིག་རེད། དེ་ཕྱག་དེབ་དེ་ཡང་ཟུར་དེ་བ་ཅིག་ནས་མི་གཅིག་ལ་ཡ་བསྟན་ད་དེ་བཟོ་དགོས་འདུག་ཟེར་དེ་འདྲས་བཟོས་པ་ག་ཡང་མ་རེད། གཟིམ་ཆུང་རང་གིས་མར་བཀའ་ཕེབས། བཀའ་ཕེབས་པ་གཞིར་བཟུང་གིས་དེ་ཕྱོགས་སྒྲིག་བྱས་དེ་པར་བརྒྱབ་ཅིང་ཐོན་པའི་གནས་སྟངས་དེ་འདྲ་རེད། ད་དུང་ཕལ་ཆེར་ཕྱག་དེབ་ཁ་ཤས་ལྷག་བསྡད་ཡོད་ཀྱི་རེད། དབྱིན་ཇི་དེ་ཚོ་ཕྱག་དེབ་རག་མ་བྱུང་ཟེར་ནས་ཡི་གེ་བྱས་ད་ཞེ་པོ་བཏང་ཡོད་རེད། ཕྱག་དེབ་དགོས་ཀྱི་འདུག་ཟེར། ག་རེ་ཟེར་ཁོང་ཚོ་དོ་སྣང་བྱེད་དགོས་རེད་བ། ཕྱག་དེབ་དགོས་ཀྱི་འདུག་ལབ་པ་མ་ཚད་ཁ་ཤས་ཅིག་ལ་ཡ་ད་དེ་དྲ་ལམ་ནང་ལ་བཅུག་དགོས་འདུག་ཟེར། དེ་ཚོ་དཔེ་མཇལ་དགོས་ཟེར་སྐུ་མདུན་གྱིས་བཀའ་གནང་ཡ་དེ་ལ་ཁོང་ཚོ་ཞེ་པོ་རྩ་ཆེན་པོ་བརྩིས་བསྡད་ཡོད་རེད། འོ་དེ་འདྲའི་ལྟ་བུ་གི་གནས་སྟངས་མང་པོ་ཅིག་གི་ཆ་ནས་ད་རང་ཞོགས་ཀས་འདུག་གནང་ཡོད་རེད། བྱས་ཙང་དེ་ཚོ་གནད་འགག་དཔེ་ཆེན་པོ་རེད། ངས་དེ་རིང་རྣམ་པ་ཚོར་ཞུ་ཡ་དེ་ང་ལ་གསར་པ་ཞུ་ཡ་གང་ཡང་མེད། ང་རང་ཚོའི་ནམ་རྒྱུན་ལྡན་གྱི་གནས་སྟངས་ཐོག་ལ་ག་རེ་ཡོད་པ་དེའི་ཐོག་ལ་ཚང་མ་ལ་ཡ་དྲན་སྐུལ་བྱས་བཞག་ན་བསམ་གྱི་ཡོད། ད་མ་གཞི་རྣམ་པ་ཚོ་གཅིག་བྱས་ན་དེ་ཡུ་ཊུབ་དེ་ཚོ་ནང་ལ་ང་ཚོ་དེ་བ་ཕྱིན་པའི་གི་གནས་ཚུལ་མང་པོ་ཡོད་རེད། དོ་སྣང་བྱེད་མཁན་ཡིན་པ་ནི་ཚང་མས་ད་ག་རང་ཧ་གོ་བསྡད་ཡོད་རེད། ད་དེ་ཚོ་རྣམ་པ་ཚོས་གི་གཟིགས་མ་ཐུབ་ཉན་མ་ཐུབ་རེད་པ། དེ་རིང་ཡང་གསར་པ་ཡིན་པ་ནི་ཁོ་རེ་གནས་སྟངས་ཤིག་རེད། དེ་ཡང་ང་ཚོས་གི་རྒྱུན་ལྡན་གྱི་ག་ཡོད་པ་དེ་ཞུ་བསྡད་ཀྱི་ཡོད་རེད། ངས་བརྗོད་གཞི་དེ་བྱེ་བྲག་པ་གཅིག་གི་སྒང་ལ་བཤད་ཟེར་ཡོད་མ་རེད། ག་རེ་ཟེར་དུས། བོད་དོན་གོ་རྟོགས་སློབ་གསོ་ཟེར་ལབ་རེད། སློབ་གསོ་སྤྲད་ཡག་གི་གནས་སྟངས་ཤིག་སོང་ཙང་དེའི་ཆ་ནས་ད་ག་ས་ག་གི་འབྲེལ་བ་ཡོད་པ་ཅིག་གི་ཆ་ནས་ཡང་ཐབས་ཤེས་ཞུ་བསྡད་ཀྱི་ཡོད་རེད་མ་གཏོགས། དོན་དག་གཅིག་རང་གི་སྒང་ལ་ཡ་བཤད་དགོས་ཀྱི་འདུག་དེའི་སྒང་འགྲོ་དགོས་འདུག་ལབ་པ་ཡིན་ན་ཨ་ནི་ཁོ་རིག་པ་གཅིག་གི་སྒང་སླེབས་ཀྱི་རེད། ཚན་པ་གཅིག་གི་སྒང་འགྲོ་དགོས་ཀྱི་ཡོད་དུས་ཁོ་རང་ལ་ཞིབ་ཚགས་སུ་འགྲོ་བསྡད་ཡ་ཅིག་རེད། བྱས་ན་དེ་ད་རིང་འདིར་ཡོད་མ་རེད། ངས་བཤད་ཡ་འདི་ནང་ལ་ད་ཕལ་ཆེར་བས་འདི་རེད། ད་ཉ་དང་ཉུང་མ་ཚང་མ་མཉམ་དུ་སྤྲད་བྱས་ནས་ཞུ་བསྡད་ཡ་ཞིག་རེད། བྱས་ཙང་དེའི་ནང་ལ་ཨ་ནི་ཕན་གྱི་འདུག་དང་མི་འདུག་རྣམ་པ་ཚོས་གཟིགས། ངས་བཤད་བསྡད་ཡ་འདི་ནང་ལ་ཡག་གི་གནས་ཚུལ་གང་ཡང་མེད། ད་སྡུག་པའི་གནས་ཚུལ་ཤ་སྟག་ཡོད། དེ་ཡིན་དུས་སྡུག་པའི་གནས་ཚུལ་དེའི་ནང་ལ་ཁྱེད་རང་ཚོས་ཨོ་ང་ལ་འབྲེལ་བ་ཆགས་ཀྱི་མི་འདུག་ངའི་སྤུ་གུ་བུ་ཕྲུག་ཡིན་ནའི་རེད། ནང་མི་ལྟོས་བཅས་དང་བཅས་པ་ང་ལ་འབྲེལ་བ་ཞེ་དྲག་ཆགས་ཀྱི་མི་འདུག་བསམ་པ་ཡིན་ན་དགའ་བ་སྒོམ་རོགས་གནང་། བཀྲ་ཤིས་བདེ་ལེགས་ཞུ་ཡ་རེད། འདི་གཅིག་རྫོགས་འགྲོ་དགོས་ས་རེད། ད་གལ་ཏེ། ཨོ་འདི་ཏོག་ཙམ་འབྲེལ་བ་ཡོད་ས་རེད། ང་ལ་ཡང་འབྲེལ་བ་ཕལ་ཆེར་ཏོག་ཙམ་ཆགས་ཀྱི་འདུག་ངའི་སྤུ་གུ་བུ་ཕྲུག་ཡིན་ནའི་རེད། གྲོགས་པོ་གྲོགས་འཛིན་ཚང་མ་ལ་ཏོག་ཙམ་ཅིག་འབྲེལ་བ་ཡོད་ས་རེད་བསམ་པ་ཡིན་ན། ད་རིག་པ་སྒྲིམ་དགོས་ཀྱི་འདུག་དེའི་ཐོག་ལ་ཐུགས་སྣང་གནང་ནས་གང་ལྟར་གོམ་པ་མདུན་སྤོས་གནང་དགོས་འདུག་ཡར་རྒྱས་ག་འདྲས་ཤིག་འགྲོ་དགོས་ཀྱི་ཡོད་པ་ཡིན་ནའི། ཡར་རྒྱས་འགྲོ་ཕྱོགས་ཐོག་ཏོག་ཙམ་སེམས་ཤུགས་འཕར་མ་སྐྱེ་ཐུབ་ཡ་ཡིན་པ། བསམ་བློ་བཏང་ཕྱོགས་ཐོག་ལ་ཁྱད་པར་སླེབས་ཐུབ་ཡ་ཅིག་དགོས་ཡ་དེ་ད་གནད་འགག་ཆེན་པོ་ཞིག་རེད་ཤག་བསམ་འདུག་བྱས་ཙང་དེ་འདྲས་ཀྱི་ཆ་ནས་ད་ལྟ་ང་ཚོ་ག་རེ་ཞུ་གི་ཡོད་རེད་ཞུས་པ་ཡིན་ན། ང་རང་ཚོ་ལུང་པ་བྲལ་བ་རེད། མི་ཡུལ་ལ་གྱར་དགོས་ཡ་གནས་སྟངས་ཆགས་པ་རེད། བོད་སྟོང་ཕྲག་མང་པོའི་སྔོན་ནས་ཆགས་ཀྱི་བོད་མི་རིགས་དེའི་ནང་ལ་ཡ་ང་ཚོའི་མི་ཐོག་དེ་ལ་ཡ་དཀའ་ངལ་དེ་ལས་ཆེ་ཡ་ཅིག་ཕལ་ཆེར་མྱངས་མེད་པ་ཅིག་རེད། སོ་སོའི་ལུང་པ་བཞག་ནས་མིའི་ལུང་པར་གྱར་དགོས་ཡ། གཉེན་སྤུན་དང་ཁ་བྲལ་ནས་ད་འགའ་ཤས་ཅིག་ཐུག་ཡོད་ཀྱི་རེད། མང་པོ་ཅིག་རྩ་བ་ཉིད་ནས་ད་ལྟ་འདས་པའི་ལོ་50་ང་གྲངས་ནང་ཐུག་ཁོ་ར་ཡོད་མ་རེད། ག་བ་ཡོད་མེད་ཧ་ཡང་གོ་གི་ཡོད་མ་རེད། ཤི་གསོན་ག་རེ་བྱུང་ཡོད་མེད་ཧ་གོ་གི་ཡོད་མ་རེད། ང་ཚོ་གནས་སྟངས་དེ་འདྲས་ཅིག་ལ་ཡ་ཁ་བྲལ་བྱས་ནས་གནས་པའི་གནས་སྟངས་དེ་རེད། ད་དེ་འདྲའི་གནས་སྟངས་ཅིག་གི་ནང་ལ་ད་ལྟ་བར་དུ་ང་ཚོའི་གནས་བབ་དེ་ག་རེ་བྱུང་བསྡད་ཡོད་རེད། བོད་མི་ཕལ་ཆེར་བོད་ལ་ལྷག་བསྡད་ཡོད་རེད། བརྒྱ་ཆ་97་ལྷག་ཅིག་བོད་ལ་ལྷག་བསྡད་ཡོད་རེད། བོད་ལ་ལྷག་མཁན་དེ་གྱད་དེ་བདེ་སྐྱིད་ཕུན་སུམ་ཚོགས་པོ་ཞེ་པོ་བྱས། རྒྱ་མི་གིས་བཤད་པ་ནང་བཞིན་སྤྱི་ཚོགས་རྙིང་པའི་གི་ཨ་ནི་དཔེ་སྡུག་པོ་མེད་དེ་ཉན་ད་ད་ལྟ་དཔེ་དེ་དེང་རབས་དང་མཐུན་པའི་ཞེ་པོ་ཅིག་གི་བདེ་སྐྱིད་ཅིག་ཡོང་གི་ཡོད་པ་ཡིན་ན། གནས་ཚུལ་གཅིག་རེད་པ། ང་ཚོ་ང་རང་ཚོ་མི་འབུམ་གཅིག་དང་ཕྱེད་ཀ་དེ་ག་འདྲས་ཅིག་གནས་སྟངས་ཅིག་འདུག་ཁོ་གཅིག་པུ་གང་གནས་པས་ནི་མ་འགྲིག་གི་མེད་པ། ད་ལྟ་གནས་སྟངས་དེ་མ་རེད་པ། བོད་ལ་ཡོད་མཁན་གྱི་བརྒྱ་ཆ་97་ལྷག་དེ་ལ་ཡ་ད་དཀའ་སྡུག་ག་ཚད་མྱང་གི་ཡོད་རེད། མི་དེ་གྱད་དེ་ལ་ཡ་ད་འགྲོ་བ་མི་གི་ཐོབ་ཐང་ཟེར་ཡ་ཞིག་རང་དབང་ལབ་ཡ་གི་གནས་བབ་དེ་ཏིལ་འབྲུ་ཚོ་ཞིག་ཡོད་མ་རེད་པ། ང་རང་ཚོའི་རྣམ་པ་ཚོའི་གི་སྤུན་ཀྱག་དེ་གྱད་བོད་ལ་ཡོད་པ་ཡིན་ན་འབྲེལ་བ་ཞུ་བའི་སྐབས་ལ་བཀའ་མོལ་ག་རེ་གནང་གི་འདུག་དེ་ཚོ་ནས་ཧ་གོ་འགྲོ་ཡ་ཅིག་རེད། ད་ནང་བཞིན་དེ་རིང་ཁ་སང་གནས་བབ་ཁོ་ར་ད་མྱུར་པོ་ཞེ་པོ་ཅིག་ཡིན་དུས་ཧ་ལས་པའི་ཛ་དྲག་གནས་སྟངས་ཅིག་ནང་ལྷག་བསྡད་ཡོད་རེད། དེ་བ་གཅིག་ལ་རིག་གཞུང་ལ་དོ་སྣང་བྱེད་མཁན་ཞིག་ཡིན་པ་ན་དེ་བཙོན་ལ་འགྲོ་གི་ཡོད་རེད། སྐད་ཡིག་ཐོག་ལ་ཏོག་ཙམ་ཅིག་ཉམས་ཆག་འགྲོ་གི་ཡོད་པ་ལ་ཡ་ཨ་ནི་དོ་སྣང་གནང་བྱས་ནས་འབད་བརྩོན་བྱེད་མཁན་ཞིག་ཡིན་པ་ན་དེ་མི་དེ་ནག་པོ་བཟོས་བྱས་ནས་མཐའ་མ་བཙོན་ཁང་ནང་ལ་འགྲོ་གི་ཡོད་རེད། བཙོན་ཁང་ནང་ལ་ལོ་ཁ་ཤས་བསྡད་ནས་མར་ཐོན་ཡ་ཁག་པོ་ཞེ་དྲག་རེད། མང་པོ་ཅིག་ཡ་གར་སོང་ཆ་མེད་ལ་ཕྱིན་པ་བརླག་འགྲོ་ཡོད་རེད། ཚེ་བཙོན་ལ་བཞག་གི་ཡོད་རེད། ད་ནང་བཞིན་སྲོག་ཐོག་ལ་བཏང་ང་ད་གྲངས་ལས་འདས་པ་རེད་བ། དེ་འདྲའི་གནས་ཚུལ་རེད། ད་ལྟ་ད་ལྟའི་གནས་སྟངས་ཐོག་ལ་ང་ཚོས་ཕྱོགས་བསྡོམས་བརྒྱབ་པ་ཡིན་ན། ང་ཚོས་ཤེས་རྟོགས་ཡོད་པ་ལ་ཡ་ད་མི་དཔེ་ད་སྟོང་ཕྲག་མང་པོ་བཙོན་ཁང་ནང་ལྷག་བསྡད་ཡོད་རེད། ཁ་སང་གསུམ་བཅུ་དུས་དྲན་གྱི་བཀའ་ཤག་གི་གསུང་འཕྲིན་ནང་ལ་2016་ལོ་གཅིག་པོ་ལ་ཡ་མི་1440་ཞེ་གྲངས་ལ་ཡ་ཨ་ནི་ཉེས་པ་ཕོག་བསྡད་ཡོད་རེད། ལོ་10། ལོ་15། ལོ་3། དེ་མི་དེ་གས་དེ་གི་མི་གསོད་རྟ་ཁྱེར་དཀའ་བ་རྩ་བ་ཉིད་ནས་བྱས་ཡོད་མ་རེད། སོ་སོའི་མི་རིགས། སོ་སོའི་རིག་གཞུང་། སོ་སོའི་སྐད་ཡིག་དེ་ཚོ་ལ་ཡ་དོ་སྣང་བྱེད་པ་ཡོད་པ་ཡིན་ཙང་། བོད་མི་ནང་ཁུལ་ལ་ཆིག་སྒྲིལ་གྱི་ནུས་སྟོབས་དེ་འདྲས་སྤེལ་ཡག་གི་མི་དེ་གས་དེ་ལ་ཡ་འཛིན་བཟུང་དམ་དྲག་བཙོན་འཇུག་མནར་གཅོད་བཏང་བསྡད་ཡོད་རེད། 2016་གཅིག་པུ་བརྩིས་པ་ཡིན་ན། བཙོན་རང་ལ་ད་དེ་ཁྲིམས་ཐག་བཅད་པ་དེ་མི་1400་ཙ་ཙ་རེད་པ། ད་ལྟ་བཙོན་ལ་ཡོད་པ་2016་ལོ་ལ་ཡ་ཡོད་པ་དེ་མི་1700་ཙ་ཙ་རེད་དོ། སྟོང་ཕྲག་གཉིས་མེད་དེ་ལོ་གཅིག་གི་སྐད་ཆ་རེད། ང་ཚོས་དེ་ཡང་ད་བརྒྱུད་རིམ་གཅིག་ནས་ཤེས་པའི་གནས་ཚུལ་དེ་རེད། མ་ཤེས་པ་ད་ལྟ་ག་ཚོད་ཡོད་རེད། ད་དེའི་གི་སྔོན་གྱི་ལོ་དེ་ཚོ་བརྩིས་པ་ཡིན་ན་མི་སྟོང་ཕྲག་མང་པོ་རེད། ད་ད་ལྟ་བཙོན་ཁང་ལྷག་བསྡད་ཡོད་རེད། རང་དབང་ཁྱོན་ནས་མེད། དེ་ནི་མི་ཡི་གི་འགྲོ་འོང་ལ་ཆོལ་ཁ་གསུམ་གྱི་འགྲོ་འོང་ནང་ལ་ཡ་ཨ་ནི་མི་ཕྱིན་པ་ཡིན་ན་ལག་འཁྱེར་ལྔ་དགོས་ཀྱི་འདུག་ཟེར་ཡ་དེ་འདྲ་རེད། ལག་འཁྱེར་མེད་ན་འགྲིག་གི་མེད་པ། ལག་འཁྱེར་ལྔ་ཚང་གི་ཡོད་པ་ཡིན་ན་བསྡད་སའི་གི་ཁང་པ་དེ་ལ་ཡ་ནང་ལ་ཡང་བསྐྱར་དོ་དམ་བྱེད་ཀྱི་འདུག་དེ་འདྲས་རེད། ད་དེ་ནས་སྲིད་བྱུས་གསར་པ་ཁ་ཤས་ལ་མི་རིགས་སྤེལ་གྱི་ཡོད་རེད། སྔས་མ་མི་འབོར་སྤོ་བཤུད་རང་བྱས་དེ་ནས་ནང་སོག་ནང་བཞིན་བྱས་ནས་ཀྱི་བོད་མི་རིགས་ཁོ་རང་མེད་པ་བཟོ་ཡག་གི་འཆར་གཞི་བཏིང་གི་རེད་དེ། བོད་པ་ཚོ་གི་ནུས་སྟོབས་དང་ཆིག་སྒྲིལ་ལ་བརྟེན་ནས་དེའི་ལམ་ལྷོང་ཞེ་དྲག་མ་ཕྱིན་ཙང་ན་ནིང་ལོ་ལ་ཁྲིམས་གཞི་གསར་པ་བཏོན་ནས་མི་རིགས་བསྲེ་ལྷད་ཀྱི་ཁྲིམས་གཞི་བཏོན་པ་རེད། ཆང་ས་རྒྱག་མི་རིགས་གཉིས་ཆང་ས་བརྒྱབ་པ་ཡིན་ན་དེ་ལ་ཡ་དམིགས་བསལ་གྱི་ད་བདག་རྐྱེན་ཡོད་རེད། ཆེ་མཐོང་ཡོད་རེད། སྤུ་གུ་སློབ་གྲྭ་ལ་བཏང་ཡ་ལ་ཡ་ཨ་ནི་མཐུན་རྐྱེན་བྱ་གི་ཡོད་རེད། དེ་འདྲས་ཀྱི་མཐུན་རྐྱེན་མང་པོ་བྱ་དུས་བོད་པ་ཚོ་དེ་ལ་མགོ་འཁོར་གི་རེད་བསམ་གི་ཡོད་རེད་བ། དེ་འདྲའི་གནས་ཚུལ་བཟོས་ཡོད་རེད། དེ་གི་ག་རེ་ཐོན་གི་རེད། མཐའ་མ་འབྲས་བུ་དེ་ཨ་ནི་བོད་མི་རིགས་དེ་ལ་ཡ་བསྲེ་ལྷད་བཏང་ཡ་གི་སྲིད་བྱུས་དེ་སེམས་དགོས་རེད། གང་ལྟར་རྒྱ་ནག་གཞུང་གིས་བོད་མི་རིགས་ཟེར་ཡ་དེ་རྩ་མེད་བཟོ་ཡ་གི་ཆེད་དུ་ད་ཕར་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་བྱེད་ཀྱི་ཡོད་པ་དེ་ད་ འཛམ་བུ་གླིང་གིས་མཐོང་འདུག་རེད་པ། གནས་སྟངས་དེ་འདྲས་ཅིག་ང་ཚོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཁོ་ཚོའི་དཀའ་སྡུག་སེལ་ཡ་ལ་ང་ཚོས་ནུས་པ་ཅིག་བཏོན་མ་ཐུབ་པ་ཡིན་ན། དེ་དཔེ་ཁག་པོ་ཞེ་པོ་ཅིག་རེད། རེ་བ་དེ་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་གི་བོད་མི་ཆིག་འབུམ་ལྷག་ལྷག་ཅིག་རང་དབང་ལུང་པ་ཕྱི་རྒྱལ་ཡང་རང་དབང་ལུང་པའི་ནང་ཕྱིན་པ་དེ་གི་ནམ་ཞིག་ཨ་ནི་བོད་རང་བཙན་ད་གཞིས་བྱེས་གཉིས་འཛོམས་ཡག་གི་སྐལ་བ་བཟང་པོ་དེ་ཡོང་གི་རེད་ཟེར་ནས་རེ་བ་དེ་འདྲས་བརྒྱབ་བསྡད་ཡོད་རེད། དེ་འདྲའི་རེ་བ་རྒྱག་གི་ཡོད་པ་ཡིན་ན་རེ་བ་བརྒྱབ་པ་ནང་བཞིན་ཅིག་གི་ང་ཚོའི་འདི་ནས་ག་ཚད་ཅིག་ང་ཚོ་གནང་ཐུབ་ཡོད་རེད། བྱས་ཙང་དེ་ཡིན་དུས་དོན་ཚན་དང་པོ་དེ། དང་པོ་ང་ཚོ་བྲོས་ཡོང་པའི་སྐབས་ཀྱི་དམིགས་ཡུལ་དེ། ད་ང་ལུང་པའི་ནང་ལ་སྐྱིད་པོ་མི་འདུག་ཁ་ཆག་སྣ་རལ་འདུག་ཡང་མིན་ན་འབྱུང་བའི་གོད་ཆག་རེད། ཡང་མིན་ན་ནང་ཁུལ་མ་མཐུན་པ་རེད། དེ་འདྲས་ཀྱི་བྲོས་པ་ཡིན་ན་ཁོ་དེ་འདྲས་འཛམ་བུ་གླིང་ན་བྲོས་པའི་ལམ་སྲོལ་མང་པོ་ཡོད་རེད། དེ་འདྲའི་གནས་ཚུལ་མ་རེད་བ། ང་ཚོ་ལུང་པའི་ནང་ལ་བཙན་གནོན་རང་བྱས་ནས་འབུ་ཆེ་ཆུང་བ་ཟ་བ་ནང་བཞིན་གྱི་དངོས་ཡོད་གནས་ཚུལ་དེ་བྱེད་དུས་དེ་ནས་ཀྱི་ཨ་ཆེ་འུ་ཐུག་ནས་བྲོས་དགོས་ཡ་གནས་སྟངས་ཡོང་ཡ་དེ་རེད། དེ་འདྲའི་བྲོས་དམིགས་ཡུལ་དེ་བོད་བདེན་པ་བདག་རྐྱེན་དེ་ང་ཚོ་བྱེད་ཐུབ་ཡ་ཡིན་པ་ཅིག་གི་ངོ་བོ་དེ་རེད་བ། དེ་ཡིན་པ་ཡིན་ན་དེ་ལས་སྤེལ་བ་ཅིག་གི་ང་ཚོས་ག་རེ་གནང་བསྡད་ཡོད་རེད། ད་ལྟ་བོད་ལ་ཡ་འོ་ད་དེ་འདྲས་ཀྱི་ཛ་དྲག་པོའི་གནས་ཚུལ་དེ་ང་ཚོ་ཚང་མས་ཀྱི་དགོངས་པ་ལ་ཡིན་གཅིག་མིན་གཅིག་བཞག་དགོས་རེད། ཞོགས་ཀས་དགོང་དག་རྨི་ལམ་ཚུན་ཆད་ལེན་པའི་ནས་འཁྱེར་དགོས་ཡ་ཅིག་རེད། ཕྱག་མཆོད་འབུལ་ཅིག་བྱེད་ཀྱི་ཡོད་པ་ན་རང་ཉིད་སྒེར་ཙམ་མ་ཡིན་པའི་གི་ཨ་ལ་དང་པོ་གཞིས་ལུས་སྤུན་ཟླ་དེ་ཚོ་གི་བདེ་བ་སྡུག་བསྔལ་དང་མནར་གཅོད་མྱངས་བསྡད་པ་དེ་ཚོ་ཁ་ཤས་ཅིག་དངོས་གནས་དྲང་གནས་ད་དཔེ་དེ་ནད་པ་ནད་གཅོང་ཆགས་བསྡད་ཡོད་རེད། ཨ་ལ་གཅར་རྡུང་བཏང་སྟངས་གཉིས་ཀྱི། བྱས་ཙང་དེ་ཚོ་ལ་ཡ་ཅིག་ནད་པ་དེ་མགྱོགས་ཏུ་གསོ་ཐུབ་ཡ། ཐ་ན། ཅིག་དེ་བ་དཀའ་ངལ་ག་ཡོད་པ་བསམ་བློའི་གི་ཨ་ནི་པ་ད་ཞེ་པོ་ཅིག་གི་དེ་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད་བ། བཙོན་ཁང་མར་ཐོན་པའི་སྐབས་ལ་རིག་པ་བཙོ་མ་ཟིན་པའི་གི་གནས་ཚུལ་བཟོས་པ་དེ་འདྲ་ཡོད་རེད། ད་དུང་ཐེ་མ་ཞུམ་པའི་སེམས་ཤུགས་ཆེན་པོའི་ཐོག་ནས་ཡར་གདོང་ལེན་བྱེད་ཀྱི་ཡོད་དུས་མཐའ་མ་ཁབ་བརྒྱབ་ཅིང་བཀྲོངས་པ་འཛག་ཏོ་ཡོད་རེད་བ། བྱས་ཙང་གནས་སྟངས་དེ་འདྲས་རེད། ཁ་ཤས་ལ་དབང་པོ་སྐྱོན་ཅན་བཟོས་པ་ཡོད་རེད། སྨན་ལོག་བརྒྱབ་ཅིང་གནས་སྟངས། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐོར་དེ། ག་འདྲས་བྱས་ནས་ཡར་བཀྲོངས་པ་ཡིན་པ་དེ་ད་ལྟ་ང་ཚོ་གསལ་པོ་རྟོགས་ཐུབ་ཀྱི་མེད་པ། གནས་སྟངས་དེ་འདྲའི་བཟོ་འདྲ་པོ་མང་པོ་རེད། ད་དེ་རིགས་གཅིག་གཉིས་སྐད་ཆ་མ་རེད་ད། ཨོ་ད་དེ་འདྲས་ཀྱི་ཛ་དྲག་པོའི་གནས་སྟངས་དེ་ང་ཚོ་ཚང་མས་ཀྱི་འགན་ཆགས་བསྡད་ཡོད་རེད། ཚོར་བ་ལ་ང་ཚོ་སླེབས་དགོས་ཡ་གི་གནས་བབ་ཅིག་དེ་ཆགས་བསྡད་ཡོད་རེད་བསམ་འདུག་ད་དེ་ནས་གཉིས་པ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ད་འཛམ་བུ་གླིང་གི་ནང་ལ་བོད་མི་རིགས་ཟེར་ཡ་ཅིག་མགོ་བཀྱག་བཀྱག་འགྲོ་བསྡད་ཡ་དེ་༸སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ང་ཚོ་མི་ཐོག་རྒན་པ་དེ་ཚོ་གི་དཀའ་ལས་ཤིག་བརྒྱབ་ནས། གཞིས་ཆགས་ཁག་ཡིན་པའི་ནས་རེད། གཡས་གཡོན་ག་བ་ཡིན་པའི་ནས་རེད། ས་གནས་འདི་ཚོ་ལ་60་ར་གྲངས་ལ་ཕེབས་བསྡད་མཁན་གྱི་ད་མི་ཐོག་རྒན་པ་དེ་ཚོ་གི་མི་མགོ་ཧ་ལས་པ་གཅོད་པ་རེད་བ། དེའི་སྐབས་ཀྱི་དེ་ཚོ་སྲན་མ་གཏོར་ནང་བཞིན་ཅིག་གི་གཏོར། སོ་སོའི་གི་འཚོ་བ་གཅིག་པོ་ལ་མགོ་འཁོར། གཞན་དག་གང་ཡང་བལྟས་མེད་པ་ནས་ད་ལྟ་ང་ཚོ་དེ་ལས་མི་ཚང་མ་བརླག་ཚར་བ་རེད། འཛམ་བུ་གླིང་རྒྱལ་ཁབ་ནང་ལ་མི་རིགས་མང་པོ་བརླག་འགྲོ་གི་ཡོད་རེད། ལོ་རེ་ལོ་རེ་ནང་ལ་ཡང་མི་རིགས་བརྒྱ་ཕྲག་མང་པོ་བརླག་འགྲོ་གི་ཡོད་རེད། སྐད་ཡིག་བརྒྱ་ཕྲག་མང་པོ་བརླག་འགྲོ་གི་ཡོད་རེད། ང་ཚོ་འདི་བརླག་རྒྱུ་ཡིན་པ་ཞིག་རེད་པ། རྒྱལ་ཁབ་ཆེན་པོ་གཅིག་གི་ནང་ལོགས་ལ་མི་རིགས་གྲངས་ཉུང་མི་རིགས་ནང་ནས་ཆེས་གྲངས་ཉུང་མི་རིགས་ཀྱི་སླེབས་ཡོང་དུས་ཨ་ནི་འདིའི་གི་འཚོ་བ་རེད། གོམས་གཤིས་རེད། འགྲོ་སྟངས་རེད། ཚང་མ་ང་ཚོ་དང་རྩ་ནས་མི་མཐུན་མཁན་གྱི་ས་ཆ་གཅིག་སླེབས་པ་ཡིན་དུས་ཙང་ནས་ད་ག་རང་ག་འཚོ་ཐུབ་མ་ཐུབ་ཀྱི་གནས་བབ་ཅིག་རེད་པ། རྒྱ་མི་གིས་སྔས་མ་ལབ་ལབ་རེད། རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་གི་བོད་མི་སྟོང་ཕྲག་80་ཕྱིན་པ་དེ་ག་གེ་ཧང་སང་ཡོད་མ་རེད། རྒྱ་གར་ལུང་པའི་ནང་ལ་ཡ་ཚ་བས་འཕྲོག་གི་མ་རེད། ལུང་པ་འཕྲོག་གི་མ་རེད། སྡུག་ཤི་ངན་ཤི་ཐེབས་འགྲོ་གི་རེད། གྲོད་ཁོག་བཤལ་ནས་ཤི་འགྲོ་གི་རེད། འབུ་གིས་རྨུགས་ནས་ཤི་འགྲོ་གི་རེད། གཅན་གཟན་མང་པོ་ལམ་ཁ་ལ་ཡ་ཡོད་རེད། དེ་ཤི་འགྲོ་གི་རེད། ག་གེ་ཡོད་མ་རེད། ཧ་ཏོ་ན་རྒྱལ་བ་རིན་པོ་ཆེ་དང་ནང་མི་ཁ་ཤས་སྐུ་འཁོར་ཁ་ཤས་ལྷག་གི་ཡོད། དེ་མ་གཏོགས་ལྷག་གི་མ་རེད་ཟེར་ནས་ཁོང་ཚོས་དེ་འདྲས་ལབ་པ་རེད་བ། དེ་རྩིས་དེ་བས་ཆ་ཚང་ཧ་ལོག་སོང་ཨ། བོད་ལ་བོད་མི་དེ་གས་དེ་ལ་ཡ་ད་མི་འབོར་སྤོ་བཤུད་ཀྱི་ལས་འགུལ་ཅིག་བྱས། ག་ལ་གང་འཚམ་ཐོན་གྱི་རེད་བསམ་གྱི་ཡོད་རེད། ཨ་ནི་བསླུ་བྲིད་མགོ་སྐོར་བཏང་། ང་ཚོ་བོད་པ་ཚོ་དངུལ་ལ་དགའ་པོ་སོང་ཙང་སྔོན་མ་དངུལ་གྱི་མགོ་སྐོར་ག་ཚོད་བཏང་རེད། ནང་ཁུལ་གྱི་ཆིག་སྒྲིལ་ལ་གཏོར་བཤིག་ག་ཚོད་བཏང་དགོས་རེད། དྲང་པོ་བྱས་ན་དགོན་པ་སྟོང་ཕྲག་དྲུག་བདུན་དེ་གཏོར་མཁན་ངོ་མ་ང་ཚོ་བོད་པ་སོ་སོ་རེད་བ། འཐབ་འཛིང་བྱེད་ས་དེ་བོད་པས་བོད་པ་ལ་འཐབ་འཛིང་བྱེད་པ་རེད་བ། དེ་དངོས་ཡོད་གནས་ཚུལ་དེ་ཆགས་བསྡད་རེད་བ། རིག་གནས་གསར་བརྗེའི་སྐབས་ཀྱི་གནས་སྟངས་སྟོན་ཡ་དེ་སྡུག་འབུ་སུག་རྒྱག་གི་ཡོད་རེད། དེ་ཚོ་ལ་པེ་ཤག་སྤྲད་ཀྱི་ཡོད་འགྲོ། ཐོབ་གོ་གནས་སྤྲད་ཀྱི་ཡོད་འགྲོ། གང་ལྟར་དཔེ་ལེགས་བཤད་པ་ཡིན་འགྲོ། གནས་སྟངས་ཚང་མ་ང་རང་ཚོའི་ཐོག་ནས་བཟོས་པ་ཅིག་རེད། སྡུག་པོ་མྱངས་དགོས་ཡ་དེ་ཚེ་སྔ་མའི་གི་བྱས་བསགས་ཡིན་པའི་ནས་རེད། སྐབས་དེ་དུས་ཀྱི་ང་རང་ཚོ་གི་ཐོག་ནས་ཡ་གང་ལྟར་ཁོ་ཅིག་སྡིག་ཚབས་ཆེན་པོ་ཅིག་གི་གནས་སྟངས་ཅིག་ཆགས་བསྡད་རེད་བ། དེ་བྱེད་དུས་ཚང་མ་ཤོར་རེད། ཨ་ནི་ད་ཁ་བྲལ་བ་རེད། གནས་སྟངས་དེ་བྱུང་བ་རེད། རྒྱུ་བསགས་ཡག་གི་དབང་དེ་བོད་པ་ལ་བྱུང་བ་རེད། མི་ལོ་སྟོང་ཕྲག་མང་པོ་བསགས་བསྡད་ཡོད་རེད། བེད་སྤྱོད་བཏང་ཡག་གི་དབང་བྱུང་མ་སོང་ཨ། ཚང་མ་ཁྱེར་བ་རེད། ཚང་མ་བཅོམ་པ་རེད། ལྷ་སྐུ་རྟེན་གསུམ་ཆེ་དག་ལ་ཡ་བོད་པའི་གི་མི་ཚོ་སྐད་བཏང་བྱས་ནས་རྡོག་རྫིས་བརྒྱབ་བྱས་ནས་གཏོར་བ་བཤིག་ག་ཚད་ཡོད་རེད། གནས་སྟངས་དེ་འདྲའི་མང་པོ་བྱུང་བསྡད་རེད་པ། ང་རང་ཚོ་འདི་བོད་ནས་ཕྱི་སོར་ཕེབས་མཁན་ཁ་ཤས་ལ་ཡ་གནས་སྟངས་དེ་ཚོ་ཚང་མ་གསུང་ཡ་ཡོད་པ་ཅིག་རེད་པ། ག་ཚད་ཅིག་ང་ཚོ་མྱངས་བསྡད་ཡོད་རེད། གནས་བབ་དེ་འདྲའི་གི་ཨ་ཅེ་འུ་ཐུག་པོ་གི་གནས་སྟངས་ཤིག་ང་ཚོ་ཆགས་བསྡད་ཡོད་རེད། དེའི་མུན་ནག་གི་ཉིན་མོ་ད་ལྟ་ཡོད་ཡོད་མ་རེད། ད་ལྟ་བོད་ལ་དེ་མྱངས་དང་མྱང་བཞིན་པའི་གནས་ཚུལ་ཆགས་བསྡད་ཡོད་རེད། དགོན་པ་གྲྭ་ཚང་ཁག་ནང་ལ་ད་5500་དང་6500་དང་4000་དང་སྟོང་ཕྲག་མང་པོའི་གྲངས་ཚད་དེ་དེ་རིང་ཁ་སང་400་500་ལ་སླེབས་བསྡད་ཡོད་རེད། 400་500་དེ་ཡང་རང་དབང་གི་ཐོག་ནས་བཙུགས་ས་ཡོད་མ་རེད། དེ་ལ་ཚད་བཀག་བཟོས། དགོན་པའི་འགན་འཛིན་ལྷན་ཚོགས་ནང་ལ་ཡ་ད་རྒྱ་མི་གི་ཏང་གི་མི་རིགས་འཛུལ་བསྡད་ཀྱི་ཡོད་རེད། ཏང་གི་མི་དེའི་ནང་འཛུལ་བྱས་ནས་བཀོལ་སྤྱོད་བྱེད་ཀྱི་ཡོད་རེད། དགོན་པའི་ནང་ལ་ཡ་ཨ་ནི་མའོ་ཙེ་ཏུང་། ཏེང་ཞའོ་ཕིང་། ཞི་ཅིན་ཕིང་། རེད་བ། ད་དེ་ཚོ་ཚང་མས་ཀྱི་སྐུ་པར་ཚོ་ཡོངས་རྫོགས་བཤམས་དགོས་ཡོད་ལབ་ལ། ད་ལྟ་དགོན་པ་ཕལ་ཆེར་ནང་ལ་འདུག་ག་དེ་བཤམས་ཀྱི་ཡོད་རེད། ག་བ་སླེབས་སོང་། རྒྱ་མིས་ཀྱི་དར་ཆ་ཇི་ལྟར་བས་འབུམ་ཕྲག་མང་པོ་བཟོས་བྱས་ནས་ཀྱི་ཨ་ནི་བོད་རང་སྐྱོང་ལྗོངས་ནང་ལ་བསྐུར་འདུག་བོད་པ་ཚང་མའི་ཁང་པའི་ཐོག་ལ་བཙུགས་དགོས་ཡོད། དེ་འདྲའི་དམ་དྲག་ཇི་ལྟར་བྱེད་ཐུབ་ཡོད་རེད། ཡིན་ནའི་བོད་པའི་གི་སེམས་ཤུགས་དེ་ད་དུང་ཤུགས་ཆེ་རུ་ཕྱིན་བྱས་ནས་ད་ལྟ་རྒྱ་མི་ཅི་བྱེད་འདི་བྱེད་གང་སླེབས་འདུག་བོད་ལ་དེ་འདྲའི་མྱ་ངན་ཚུལ་གྱི་ཐོག་ནས་ད་ཐེངས་མ་སོང་བ་བྱས་ནས་ད་དུང་རིག་གཞུང་ལ་དོ་སྣང་། སྐད་ཡིག་ལ་སྲུང་སྐྱོབ། མི་རིགས་ནང་ཁུལ་གྱི་ཆིག་སྒྲིལ་བྱས་ནས་ད་ཆོལ་ཁ་གསུམ་རྒྱ་ཁྱོན་གྱི་ནང་ལ་ཡང་བོད་པའི་གི་ཆིག་སྒྲིལ་གྱི་ནུས་པ་ག་འདྲ་ཡག་པོ་ཆགས་བསྡད་ཀྱི་འདུག་རྩ་དོན་གྱི་ཐོག་ལ་ད་ཚང་མས་མགྲིན་དབྱངས་གཅིག་གྱུར་གྱི་ནུས་པ་ག་འདྲ་སྟོན་གྱི་འདུག་བོད་མི་རིགས་ཀྱི་དངོས་གནས་དྲང་གནས་རྦད་དེ་སེམས་ཤུགས་དང་ལ་རྒྱ་དང་། བློ་རྩེ་བརྟན་པོ་དེ་ཚོ་ཧང་སང་ཡ་ཞིག་རེད་པ། བོད་ལ་ཡོད་པའི་བཀའ་དྲིན་ལ་བརྟེན་བྱས་ནས་ང་ཚོའི་གནས་སྟངས་ལྷག་དེ་རེད་མ་གཏོགས་ང་ཚོའི་བྱས་པ་ལ་བརྟེན་བྱས་ནས་གནས་སྟངས་དེ་བྱུང་བསྡད་པ་ངས་བལྟས་པ་ན་ཁག་པོ་ཞེ་དྲག་རེད་ཤག་དེ་འདྲས་གཅིག་གི་སེམས་ཤུགས་དང་ལ་རྒྱ་དང་རྩ་དོན་ཐོག་ལ་གནང་དེ་ཉིད་ད་དངོས་གནས་དྲང་གནས་ཀྱི་ད་ལྟ་ང་ཚོའི་གི་གནས་བབ་དེའི་ཐོག་ལ་ཡ་གཞིས་ལུས་སྤུན་ཟླ་ཚོ་གི་བཀའ་དྲིན་རང་ཆགས་བསྡད་རེད་ད། ད་ལྟ་དེ་འདྲའི་སེམས་ཤུགས་བྱས་ནས་ད་མཐའ་མ་དེ་ལ་ཡ་ད་ག་ཚོད་ཆགས་སོང་། རང་ལུས་བྱས་ད་མེ་ལ་རྒྱག་ཡག་གི་གནས་ཚུལ་མི་146་རེད། ད་དུང་དེ་མིན་པ་ག་ཚོད་བྱུང་ཡོད་འགྲོ་བྱུང་ཡོད་འགྲོ། དེ་འདྲས་ཀྱི་བཀའ་དྲིན་གནང་བྱས་ད་དཔེ་སེམས་ཤུགས་སྐྱེད་བྱེད་ཡ་དེ་ཁོང་ཚོ་མ་གི་ལ་ག་རེ་གནས་ཚུལ་ཆེད་དུ་བྱེད་ཀྱི་ཡོད་རེད། བོད་མི་རིགས་དེ་རྩ་ཆེན་པོ་ཡིན་པ། རིག་གཞུང་དེ་གནད་འགག་ཆེན་པོ་ཡོད་པ། དེ་ལ་ཡ་དགོངས་པ་བཞེས་བྱས་བསྡད་ཀྱི་ཡོད་རེད་མ་གཏོགས་སོ་སོ་འཚོ་བའི་དོན་དག་གཅིག་པུ་སྒང་ལ་ཡ་བསམ་བློ་བཏང་ཡོད་ན་སུས་བྱས་དེ་འདྲ་བྱེད་ཀྱི་མ་རེད་བ་ནི། ལོངས་སྤྱོད་བྱེད་ཀྱི་རེད། ཚོང་རྒྱག་གི་རེད། ཡར་འགྲོ་མར་འགྲོ་བྱེད་ཀྱི་རེད། ག་རེ་ཡོད་པ་ཡིན་ན་བྱེད་བསྡད་ཀྱི་ཡ་བྱེད་གནས་ཚུལ་ཅིག་ཆགས་ཀྱི་རེད་བ། བྱས་ཙང་ད་དེ་ཚོ་ཚང་མ་བློས་བཏང་བྱས་ནས་ཆེ་བཞག་ཆུང་བསྐྱུར་བྱས་ནས་ཀྱི་ད་ལྟའི་གནས་སྟངས་དེ་རེད། ད་དེ་ལྟར་བྱེད་ཀྱི་ཡོད་པ་ཡིན་ན་དེ་ལ་འཐམ་བྱས་ནས་ཀྱི་ང་ཚོ་གཞིས་བྱེས་གཉིས་དེ་ད་གོམ་པ་གཅིག་ལ་རྒྱག་དགོས་ཤིག་རེད་བ། བྱས་ཙང་དེ་རྒྱབ་སྟངས་ཐོག་ལ་ང་ཚོ་དགོངས་པ་བཞེས་དགོས་ཡ་དེ་ང་ཚོ་དེ་ལ་ཕྱིས་མ་དྲགས་པ་ནས་ངས་རྩ་ནས་དྲག་ཡོད་མ་རེད། འཐུས་ཤོར་མེད་པ་ནས་ང་ཚོ་དེ་ལ་ཡ་ཨ་ནི་ཚགས་ཚུད་པའི་གི་ལམ་ཁ་ཕལ་ཆེར་སླེབས་ཡོད་མ་རེད་བསམ་འདུག་ངས་འདུག་བལྟས་པ་ཡིན་ན་འདུག་ཉག་ག་ལ་བཀྱག་ཡིན་ན་ད་ལྟ་ང་ཚོ་དམའ་བསྡད་ཡོད་རེད། ང་ཚོ་སྐྱོ་བསྡད་ཡོད་རེད། བྱས་ཙང་དེ་གསབ་ཐུབ་ཡ་ལ་ག་རེ་བྱེད་དགོས་འདུག་ག་རེ་ཟེར་ན་ང་ཚོ་རང་དབང་ལུང་པའི་ནང་ཡོད་རེད་བ། རང་དབང་ལུང་པའི་ནང་ལ་གང་བྱེད་བྱེད་ཀྱི་གནས་ཚུལ་ཡོད་དུས་དེ་ལ་དཔེ་བ་ཅིག་ང་ཚོ་ག་ཚོད་བྱེད་ཐུབ་འདུག་བཙན་གནོན་ཡོད་མཁན་ཚོ་གི་ཐོག་ནས་ད་ཁྱོན་ནས་ད་ལྟ་བར་དུ་ལ་ཡ་འཐུས་ཤོར་རྩ་ནས་བཏང་ཡོད་མ་རེད་ད། བཙན་དབང་འོག་ལ་ཡོད་མཁན་གྱི་གཞིས་ལུས་སྤུན་ཟླ། ད་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་མཁན་ཚོ་གི་ཐོག་ནས་རང་དབང་ཡོད་པ་ལ་བརྟེན་བྱས་ནས་མི་རིགས་ཀྱི་ཐོག་ལ་བསམ་བློ་ག་རེ་བཏང་ཤག་སྐད་ཡིག་ཐོག་ལ་ག་རེ་བཏང་ཤག་ཁོ་ཚོའི་དཀའ་ངལ་སེལ་ཡག་གི་ཐོག་ལ་ང་ཚོ་ག་རེ་བསྒྲུབས་ཤག་དེ་ང་ཚོ་རྩིས་རྒྱག་དགོས་རེད། ང་ཚོ་བསམ་བློའི་ནང་ལ་མི་རེ་ངོ་རེ་ལ་ཡ་དེ་འཁྱེར་དགོས་ཀྱི་ཡོད་རེད་བསམ་འདུག་དེ་ང་ཚོ་སླེབས་མ་ཐུབ་པ་ཡིན་ན། ད་ང་འགྲིག་འགྲོ་གི་འདུག་འཚོ་བ་ནི་འགྲིག་ཐག་ཆོད་རེད་ཤག་ད་དེ་རིང་ཁ་སང་ལས་ཀ་ཞིག་འདུག་དེའི་ལས་ཀ་ཡག་ག་ག་རེ་རག་གི་འདུག་དེ་ཐག་རིང་ང་ཡིན་ན་ཐག་ཉེ་ཡ་ཞིག་ལ་ག་པར་རག་དགོས་ཀྱི་འདུག་ཐག་ཉེ་ཡ་ཞིག་རག་ཡིན་ན་ཅིག་ཞོགས་ཀས་དགོང་དག་གི་སྟབས་ག་རེ་བདེ་ཡ་འདུག་དེ་འདྲའི་འདྲ་པོ་ཅིག་ལ་བལྟས། ཨ་ནི་དེ་ནས་ཅིག་འཚོ་བ་དང་སྤུ་གུ་དང་དེ་ཤ་སྟག་སྒང་ལ་བཏང་བྱས་ཕྱིན་པ་ཡིན་ན་མི་སོ་སོའི་ཁྱིམ་ཚང་ཅིག་ལ་འགྲིག་གི་ཡོད་ཀྱི་རེད་དེ། མི་རིགས་ཀྱི་དོན་དག་ལ་ག་ཚད་ཅིག་ང་ཚོ་ཕན་གྱི་ཡོད་རེད། དེ་ང་ཚོ་དགོངས་པ་བཞེས་དགོས་ཡ་གནས་ཚུལ་ཅིག་རེད། དེ་ང་རང་ཚོ་མི་རེ་ངོ་རེ་གི་རེད་མ་གཏོགས་དེའི་ནང་ལ་ཡ་བརྒྱུད་སྐུལ་བྱས་བྱས་ནས་གི་དེའི་ནང་ལ་ཡ་ཕི་ཆ་ཀྱང་ཅི་ཡང་ཡོད་མ་རེད། རང་དབང་ལུང་པའི་ནང་སླེབས་ཡོང་དུས་དེ་དཀའ་ངལ་དེ་གས་དེ་ཁྱེད་རང་ཚོ་གི་ཨ་ལས་ཕྱག་ལས་གནང་ས་དེ་ཚོ་ཚང་མ་མི་རིགས་གཞན་པ་ཤ་སྟག་རེད། དེ་ཚོ་ལ་ཡིན་ནའི་མི་ཤེས་དགོས་ཡ་རེད་པ། བདེ་སྡུག་གནས་ཚུལ་ཞུ་དགོས་ཡ་རེད་པ། བོད་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཤག་དཀའ་ངལ་དེ་འདྲས་ཅིག་འདུག་ཉི་མ་གཅིག་སྐད་འབོད་ཅིག་ལེན་པས་ནས་རོགས་པ་གཉིས་གསུམ་ཅིག་ཁྲིད་བྱས་ད་ངའི་མཉམ་དུ་ལ་འདི་ཁྲིད་ཡོད་ད་བྱས་ནས་འཐུས་མི་ཟླ་བ་ནོར་བུ་ལགས་ལ་ཞུས་པ་ཡིན་ན། འཐུས་མིས་མགོ་ཆག་ཆག་བྱས་ཀྱི་རེད་པ། ད་དཔེ་ཡག་པོ་བྱུང་ཤག་ད་དེའི་ཚབ་ལ་སོ་སོ་སླེབས་རོགས་བྱེད་ཀྱི་ཡོད་མ་རེད་ཅེ། ད་མི་ག་ཚད་སླེབས་ཤག་ཟེར་གྲངས་ཀ་རྒྱག་དགོས་རེད། མ་གི་ལས་འགུལ་ཅིག་སྤེལ་དགོས་དུས་ལས་འགུལ་སྤེལ་ས་དེ་ལ་ཡ་འཐུས་མི་དང་གོ་སྒྲིག་བྱེད་མཁན་མི་དེ་གས་ཚང་མ་མ་གི་བཀྲོངས་བྱས་ནས་མི་ག་ཚད་སླེབས་ཀྱི་འདུག་ཨ་ལ་ཁོ་ལ་ལྟ་ཞིག་བསྡད་ཡ་ཅིག་རེད། སྔས་མ་ངས་ཞུས་པ་ཡིན། ཕོ་རོག་གཏོར་མ་བཀྲོངས་པ་ནང་བཞིན་བཀྲོངས་བསྡད་ཀྱི་འདུག་ཟེར་ཡ་དེ་རེད། ཨ་ནི་བཀྲོངས། ག་རོ་ཅན་ཚགས་ཚུད་མ་ཐུབ་འདུག་ཡོད་པ་ཁོ་ལ་ཚོགས་གཏམ་ཅིག་ཕོག་ད་གཅིག་སླེབས་ཀྱི་མི་འདུག་གཉིས་སླེབས་ཀྱི་མི་འདུག་ལ་ཡོང་ཉེན་ཁོ་ཐོང་ལ་དེའི་ཚོགས་གཏམ་དེ་གིས་དཀའ་ལས་ཁོ་ཡ་རྒྱབ། མ་ཡོང་ཉེན་དེ་མ་ཡོང་ཉེན་ཆགས། ག་རོ་ག་རོ་ཅན་ནི་ད་གང་ཤེས་ཁོང་ཚོ་དེ་བ་ཞེ་དྲག་སླེབས་ཀྱི་མི་འདུག་ད་ང་ཡི་ད་འགྲོ་ཨ་ཡིན་ན་ད་བཞག་ཤོག་དེ་རེད། ཚོགས་འདུ་ཅིག་ཚོགས་ཡིན་ན་ག་རེ་ལབ་ཀྱི་འདུག་ད་མི་ཉུང་འགྲོ་ག་རེ་བྱས་པ་རེད་ཟེར། ད་རེས་གནམ་གཤིས་ཡག་པོ་འདུག་འཆམ་འཆམ་ཕྱིན་རེད། སྤུ་གུ་ཁྲིད་ཅིང་སྐད་རྒྱག་ག་ཕྱིན་པ་རེད་ཞེས་བཤད་ཀྱི་འདུག་ད་གནམ་གཤིས་སྡུག་ཅག་ཆགས་ཡོད་འདུག་ད་ད་རེས་གནམ་གཤིས་སྡུག་ཅག་རེད། ཚང་མ་ནང་ལྷག་ཏུ་ཡོད་རེད་ཟེར་འདུག་ད་ཨ་ན་ག་རེ་བྱས་པ་རེད། དེ་རིང་ག་རེ་རེད། གནམ་གཤིས་སྐྱོན་ནི་སྐད་མི་འདུག་ག་རེ་བྱས་པ་རེད་ཟེར་དུས་ད་ལས་ཀས་མ་གོམས་པ་རེད་ཟེར་ཉན་སོང་འགྲོ། གཟའ་སྤེན་པ་ཉི་མ་བཟོ་ཡ་དེ་མི་མང་ཁོམ་པའི་ཆེད་དུ་བཟོས་པ་ཅིག་རེད་པ། ད་དེ་ཚོ་ལ་ཡོང་ཡ་ཁག་པོ་ཞེ་དྲག་རེད། ད་ལ་སླེབས་པ་ཡིན་ནའི། ཚོགས་འདུ་གྲོལ་འགྲོ་དུས་ཕལ་ཆེར་མི་རྫོགས་པ་དེ་འདྲ་པོ་འདྲ་པོ་འདུག་གཅིག་གཉིས་ཀྱི་དེ་ཡང་ག་རོ་ཅན་ཡང་དོན་འགྲོ་འདུག་གཅིན་པ་ཅིག་བཏང་དེ་ནས་ཁ་དེ་འཁྱོག་ནང་འཁྱོག་འགྲོ་ཟེར། དེ་འདྲ་རེད་ད། ཉུང་དུ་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 འགྲོ་དགོས་རེད། དེ་འདྲའི་འདྲ་པོ་འདུག་བྱས་ཙང་དེ་འདྲའི་གི་གནས་སྟངས་དེ་ཚོ་ང་ཚོ་དགོངས་པ་དཔེ་དེ་བཞེས་དགོས་ཡ་རེད། ད་དེ་ནས་ང་ཚོ་རང་དབང་ལུང་པའི་ནང་ཡིན་དུས་མི་རིགས་བྱེད་འགྲོ་གི་ཡོད་རེད། མི་ཐོག་ཡིན་དང་ཡིན། མི་རྒན་པ་ནས་ལོ་རེ་ལོ་རེ་ཉུང་དུ་འགྲོ་གི་ཡོད་རེད། གཞོན་པའི་གི་མཐུད་ཡོང་གི་ཡོད་རེད། གཞོན་པའི་མཐུད་ཡ་དེ་མི་རྒན་པ་ལས་ལྷག་ག་ཅིག་གི་ད་འབྲས་བུ་ཞིག་སྟོན་དགོས་རེད། ག་ཚོད་ང་ཚོ་ཛ་དྲག་རེད། དེ་སྟོན་ཡ་ལ་ག་རེ་གནང་དགོས་རེད། ཕྲན་བུ་ཅིག་སློབ་གྲྭ་ལ་བཏང་ཐུབ་པ་ཙམ་གྱིས་ཕ་མའི་ལས་འགན་རྩ་བ་ཉིད་ནས་མ་རེད། ལས་འགན་གཅིག་མ་གཏོགས་འགྲུབ་ཀྱི་ཡོད་མ་རེད། སློབ་གྲྭ་ལ་བཏང་ཡོང་དུས་སློབ་གྲྭ་དེ་ལ་ཤེས་ཡོན་ཚད་དང་ལྡན་པ་ག་རེ་གང་བཏང་དགོས། ང་ཚོ་ཕལ་ཆེར་ཅིག་ཁང་པ་ཅིག་སླེབས་པ་ཡིན་ན་སྤུ་གུ་སློབ་གྲྭ་ལ་བཏང་ན་བཏང་ས་ག་བ་བསྡད་འདུག་སློབ་གྲྭ་ཡག་ག་ག་བ་འདུག་ཕྱི་རྒྱལ་ཚོས་དེ་ལ་རྩིས་བརྒྱབ་ནས་ཁང་པ་གླ་གི་འདུག་ང་ཚོ་བོད་པའི་ནང་ལ་དེ་འདྲས་བྱེད་མཁན་ཡོད་འགྲོ་མེད་འགྲོ། ངས་མང་པོ་ལ་དྲིས་པ་ཡིན་ཏེ། ལས་ཀ་དེ་ལ་སྟབས་ཉེ་ཡ་ཅིག་ཚོང་ཁང་ཐག་ཉེ་ཡ་ག་བ་འདུག་མེ་འཁོར་འབབ་ཐང་ཐག་ཉེ་ཡ་ག་བ་འདུག་དེ་འདྲས་ཅིག་ལ་ལྟ་བ་མ་གཏོགས་སྤུ་གུ་སློབ་གྲྭའི་གི་ཐག་རིང་ཐུང་ལ་རྩིས་རྒྱག་མཁན་ཅིག་ད་ཨ་ཡོད་ན་བསམ་བསམ་ཞིག་འདུག་ཨ་ནི་ག་རོ་ཅིག་ནས་སློབ་གྲྭ་ལ་སྐྱེལ་དགོས་ཀྱི་ཡོད་པ་གཅིག་རེད་གཉིས་རེད། སློབ་གྲྭ་ཁོ་ཡི་ག་བ་ལ་རིན་པ་ཆུང་ང་ཡོད་ན་དེ་ལྟ་གི་ཡོད་ས་རེད། རིན་པ་ཆུང་ངའི་སློབ་གྲྭ་ཅིག་བཙལ་ཡོང་དུས་དེ་ལ་དཔེ་བ་ཅིག་གི་ཁོའི་གི་ཚད་དེ་ཉམས་འགྲོ་གི་ཡོད་རེད་བ། སྤུས་ཀ་ད་ག་ཅིག་ལ་ག་བ་བཏང་དགོས་འདུག་ད་མི་ཕུན་སུམ་ཚོགས་པ་བཟོས་ནས་ཤེས་བྱ་ཡོན་ཏན་དངོས་གནས་དྲང་གནས་དཔེ་ཕྱི་རྒྱུགས་ནང་ལུགས་ག་རེ་ཞུ་ཡ་ཡོད་པ་ཡིན་ནའི་ད་དཔེ་ད་སྐྲག་གདུང་འཕར་བ་ཅིག་གི་ཐོན་གྲོགས་བྱས་ན། ས་གནས་དེ་ཚོའི་གི་ནང་ལ་ཡ་ད་རྒན་ཚོ་ནང་ལ་སླེབས་ཐུབ་ཡ། ཆབ་སྲིད་ཚོགས་པའི་ནང་ལ་སླེབས་ཐུབ་ཡ་ད་ཐོན་དགོས་ཅིག་རེད་བ། དེ་འདྲས་ཅིག་བྱུང་བ་ཡིན་ན་ང་ཚོ་ག་ལ་གང་འཚམ་ཅིག་གི་འགྲུབ་པ་རེད་ད། དེའི་ཞོར་ལ་སྐད་ཡིག་དགོས་ཀྱི་ཡོད་རེད། ང་རང་ཚོ་གི་རིག་གཞུང་དགོས་ཀྱི་ཡོད་རེད། དེ་ཚོ་ང་ཚོ་མེད་པ་ཡིན་ན་ཨ་ལེ་དང་པོ་སྙིང་རྗེ་ཅིག་དགའ་རོགས་ཅིག་གི་གོ་གནས་ཆེན་པོ་ཅིག་སླེབས་པ་ཡིན་ནའི་བོད་པའི་གནས་ཚུལ་དེ་ལ་ཡང་བསྐྱར་གཞི་ནས་སྦྱང་ཡག་གི་གོ་སྐབས་རག་གི་མ་རེད་བ། ཡང་ཁོ་ལྟ་དགོས་རེད་བ། དེ་ཚོ་དང་པོ་རང་ནས་འཚར་ལོངས་བྱེད་པའི་སྐབས་རང་ནས་ཀྱི་སྐད་ཡིག་དེ་ཕ་མའི་མཉམ་དུ་ལ་ཕ་མ་རང་གི་ལུང་པ་སོ་སོའི་སྐད་ག་རེ་རྒྱག་གི་ཡོད་པ་དེ་སྤུ་གུ་དེ་ལ་ཡང་བརྒྱ་ཆ་100་ཐམ་པ་བསླབ་ཐུབ་དགོས་ཡ་ཅིག་རེད་བ། དེའི་ཚབ་ལ་ཨ་ནི་སྐད་ཡིག་དེ་མེད་པ་བཟོས། ལུང་པ་འདི་སྐད་ཁོ་རང་ནང་སྦྱང་། ཁོ་རང་བཞིན་གྱིས་སྦྱང་འགྲོ་གི་རེད། སློབ་གྲྭ་བཏང་དུས་སློབ་གྲྭའི་ནང་བཤད་འགྲོ་གི་རེད། ཕྱི་ལོགས་འགྲོ་དུས་ཕྱི་ལོགས་བཤད་འགྲོ་གི་རེད། དེའི་ཞོར་ལ་ང་རང་ཚོ་སོ་སོའི་ཕ་སྐད་དེ་བརླག་བཞག་ན། ཚོང་དང་ནང་བཞིན་བརླག་རེད་མ་རྩ་དེ། ཨ་ནི་ཁོ་བོད་སྐད་མ་ཤེས་མཁན་ཅིག་བུ་བུ་མོ་དེ་བོད་སྐད་ཤེས་ཀྱི་མེད་པ་ཡིན་ན། རིག་གཞུང་ལ་དོ་སྣང་བྱེད་ཡ་ལ་དཀའ་ལས་ཁག་ཏུ་འགྲོ་གི་རེད། སྤྱི་ཚོགས་ཅིག་ནང་འཛོམས་ཡོང་དུས་འཛོམས་ས་དེ་སླེབས་ཐུབ་ཀྱི་མ་རེད། ག་རེ་ཟེར་དུས་དང་པོ་ནས་ཀྱི་ཨ་ནི་ཁོ་ལ་གནོང་བྱས་ནས། ད་ང་ཤེས་ཀྱི་མེད། ཨ་ནི་མ་གི་ནང་འཛུལ་ནས་ག་རེ་ཡོད་རེད་ཟེར་ཡ་བཟོ་འགྲོ། ང་ཚོའི་སྤྱི་ཚོགས་ལ་སྡུག་ཅག་ཅིག་ལ་སྐད་ཏོག་ཙམ་ཅིག་འདྲེས་པ་དང་སྐད་ཏོག་ཙམ་མ་ཤེས་མཁན་གྱི་ཚིག་ལས་ཤོར་རེད་ན། དེ་ཚིག་ལས་ཤོར་གྱི་འདུག་ཁོ་བཟོ་བཅོས་ཡག་པོ་རྒྱག་ཡ་གི་ཚད་དེ་གི་ཚབ་ལ་ཁོ་ལ་འཕྱ་ལད་རྒྱབ། དེ་འཕྱ་ལད་རྒྱབ་དུས་རྗེས་མ་སླེབས་ཀྱི་མ་རེད། ད་དེའི་མི་དེ་རྗེས་མ་ཆང་ས་རྒྱག་དུས་སུ་དང་རྒྱག་གི་རེད། ཁོ་རང་དང་རིགས་འདྲ་བ་ཅིག་རྒྱག་གི་རེད། གཅིག་བྱས་ན་བོད་པ་མིན་པ་ཅིག་མཉམ་དུ་ལ་རང་བཞིན་ཆགས་འགྲོ་གི་རེད། དེ་ཆགས་སྲིད་པ་ཅིག་རེད་བ། དེའི་སྤུ་གུ་བུ་ཕྲུག་དེ་ལ་དེ་བས་ཀྱང་མེད་པ། ཏོག་ཙམ་ཕྱིན་པ་ཡིན་ན་ག་རོགས་བྱས་ནས་བོད་པ་རེད་ཟེར་ཡ་ཙམ་གཅིག་གི་གནས་སྟངས་རེད་མ་གཏོགས་བོད་པའི་གི་ངོ་བོ་དང་བོད་པའི་གི་ལས་འགན་གྱི་ཐོག་ལ་འགྲུབ་མ་ཐུབ་པའི་གི་གནས་ཚུལ་ཆགས་ཡ་ཉེན་ཁ་ཆེན་པོ་རེད། དེ་ཡིན་དུས་ང་རང་ཚོས་ད་ལྟ་ག་རེ་གནང་དགོས་རེད། ཕ་མ་སོ་སོའི་འགན་ལ་ཤེས་ཡོན་ཕུལ་དུས་ཡག་པོ་ཅིག་སློབ་གྲྭ་ཡག་ག་ག་རེ་གཏང་རྒྱུ་འདུག་ཞོར་འཕྲོས་ལ་སྔ་དགོང་བར་གསུམ་ལ་སོ་སོའི་ནང་ལ་བོད་སྐད་བོད་ཡིག་འདི་ལ་ད་དོ་སྣང་མ་གནང་པ་ཡིན་ན། མ་འོངས་པ་ལ་དེ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་བསམ་འདུག་མ་འོངས་པ་ལ་ཧ་ལས་པའི་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། དེ་འདྲའི་ཅིག་གི་དཀའ་ངལ་འཕྲད་ཡོང་དུས་སྤུ་གུ་དེ་གི་མཐའ་མ་ག་རེ་ལབ་ཀྱི་རེད། ངའི་ཕ་མས་ཀྱི་ལས་འགན་འགྲུབ་མི་འདུག་ཟེར་ལབ་ཀྱི་རེད་ད། ད་ལྟ་མང་པོ་དེ་འདྲ་ལབ་མཁན་ཡོད་རེད། ག་ས་དགེ་རྒན་དང་པོ་ཕ་མ་རེད་པ། ད་ཕ་མ་ཁོ་རང་བོད་སྐད་ཤེས་ཀྱི་མེད་ན་བྱས་ཁག་གི་ཡོད་མ་རེད། དེའི་གི་མི་ཐོག་ཅིག་སླེབས་འགྲོ་གི་རེད་པ། དེ་ནི་མར་དག་འགྲོ་གི་རེད། ཨ་ནི་ག་རོགས་བྱས་ནས་སྐད་མེད་པ་ཆགས་འགྲོ་རེད། ཨོ་དེ་ཚོ་ང་ཚོ་མ་འོངས་ཀྱི་གནས་ཚུལ་དེ་ལ་དགོངས་པ་བཞེས་དགོས་རེད། ང་རང་ཚོ་ལོ་60 70་སླེབས་བསྡད་མཁན་རེད། ད་དུང་ཧ་ཐོག་ན་ ལོ་10་15་ཅིག་བསྡད་ཀྱི་ཡོད་འགྲོ། དེ་ནས་སྤུ་གུ་འགན་འཁྱེར་དགོས་རེད། སྤུ་གུ་ནས་སྤུ་གུ་ལ་འགན་འཁྱེར་དགོས་རེད། མི་ཐོག་ཐོག་འགྲོ་དགོས་ཀྱི་ཡོད་དུས། མི་ཐོག་དེ་ལ་བོད་མི་རིགས་དེ་རྩ་ཆེན་པོ་ཡིན་པ་ཅིག་བོད་མི་རིགས་ཀྱི་ལས་འགན་དེ་ད་ང་ཚོ་ཆ་ཚང་ང་ཅིག་སྤྲད་དགོས་ཡ་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད། ཕུགས་རྒྱང་རིང་པོ་དགོངས་པ་བཞེས་དགོས་རེད། ད་ང་དུས་ཚོད་སྒོ་ནས་འགྲིག་འགྲོ་གི་འདུག་སྤུ་གུ་ཁོ་རང་ཚོ་ག་རེ་བྱས་ནས་བྱས་ཟེར་མཁན་ཅིག་གི་གནས་ཚུལ་ཅིག་ཡིན་པས་ན་ནི་ཁོ་གནས་ཚུལ་གཅིག་རེད་པ། དེ་ཡིན་ན་འགྱོད་པ་སྐྱེ་རྒྱུ་ཡོད་མ་རེད། རྗེས་མ་སོ་སོ་རྒན་འཁོགས་ཆགས་ནས་ནད་མནར་ཆགས་ནས་སྤུ་གུ་གི་ཕ་མ་ལ་ལྟ་གི་མེད་པ་ཡིན་ནའི་རེད། རེད་པ། སྐད་ཡིག་གི་ཐོག་ནས་ཨ་ནི་ཅིག་གོ་བརྡ་མ་འཕྲོད་པའི་གི་གནས་སྟངས་སྐྱོ་པོ་བྱུང་དུས་སེམས་ཕམ་རྒྱུ་ཡོད་མ་རེད། ག་རེ་ཟེར་དུས་སེམས་ཕམ་ཡ་དེ་སོ་སོ་ལ་ཆ་ཤས་ཅིག་གྲུབ་ཚར་རེད། སོ་སོའི་ལས་འགན་གྱི་ཆ་ནས་ང་ཚོ་འགྲིག་ཡོད་མ་རེད། ཁོ་ཕམ་དགོས་ཡ་གང་ཡང་མི་འདུག་ད་ཚར་རེད་པ། བྱེད་རྒྱུ་གང་ཡང་མི་འདུག་ད་ལྟ་ཡོད་པའི་སྐབས་ལ་སོ་སོ་ཁ་གྲུང་མིག་གྲུང་ཡིན་པ། ཆ་རྐྱེན་ཚང་མ་ཡོད་པ། ཁོར་ཡུག་དེ་འདྲས་ཀྱི་ངང་སླེབས་བསྡད་ཀྱི་ཡོད་པའི་སྐབས་ལ་རིག་པ་སྒྲིམ་བྱས་ནས་དེའི་ཐོག་ལ་ནུས་པ་ག་རེ་བཏོན་དགོས་འདུག་གཟའ་མཇུག་སློབ་གྲྭ་ལ་བཏང་དགོས་ཀྱི་འདུག་པས། འདི་བ་བོད་སྐད་བཤད་བསྡད་མཁན་བོད་ཡིག་བཤད་བསྡད་མཁན་རྫོགས་ཏོ་དེ་འདྲ་ཡོད་རེད། དེ་ཚོ་འཁྲིས་ལ་བཏང་དགོས་ཀྱི་འདུག་པས། ནང་ཆོས་ཀྱི་ཐོག་ལ་ཡིན་གཅིག་མིན་གཅིག་མཁན་རིན་པོ་ཆེ་གཅིག་པོ་ཕེབས་རོགས་ཅེས་ཞུ་དགོས་ཡ་མི་འདུག་རྣམ་པ་ཚོ་འདི་ཚོའི་ནང་ལ་ཡིན་ནའི་དེ་སྔ་གདན་ས་ཁག་ལ་བསྡད་བསྡད་མཁན་ཤེས་ཡོན་ཧ་ལས་པ་ཆེན་པོ་འདི་འདྲ་ཡོད་རེད། སྔོན་མ་སྤྱི་ཚོགས་ནང་ལ་ཡང་འགན་འཁྱེར་བསྡད་མཁན་འདི་ཧ་ལས་པ་ཡོད་རེད། ཆབ་སྲིད་གོ་རྟོགས་ཡིན་པ་ནས། བོད་དོན་སློབ་གསོའི་གནས་ཚུལ་ཡིན་པ་ནས་ལྷན་རྒྱས་ཚོའི་ནང་ལ་འདི་རྦད་དེ་མི་དྲག་རི་དྲག་ཚད་ཡོད་རེད། དེ་ཚོ་མཉམ་དུ་ལ་ཡང་ང་རང་ཚོ་འཛེམ་ཟོན་མ་བྱེད། ངོ་ཚ་མ་བྱེད། སྤམ་ཤོར་དགོས་ཡ་གནས་ཚུལ་ཡོད་མ་རེད། དོན་དག་སྒྲུབ་དགོས་རེད། འབྲེལ་བ་ཞུས། སྔ་དགོང་བར་གསུམ་ལ་ཐུག་སྐད་ཆ་བཤད། བསླབ་བྱ་རྒྱབ་བཅུག་འདི་བྱས་པ་ཡིན་ན་རང་བཞིན་གྱིས་ང་ཚོ་ལ་ཡ་ཡར་རྒྱས་ཀྱི་ལམ་ཕྱོགས་སླེབས་འགྲོ་ཡ་ཞིག་རེད། བྱས་དེ་ཚོ་ང་ཚོ་དགོངས་པ་ཛ་དྲག་གིས་བཞེས་དགོས་ཡ་གནས་ཚུལ་ཞིག་རེད། ད་ལྟ་ངས་འདུག་བལྟས་དུས་བོད་ལ་ཡ་འདི་འདྲའི་ཛ་དྲག་གནས་ཚུལ་འདི་ཛ་དྲག་ངོ་མ་ཤེས་པ་བྱས། ང་རང་ཚོ་འདི་ལ་རང་དབང་ནང་ནས་འཐུས་ཤོར་ཕྱིན་པ་འདི་ངོ་མ་ཤེས་པ་བྱས། དེའི་སྒང་ལ་གལ་ཆེ་ཤོས་ཅིག་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ན་མཐོ་རུ་ཕྱིན། ད་83་ཕེབས་འགྲོ་གི་ཡོད་རེད། རྒྱལ་དབང་སྐུ་ཕྲེང་14ནང་ནས་དགེ་འདུན་གྲུབ་སྐུ་ཕྲེང་དང་པོ་གཅིག་པོ་ད་84བཞུགས་རེད་ད། དེ་མིན་པའི་རྒྱལ་དབང་ཡོངས་རྫོགས་ཁ་ཤས་དགུང་ལོ་18 20 རྩ་གྲངས་ 50 ང་གྲངས་ཤ་སྟག་རེད་ད། ད་ད་ལྟ་རྦད་དེ་ཐུགས་ཤུགས་ཆེན་པོ་དེ་འདྲས་ཅིག་གནང་བྱས་ནས་བཞུགས་བསྡད་ཡ་དེ་མི་རིགས་ཀྱི་དོན་དག་ཅིག་དང་བོད་རྒྱལ་ཁབ་དེ་བོད་མི་ས་ཡ་དྲུག་དང་འཛམ་བུ་གླིང་གི་དཀའ་ངལ་དེའི་ཐོག་ལ་ཡ་ད་དཔེ་ཞེ་པོ་ཅིག་གི་ཐུགས་བསྐྱེད་སྨོན་ལམ་གནང་བྱས་ནས་བཞུགས་བསྡད་ཀྱི་ཡོད་རེད་པ། དེའི་བཀའ་གང་གནང་གི་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ནམ་མཇལ་བའི་སྐབས་ལ་བཀའ་སློབ། ང་རང་ཚོ་གི་བསམ་བློ་ནང་མེད་པ་མ་རྙོག་པ་དེ་འདྲ་མ་རེད། མི་སོ་སོ་ལ་འཇུག་བདེ་པོ། གོ་བདེ་པོ། བཀའ་གནང་ཡ་དེ་ཚོ་ཧ་ལས་པ་གནང་གི་འདུག་ད་འཛམ་བུ་གླིང་གི་ནང་ལ་དེ་རིང་ཁ་སང་རྒྱལ་བ་རིན་པོ་ཆེ་ལ་ཡ་ད་གསུང་ཐོས་ཐུབ་ཡ་དང་རྒྱལ་བ་རིན་པོ་ཆེ་གི་གསུང་རྩོམ་ཕྱག་དེབ། ད་འཚང་ཁ་ཤིག་ཤིག་རེད། གསུང་ཆོས་ཁག་ལ་ཡ་འགྲོ་སོང་བཏང་ནས་ག་ཚད་བཅར་ཡོང་གི་འདུག་ཨ་ནི་བཅར་བ་དེ་ཚོ་ཐོ་བཏབ་བཟོས། ང་ཚོའི་བོད་པ་གསུང་ཆོས་ལ་བཅར་བ་དང་མ་གི་གང་དེ་དེ་ཕར་ཚུར་སྐད་ཆ་བཤད་དགའ་རོགས་བྱས་ནས་གཉིད་ཁུག་འགྲོ་གི་འདུག་ནང་པའི་བྱེད་སྟངས་དེ་རེད། དགའ་རོགས་བྱས་ནས་གཉིད་ལ་ཁུག་ཕྱིན། དགའ་རོགས་བྱས་འདི་བ་ཅིག་ཚོགས་ཅིག་དང་བྱིན་རླབས་ཡོད་ན་དེ་འཚང་ཁ་བརྒྱབ། དེ་རག་ན་འགྲིག་གི་ཡོད་པ་ནང་བཞིན། ཆིབས་བསྒྱུར་གྱི་གནང་ཡོང་དུས་དེ་བ་ཅིག་ཕྱག་དབང་ཅིག་རག་རོགས་བྱས་ན་ཨ་ནི་ཕལ་ཆེར་བས་ཚང་མ་འགྲིག་འགྲོ་གི་ཡོད་པ་ཅིག་དེ་མ་རེད་པ། བཀའ་ངོ་མ་གནང་ཡ་དེ་གི་གསུང་གི་དུམ་བུ་ངོ་མ་དེ་ག་རེ་རེད་དེ་དེ་སྒྲུབ་ཐུབ་ཡ་ལ་ག་རེ་བྱེད་དགོས་འདུག་འདུག་བལྟས་པ་ཡིན་ན་ང་ཚོ་དེ་ཚོ་ཐོག་ལ་ཡ་ཞེ་པོ་ཅིག་ཁག་པོ་རེད་ཤག་ད་མགོ་སེར་པོ་ཚོས་གི་ག་ཚད་དོ་སྣང་བྱེད་ཀྱི་འདུག་སྐུ་མདུན་གྱི་ཕྱག་དེབ་ཅེས་དག་ལ་ཡ་དཔེ་དེ་བཞི་ལྔ་ཀློག་པ་ཡིན་ཟེར་བ་རེད། ཁོ་རང་ཚོ་ཕར་ཚུར་ལ་ཡ་སྐྱེས་སྐར་དང་ཕྱག་རྟགས་ཕུལ་ཡ་དེ་འདྲས་ལ་སྐུ་མདུན་གྱི་ཕྱག་དེབ་ཕུལ་རྒྱུ་དེ་ཉིད་གྲངས་ལས་འདས་པ་རེད། ནང་ཆོས་ཀྱི་ཐོག་ལ་ག་ཚད་དོ་སྣང་བྱེད་ཀྱི་འདུག་འགྲོ་སོང་བཏང་ནས་དཀའ་ལས་བརྒྱབ་ནས་བོད་སྐད་ཀྱི་ཐོག་ལ་ཡ་བོད་སྐད་སྦྱང་ཡ་ལ་ཡ་སྤུ་གུ་ལོ་གཉིས་གསུམ་དེ་འདྲ་བཏང་གི་ཡོད་རེད། གདན་ས་ཁག་ནང་བཏང་ན་ཨེ་དྲག་སློབ་གྲྭ་ཡོད་ས་བཏང་ན་ཨེ་དྲག་རྡ་རམ་ས་ལ་ཁུལ་ལ་བཏང་ན་ཨེ་དྲག་དགའ་རོགས་ཅན་དེ་ཚོ་བཏང་མཁན་དེ་ཚོ་བོད་སྐད་ང་ཚོ་ལས་ཡག་ག་བརྒྱབ་ཡོང་གི་འདུག་དེ་ག་རེ་བྱས་ནས་བྱེད་དགོས་རེད། ང་ཚོས་དེ་རིག་གཞུང་དང་བོད་པའི་གི་ལོ་རྒྱུས་དེ་ལ་ཞག་རྩིས་ཅིག་ཡོད་པ་སོང་ཙང་། དེ་གནད་འགག་ཆེན་པོ་འདུག་བསམ་པ་ཅིག་བསམ་བློ་གི་བྱ་གཞག་ལ་འགྱུར་བ་ཐེབས་ཀྱི་འདུག་ཟེར་གྱི་འདུག་དེ་འདྲས་ཅིག་མིས་མཐོང་གི་ཡོད་རེད། ང་རང་ཚོས་དེ་སྣང་མེད་བཞག་གི་ཡོད་རེད། ཡིན་ཤག་ཤག་ནང་ཆོས་ཀྱི་སྒང་ལ་ག་ཚོད་དོ་སྣང་བྱེད་ཀྱི་འདུག་ང་ཚོ་གཞོན་པ་ཚོས་ནང་ཆོས་དོ་སྣང་བྱེད་ཀྱི་འདུག་པས། ཐ་ན་དེ་ཕར་བཞག་ནས་ཕ་རྒྱུད་བུ་རྒྱུད་ཀྱི་ཕྱག་མཆོད་ཕུལ་ཡ་ལ་ད་དོ་སྣང་ཕལ་ཆེར་ཞེ་དྲག་བྱེད་ཀྱི་མ་རེད་བསམ་འདུག་ཨ་ནི་ག་པར་སླེབས་སོང་། ཕ་མས་ཀྱི་ཁ་འདོན་ཅིག་སྐྱོར་གྱི་ཡོད་རེད། ཕྱག་མཆོད་འབུལ་ཅིག་བྱེད་ཀྱི་ཡོད་རེད། ཉི་མ་གཅིག་གི་ནང་ལ་ནང་པ་ཅིག་ཡིན་པའི་གི་སོ་སོ་གི་ད་གང་ལྟར་དེ་སྔའི་གི་གོམས་གཤིས་གང་ཡིན་པའི་བྱ་གཞག་ཅིག་ཡོད་རེད། དེའི་སྤུ་གུ་དེ་ཚོའི་སྒང་ལ་ཕལ་ཆེར་བསླབ་ཐུབ་ཡོད་ས་མ་རེད། སླེབས་ས་མ་རེད། ཨ་ནི་ག་པར་སླེབས་སོང་། ཉེར་སྤྱོད་ཕུལ་ཡག་གིས་མཚོན་པའི་སྐུ་གསུང་ཐུགས་རྟེན་བཞེངས་པ་ན་གོ་རིམ་བཞག་སྟངས་ག་འདྲས་ཅིག་ལ་བཞག་དགོས་རེད། དེ་མི་འགྲོ་སྟངས་ཡོད་རེད་བ། དེ་ཚོ་ནས་མཚོན་པའི་ཨ་ནི། ཞལ་འདོན། ཁ་འདོན་དགེ་སྦྱོར་ཟེར་ཡ་དེ་ཚོ་ཐུན་མོང་མ་ཡིན་པ་ཅིག་རེད། འདི་ང་ཚོ་མི་སྐྱ་མི་ནག་ཚང་མ་དགོས་ངེས་ཅན་ཅིག་རེད་བ། ཨ་ལེ་དང་པོ་གཞན་དག་དཔེ་དེ་བརྒྱུད་ནས་ང་ཚོས་དཔེ་ད་དཔེ་དེ་རིག་གནས་དང་ཆོས་ཕྱོགས་ཀྱི་ཨ་དེ་དཔེ་དེ་ཞེ་པོ་ཅིག་གི་དཔེ་དེ་མཐོན་པོ་ཅིག་སླེབས་མ་ཐུབ་པས་ནས་ཉིན་རེ་ཉིན་རེ་གི་སོ་སོ་བསམ་བློ་བཏང་སའི་གི་གཞི་རྟེན་དེ་སྒང་ལ་ཐེབས་དགོས་རེད་བ། མ་ཎི་བགྲང་ཡག་གིས་མཚོན་པའི་དེ་རིང་ཁ་སང་ཕལ་ཆེར་ཕྲེང་བ་འཁྱེར་ཡོད་ན་ཕྲེང་བ་དེ་ལག་པ་ལ་མཛེས་རྒྱན་གྱི་ཆེད་དུ་བཏགས་ཡག་བཟོ་འདྲ་པོ་ཅིག་གཞས་བཏང་མཁན་དེ་ཚོ་གིས་དེ་བཏགས་ཡོང་དུས་ཡག་པོ་ཞེ་པོ་ཅིག་འདུག་དེ་འདྲའི་ལྟ་བུ་ཅིག་མ་གཏོགས་ཕྲེང་བ་ཡོད་མཁན་དེ་ཚོ་ཉི་མ་གཅིག་ལ་མ་ཎི་ག་ཚོད་སྐྱོར་གྱི་ཡོད་ན་བསམ་གི། སྐྱོར་གྱི་ཨ་ཡོད་མེད་ཡོད་རེད། དེ་འདྲའི་གནས་ཚུལ་བཟོ་འདྲ་ཆགས་པ་ཡིན་ན། ཕ་མ་དེ་ཚོས་ཀྱི་ཞལ་འདོན་སྐྱོར་ཡོང་དུས་ཞལ་འདོན་ག་རེ་ག་རེ་སྐྱོར་གྱི་འདུག་དེའི་སྤུ་གུ་དེ་ཚོ་ལ་ཡ་ཅིག་དཔེ་ཆ་གོ་གི་འདུག་ག་འདྲ་བསླབ་དགོས་འདུག་དངོས་གནས་བྱས་ན་འགྲོ་དགོས་རེད་བ། ད་དེ་ཚོ་ཕལ་ཆེར་དེ་ནས་རྫོགས་འགྲོ་ཡ་རེད། ཕ་མ་འགའ་ཤས་ལ་དཔེ་ད་རིག་གནས་ཧ་ལས་པའི་ཡག་པོ་དེ་འདྲ་ཡོད་རེད། ལོ་རྒྱུས་ཀྱི་ཐོག་ལ་དཔེ་སྤུས་དག་པོ་ཡོད་རེད། དེ་ཚོ་སྤུ་གུ་ལ་མ་ལབ། སྤུ་གུ་ཉན་གྱི་མི་འདུག་གཡུག་བཞག་སོ་སོ་མཉམ་དུ་འཁྱེར་ཕྱིན་འགྲོ་ཡ་རེད་ད། དེ་ནས་བརླག་གི་རེད། ལེའུ་དེ་རྫོགས་འགྲོ་རེད་ད། དེ་འདྲའི་ལྟ་བུ་ཁ་ཤས་ལ་ལག་ཤེས་ཡག་པོ་ཞེ་པོ་དེ་འདྲ་ཡོད་རེད་པ། ད་དེ་ཚོ་ཚང་མ་འདུག་ལ་དེང་རབས་རེད་ཟེར་ཡ་བཟོ་འདྲ་པོ་ཅིག་གང་ཕྱིན་པས་ན། དེང་དུས་ཀྱི་མཐུན་པ་ཅིག་གི་ང་ཚོ་བྱེད་དགོས་རེད་པ། དཔེར་ན་ནང་པའི་གི་ཐོག་ལ་ད་ཕ་མ་ཚོ་བྱས་པ་དེ་དཔེ་དེ་ཕལ་ཆེར་ཀླད་པ་ལྗང་གུ་རེད། དེ་ཕལ་ཆེར་དཔེ་དེ་ཨ་ནི་དཔེ་གཞིས་ལུས་ཐེབས་ཀྱོག་རེད། ཡང་མེད་ན་ག་རེ་ལབ་གི་རེད། ཨ་ནི་འདི་ཕལ་ཆེར་རྨོངས་དད་རེད་ཟེར་ཡ་ཅིག་ང་ཚོ་དེང་སང་བཤད་སྲོལ་འདུག་ད་དེ་ཡིན་པ་ཡིན་ན་རྨོངས་དད་མ་ཡིན་པ་ཅིག་བྱེད་དགོས་རེད་བ། སྤུ་གུ་དེ་གི་རྨོངས་དད་མ་ཡིན་པ་ཅིག་སྒང་ལ་ངས་འདི་ཡིན་ད་ཟེར་ད། ད་དཔེ་དེ་ནང་པའི་ཆོས་ཀྱི་ཐོག་ནས་ཀྱི་ཨ་ནི་དཔེ་དེ་ད་ང་འདི་འདྲའི་འདི་འདྲའི་སྒང་ལ་སླེབས་བསྡད་ཡོད། རིམ་པ་འདི་སྒང་ལ་འགྲོ་བསྡད་ཀྱི་ཡོད་ཟེར་ལབ་ཡ་ཞིག་ཡོད་པ་ཡིན་ན་ད་ཕར་རྨོངས་དད་རེད་ལབ་ན་རྒྱུ་མཚན་རེད་བ། དེའི་ཚབ་ལ་རྨོངས་དད་ཁོ་ཡ་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་འདི་པ་ཅིག་ལ་ཡ་སྤོས་ཅིག་ཕུལ་ཕྱག་མཆོད་འབུལ་ཅིག་བྱས་ཡིན་ན་དེ་ཚོ་ཧ་མ་གོ། སྤོས་ཕུལ་ན་ནི་ཨ་ནི་སྣ་ཁུག་ཚ་གི་འདུག་མིག་ཚ་གི་འདུག་སྤོས་མ་ཡོང་ལབ། རེད་བ། ཕ་མས་ཞལ་འདོན་སྐྱོར་ཡོང་དུས་ད་དེ་ཞལ་འདོན་སྐད་ཆུང་བཏང་དང་ང་དེ་ཊི་ཝི་ལྟ་དགོས་ཡོད་ཟེར། དེ་འདྲའི་བཟོ་འདྲ་ལབ། ད་ག་པར་སླེབས་པ་རེད། ཁོར་ཡུག་དེ་རྦད་དེ་མེད་པ་བཟོ་འགྲོ་གི་ཡོད་རེད། དུག་ང་ནི་ཉམས་ཆག་གི་མགོ་དེ་ང་ཚོ་བཙུགས་འགྲོ་གི་ཡོད་རེད་བ། ཨ་ནི་མ་དགོས་ཡག་གི་མི་རེ་རེ་ལག་ལ་ལེབ་ཊོབ་རེ་རེ་རྒྱག་མི་རེ་རེ་ལག་ལ་མོ་བལ་རེ་རེ་ཉར། ད་ག་རང་གི་སྒང་ལ་ཅི་ཨ་ནི་ད་ལྟ་ཅེ་ཊིང་ཟེར་སོ་དེ་འདྲའི་ཤ་སྟག་ལ་མགོ་འཁོར། པ་ཕ་དེ་འདྲའི་རེ་རེ་བལྟས། ཨ་མས་དེ་འདྲའི་རེ་བལྟས། སྤུ་གུ་ཚོ་དེ་འདྲའི་ཤ་སྟག་ལ་བལྟས་བྱས་ནས་གང་ལྟར་དུ་ཁྱིམ་ཚང་གི་མི་ཚེ་སྐྱོད་སྟངས་དེ་དེ་འདྲའི་སྒང་ལ་བདག་ཕྱིན་པ་ཡིན་ན། དེ་ག་གེ་བྱུང་མ་སོང་ཨ། ཨ་ནི་ད་དུང་འགའ་ཤས་ས་ལ་ཡ། ཕལ་ཆེར་ཕ་མ་དང་སྤུ་གུ་བུ་ཕྲུག་མཉམ་དུ་འཛོམས་ནས་ཁ་ལག་ཟ་ཡ་དུས་ཚོད་ཞེ་པོ་ཉུང་ཉུང་རེད་ཟེར་ཡ་དེ་འདྲ་འདུག་དེ་ག་པར་སླེབས་སོང་། ཁྱིམ་ཚང་གཅིག་གི་ནང་ལ་ད་དེ་ཚོ་དཔེ་ཁྱིམ་ཚང་གི་བདེ་སྐྱིད་ཀྱི་རྩ་བ་ཚ་ཆགས་དེ་རེད་པ། ཨོ་དེ་ཚོ་བཟོ་འདྲ་པོ་དེ་ཚོ་ང་ཚོ་ཉིན་རེ་ཉིན་རེ་སོ་སོས་བསམ་བློ་བཏང་བྱས་ནས་ནང་མི་གི་གནས་སྟངས་ཐོག་ལ་དགོངས་པ་བཞེས་དགོས་ཡ་གནས་སྟངས་ཤིག་རེད། དེ་ཚོ་རིགས་དེ་ད་སྐྱབས་མགོན་རིན་པོ་ཆེ་སྐུ་ན་བགྲེས་དུ་འགྲོ་གི་ཡོད་རེད། ད་ཞབས་པུས་སྙུང་ཡ་ཆགས་བསྡད་ཡོད་རེད། ཡར་མར་ཆིབས་བསྒྱུར་རྒྱག་ཡ་ལས་ན་ལོ་རེ་ལོ་རེ་ལ་ད་སྐུ་ངལ་ཆེ་དུ་འགྲོ་གི་ཡོད་རེད། ད་དེ་ནས་ང་ཚོ་དེ་མཐུད་སྟངས་དེ་ག་འདྲས་མཐུད་དགོས་རེད། རྒྱལ་བ་རིན་པོ་ཆེ་སྐུ་ན་གཞོན་པའི་སྐབས་ཀྱི་སྐུ་ངལ་སྐྱོན་བྱས་ནས་དེ་འདྲའི་ཅིག་གི་ད་མཛད་འཕྲིན་ཅིག་བསྐྱངས་ཡོད་རེད། མཐའ་མ་སྐུ་ཚེ་སྨད་དེ་ལ་ཡ་ཐུགས་ཕམ་ཡ་གནས་ཚུལ་ཆགས་ན་དཔེ་བསགས་མ་རེད། ཐུགས་ཕམ་ཡ་གནས་ཚུལ་ཟེར་ཡ་དེ་ང་རང་ཚོ་མི་རེ་ངོ་རེ་གི་རྩིས་རྒྱག་དགོས་ཡ་གནས་ཚུལ་ཞིག་ཡོད་རེད། འོ་དེ་ཚོ་ཚང་མ་ཛ་དྲག་གནས་ཚུལ་ཆགས་བསྡད་ཤག་བསམ་འདུག་མི་རིགས་ཀྱི་གནས་བབ་འགྱུར་འགྲོ་གི་ཡོད་རེད། ང་ཚོ་རང་དབང་ནང་ནས་རང་དབང་གི་ཐོག་ནས་འགྱུར་འགྲོ་གི་ཡོད་རེད། ཕ་གི་ལ་བཙན་གནོན་སྒང་ནས་འགྱུར་འགྲོ་གི་ཡོད་རེད། འཕྲོ་བརླག་ཤོར་གི་ཡོད་རེད། དཀའ་ངལ་འཕྲད་ཀྱི་ཡོད་རེད། ད་དེ་ཚོ་ང་ཚོ་རིག་པ་སྒྲིམ་བྱས་ནས་ཤུགས་སྐྱོན་མ་ཐུབ་པ་ཡིན་ན་ང་ཚོ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད་བསམ་འདུག་དེ་ཚོ་ང་ཚོས་ཐུགས་སྣང་གནང་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་རེད། དེ་འགན་གཙོ་བོ་དེ་གྲོང་པ་ཁྱིམ་ཚང་རེད། ད་ང་ཤེས་ཡོན་མེད། ང་འཇོན་ཐང་མེད་ཟེར་འདི་ཁ་བཏགས་ཡ་སྐད་ཆ་མ་རེད། ཁྱིམ་ཚང་དེ་གི་མི་ཚེ་དེ་སོ་སོ་སྐྱེལ་གྱི་ཡོད་རེད། འགན་འཁྱེར་གྱི་ཡོད་རེད། དེ་ཡིན་དུས་སྤུ་གུ་བུ་ཕྲུག་དེ་ལ་ཡང་བསླབ་བྱ་རྒྱག་ཡ་གི་འགན་ཆགས་བསྡད་ཡོད་རེད། དེ་རྒྱབ་ཐུབ་ཀྱི་མེད་ན་ད་དུང་ཁ་ཏ་བསླབ་བྱ་ལེན་ཡ་ག་ནས་ལེན་དགོས་འདུག་ག་རེ་བྱེད་དགོས་འདུག་དེ་ང་ཚོས་ཐུགས་སྣང་ཆེན་པོ་གནང་དགོས་རེད། དེ་འདྲའི་ཅིག་གནང་ཐུབ་པ་ཡིན་ན་ཨ་ནི་སྤུ་གུ་གི་ཕ་མས་ཀྱི་བསམ་བློ་ནང་ལ་གང་དྲན་གྱི་ཡོད་པ་དེ་གང་ད་སླེབས་ཡོང་གི་རེད། ཨ་ནི་སྤྱི་པའི་འགན་འཁྱེར་ཡ་ནང་ལ་སླེབས་ཀྱི་རེད། བོད་པའི་གི་རིག་གཞུང་ལ་དོ་སྣང་བྱེད་ཡ་སླེབས་ཡོང་གི་རེད། བོད་པའི་རིག་གཞུང་ལ་དོ་སྣང་བྱེད་ཡ་འགོ་ཅིག་བཙུགས་པ་ཡིན་ན་ད་དཀའ་ངལ་རྩ་ནས་ཡོད་མ་རེད་ད། དེ་རིང་ཁ་སང་ཚང་མ་ཁ་གི་འགྲམ་ལ་ཡོད་རེད། དྲ་རྒྱ་གི་ནང་ལ་ད་ག་རེ་དགོས་ཀྱི་ཡོད་པ་ཚང་མ་དྲ་རྒྱ་ནང་ལ་ཡོད་རེད། ད་ང་ཚོ་ལྟ་ཐུབ་ཀྱི་ཡོད་མ་རེད། སོ་སོ་ལ་དགོས་ཡ་དེ་གཞན་དག་ཅིག་ལྟ་བསྡད་ཀྱི་ཡོད་རེད། དངོས་གནས་དྲང་གནས་མི་རིགས་ཀྱི་ངོ་བོ་མཚུངས་པའི་ཅིག་གི་དགོས་ཀྱི་ཡོད་པ་དེ་ང་ཚོ་ལྟ་ཐུབ་ཀྱི་ཡོད་མ་རེད། ཕྱག་དེབ། ཐ་ན་མེད་ནས་ལོ་རེ་རེ་ལ་སྐྱབས་མགོན་རིན་པོ་ཆེ་གི་ལྗགས་རྩོམ་ནང་གི་ཕྱག་དེབ་རེ་རེ་ད་ཀློག་ཡ་བཟོས་དང་། ད་དེ་འདྲས་ཅིག་སྤུ་གུ་གཅིག་ལ་ཆ་ཚང་ཕྱག་དེབ་ཅིག་ཀློག་བཅུག་དང་། ཁོ་བྲོ་བ་ཅིག་སླེབས་ཀྱི་རེད་པ། ཨོ་ད་དེའི་ནང་ལ་བསམ་བློ་བཏང་སྟངས་འདི་འདྲས་འདུག་ག་འགྲོ་སྟངས་འདི་འདྲས་འདུག་ག་ཟེར་ཅིག་དཔེ་མ་སྲིད་པའི་གོ་བདེ་པོ་བཀའ་གནང་ཡོད་རེད་པ། དེ་འདྲས་ཀྱི་ཕྱག་དེབ་སྤྱི་ཚོགས་དང་འབྲེལ་བ། ཆོས་ཕྱོགས་དང་འབྲེལ་བ། རིག་གཞུང་དང་འབྲེལ་བ་ག་རེ་གང་འགྲོ་གི་འདུག་དེ་འདྲའི་བཟོ་འདྲ་བོ་ཅིག་དང་། ད་ནང་བཞིན་སྐྱེས་སྐར་དེ་འདྲས་དང་ང་རང་ཚོ་ནང་ཁུལ་ལ་ཅིག་འཛོམས་འཛོམས་ཏག་ཏག་ཕྱག་རྟགས་ཕུལ་ཡ་དེ་འདྲས་ཡིན་ན་དེ་འདྲས་ཀྱི་ཕྱག་དེབ་ཡོད་རེད། སྐུ་མདུན་གྱི་ཕྱག་དེབ་ཡོད་རེད། བླ་མ་ཁག་གི་རྩོམ་ཤོག་ཡོད་རེད། ང་རང་ཚོའི་བོད་པའི་རྩོམ་པ་ཡོད་རེད། རིག་གཞུང་དང་འབྲེལ་བ་ཡོད་པ་ཡོད་རེད། ནང་ཁུལ་མཐུན་སྒྲིལ་དང་འབྲེལ་བ་ཡོད་པ་ཡོད་རེད། སྐད་ཡིག་དང་ཆས་གོས་ཐོག་ལ་ཡོད་རེད། དེ་འདྲས་ཀྱི་ཕར་ཚུར་སྤྲད་པ་ཡིན་ན། ཏོག་ཙམ་ཕན་གྱི་རེད་བ། བསམ་བློ་བཏང་ས་ལ་ཡིན་ན་ཁོ་ལྟ་ཉན་མིན་པ་ཅིག་ལ་ཡ་སྤྲད་པ་ཡིན་ན་དོ་སྣང་མེད་མཁན་ཅིག་ཨོ་དེ་དོ་སྣང་བྱེད་ཡ་ཅིག་ཆགས་རེད་བ། ཨ་དེ་ང་ལ་སྤྲད་སོང་དེ་རྩ་ཆེན་པོ་ཡིན་ཟེར་ཡ་ཅིག་ཆིབས་བསྒྱུར་དེ་འདྲ་གནང་བའི་སྐབས་ལ་ང་ཚོ་ངས་ད་གིན་ཞུ་ཡ་དེ་རེད། ཕྱི་རྒྱལ་དུ་ཆིབས་བསྒྱུར་གནང་བའི་སྐབས་ལ་ཨོ་ཊོ་གྷ་རབ་ཞུ་གི་འདུག་ཕྱག་དེབ་སྒང་ལ། ཁོ་རང་ཚོས་རྩོམ་པའི་ཕྱག་དེབ་ཞུ་གི་འདུག་སྐུ་མདུན་གྱི་ཕྱག་དེབ་འདུག་བོད་པའི་གི་གཞན་དག་གི་ཕྱག་དེབ་དེ་འདྲ་འདུག་ཨ་ནི་ཨོ་ཊོ་གྷ་རབ་ཞུས་བྱས་མཚན་རྟགས་བརྒྱབ། ད་དེ་རྩ་ཆེན་པོ་ཞེ་པོ་བརྩིས་ནས་ཨ་ནི་དེབ་དེ་གཅིག་ཀློག་ཡང་ཕར་ཉར་ཡང་ལོ་གཅིག་གཉིས་གཞུག་ཀློག་བྱེད་ཀྱི་ཡོད་རེད། ང་ཚོ་བོད་པའི་ནང་ལ་ཡ་ཕྱག་དེབ་མཚན་རྟགས་རྒྱག་རོགས་ཟེར་མཁན་ཕལ་ཆེར་ཁག་པོ་རེད་ཤག་ཉུང་ཉུང་རེད་འདུག་སྐུ་པར་ལ་མཚན་རྟགས་རྒྱག་རོགས་བྱེད་ཟེར་དེ་འདྲས་རེ་ཟུང་སླེབས་ཀྱི་འདུག་ད་མང་ཆེ་ག་རེ་རེད། མཇལ་ཁ་ཅིག་རག་རོགས་བྱེད་ན། ཕྱག་དབང་ཅིག་རག་རོགས་བྱེད་ན་ད་དེ་འདྲས་རེད་འདུག་དེ་བསམ་བློ་བཏང་སྟངས་ཀྱི་ཆ་དེ་ང་ཚོ་དངོས་གནས་འགྱུར་བ་བཏང་ཡིན་ན་དེ་བཏང་དགོས་ཀྱི་འདུག་འོ་དེ་འདྲས་བཟོ་འདྲ་བོ་ང་ཚོ་རིགས་གཅིག་ཆགས་བསྡད་ཤག་བསམ་འདུག་ཨ་ནི་དེ་ནས་དེའི་རིམ་པ་དེ་ནང་ལ་ཚོར་བ་ཅིག་སླེབས་བྱས་ནས་ཨོ་གཅིག་བྱེད་དགོས་ཡ་ཅིག་གནས་ཚུལ་སླེབས་པ་ཡིན་ན། སྤུ་གུ་སློབ་གྲྭ་ལ་བསྡད། ང་ཚོ་གཟའ་མཇུག་གི་སློབ་གྲྭ་ཡོད་རེད། མེད་པ་ལས་དྲག་གི་རེད། ཏན་ཏན་ཕན་གྱི་རེད། སློབ་གྲྭ་དེ་ལ་ནང་ལ་བཏང་མཁན་གྱི་སྤུ་གུ་ཚོས་ད་ལྟ་སྤྱི་ཚོགས་འགན་འཁྱེར་མཁན་ནང་ལ་སླེབས་ཡོང་གི་འདུག་བ། ཟློས་གར་ནང་ལ་སླེབས་ཀྱི་འདུག་བ། ཟློས་གར་དེ་འདྲའི་འཁྲབ་སྟོན་བྱས་ནང་སླེབས་དུས་ག་སོ་སོའི་རིག་གཞུང་དང་འབྲེལ་བ་ཡོད་པའི་ནང་སླེབས་ཀྱི་ཡོད་རེད་བ། ད་ནང་བཞིན་དེ་བ་ཅིག་གསུང་ཆོས་གནང་ས་ཅིག་ཡོད་ན། ཚོགས་འདུ་ཚོགས་ཡ་ཡིན་པ་ནི་ང་ཚོ་ཕལ་ཆེར་མི་རྒན་པ་ཤ་སྟག་རེད་ད། དེ་ང་ཚོ་སྐྱོན་ཅིག་རེད་བསམ་འདུག་ང་ཚོ་མི་རྒན་པ་རྣམ་པ་ཚོ་ལ་ཡ་ད་ཞུ་སྒོ་ཁྱོན་ནས་ཡོད་མ་རེད། ཧ་ལས་པའི་བཀའ་དྲིན་ཆེན་པོ་རེད། བྱས་རྗེས་ཆེན་པོ་བཞག་བསྡད་ཡོད་རེད། ད་སྤུ་གུ་དེ་གྱད་དེ་ལ་ཁྱེད་རང་ཚོ་གི་བསླབ་བྱ་རྒྱབ་ཀྱི་འགྲིག་གི་ཡོད་ན་ཡིན་འགྲིག་གི་བྱས། འགྲིག་གི་མེད་པ་ན་སྤུ་གུ་དེ་ཁྲིད་ཀྱི་མཉམ་དུ་ཡོང་དགོས་རེད་བ། དེ་རིང་འདིའི་ཚོགས་འདུ་ཚོགས་དུས་ད་མཁན་རིན་པོ་ཆེ་འདི་འདྲས་ལབ་གི་འདུག་དོན་གཅོད་དེ་འདི་འདྲས་ལབ་སོང་ཟེར་ཡ་ཅིག་ང་ཚོས་གི་ཆུ་ཚོད་1་བཤད་ཡོད་ན་རྣམ་པ་ཚོ་སྐར་མ་15་ལ་སྡོམ་རྒྱབ་བྱས་ནས་ཁོང་ཚོ་ལ་བཤད་དགོས་རེད། དེ་བཤད་ས་དེ་ལ་ཡ་ཤིང་སོགས་ཤིང་ལ་འགྲོ་གི་ཡོད་པ་ཡིན་ན་འགྲིག་གི་འདུག་ཨ། དེ་བཤད་མ་ཡོང་ད་ང་ཚོ་འདི་མ་རེད། གཅིག་གཅིག་རེད། གཉིས་གཉིས་རེད། ཁོང་ཚོས་དེ་བཤད་ཡ་དེ་བྱས་དེ་ང་ཚོ་དགོས་ཀྱི་མ་རེད་ཟེར་ཡ་སོང་འགྲོ་ཉན་ཡ་གི་གཞི་རྟེན་ཁྱོན་ནས་མེད་པ་ཞིག་ཡིན་ན། དེ་ཚོ་དེ་ཁྲིད་ཡོང་གི་རེད། ཚོགས་འདུ་དེ་ཚོ་ནང་ལ་མཉམ་དུ་ཁྲིད། ཐེངས་གཅིག་ཐེངས་གཉིས། དེ་ནས་ཁྱེད་རང་ཚོའི་ཚབ་ལ་ཁོང་ཚོ་བཏང་དགོས་རེད། གཞོན་པ་ཚོ། ཨ་ནི་ཁོང་ཚོ་ལ་གཅིག་སླེབས་ཀྱི་རེད་བ། གོ་བ་གཅིག་སྐད་ཆ་ཉན་ཡ་གཅིག་སླེབས་ཀྱི་རེད། ཁོར་ཡུག་དེའི་ནང་སླེབས་ཡོང་དུས་ཇ་འཐུང་བ་དང་ཕར་ཚུར་སྐབས་ལ་ཡིན་ནའི་ཕར་ཚུར་འབྲེལ་བ་ཅིག་ཆགས་སྡོད་ཀྱི་རེད་བ། འདུག་བྱས་ནས་འགན་འཁུར་ནང་སླེབས་དགོས་རེད་བ། ད་ཁོང་ཚོ་ཉན་གྱི་མ་རེད་ལབ། ཨ་ནི་ག་བ་ཚོགས་འདུ་དང་སྙིང་རྗེ་ལས་འགུལ་དང་ཚང་མ་ལ་རྒན་པ་དེ་ཆ་རྐྱང་བྱས་དང་། རྒན་པ་རྫོགས་གི་རྫོགས་གི་རྫོགས་གི་འགྲོ་གི་རེད། ཆུང་ངུ་དེ་མཉམ་དུ་མཐུད་མ་ཐུབ་ན་ད་ང་རང་ཚོ་བཤད་དེ་ར་མི་ཉུང་དུ་ཉུང་དུ་འགྲོ་གི་འདུག་ཟེར་ཡ་དེ་རེད། དེ་རྐྱེན་རྩ་ཐུག་ས་དེ་རེད། ད་ད་ལྟའི་གནས་སྟངས་འདི་གང་ཕྱིན་པ་ཡིན་ན་རྗེས་མ་མ་འོངས་པ་ལོ་10་གི་གཞུག་གུ་ནས་ང་ཚོའི་ལས་འགུལ་དེ་ལ་རྣམ་པ་བརྗེ་པོ་རྒྱག་དགོས་བྱེད་ཀྱི་རེད། ལོགས་ཀ་ཅིག་ག་འདྲས་བྱེད་དགོས་ཡོད་ན་དེ་མ་གཏོགས་པས་ད་ལྟ་ནང་བཞིན་འགྲོ་ཐུབ་ཀྱི་མ་རེད། མི་འཛོམས་ཀྱི་མ་རེད། མི་སླེབས་ཐུབ་ཀྱི་མ་རེད། ཡོང་གི་མ་རེད། དེ་འདྲའི་འདྲ་པོ་ང་ཚོ་ཏན་ཏན་ཡོང་ས་རེད་བསམ་འདུག་དེ་འདྲའི་ཆགས་ཡིན་ན་ད་དེའི་མཐའ་མ་ག་རེ་ཆགས་ཀྱི་རེད། དེ་བོད་ལ་ཡོད་མཁན་ཚོ་ལ་ཡ་ཨ་ནི་གནས་ཚུལ་ཅིག་རག་གི་རེད། ཁོང་ཚོ་བློ་ཕམ་འགྲོ་གི་རེད། ཁོང་ཚོ་བློ་ཕམ་པ་ན་སེམས་ཤུགས་ཆག་འགྲོ་གི་རེད། ཁོང་ཚོ་སེམས་ཤུགས་ཆག་ཡིན་ན་ང་ཚོ་རྩ་དོན་བརླག་ཡ་གི་ད་ཉེན་ཁ་འཕྲད་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ང་ཚོ་ཐུགས་སྣང་ཆེན་པོ་གནང་དགོས་ཡ་རེད། དེ་ནས་ང་རང་ཚོའི་གཞུང་གི་སྒྲིག་འཛུགས་ཀྱི་འགྲོ་སྟངས་ནང་ལ་ད་དགོངས་པ་ཡར་སླེབས་རོགས་བྱས་ན། བཅའ་ཁྲིམས་ག་རེ་རེད་འདུག་ཁྲིམས་སྒྲིག་གཞི་ག་རེ་འདུག་རེད་བ། ད་ནང་བཞིན་རྒྱ་མི་མཉམ་དུ་རྒྱ་བོད་ཀྱི་ཞི་འགྲིག་བྱེད་ཀྱི་ཡོད་དུས་དབུ་མའི་ལམ་གྱི་ཐོག་ལ་ང་ཚོ་དོ་སྣང་བྱེད་དགོས་རེད་བ། དབུ་མའི་ལམ་ལ་དད་པ་ཡོད། སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡོད་རེད། དེ་དད་པ་ཡོད་ཟེར་ཡ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དབུ་མའི་ལམ་གྱི་བྲོ་བ་དེ་མྱང་དགོས་རེད། དེའི་དབུ་མའི་ལམ་དེ་ག་ནས་འགོ་བཙུགས་ཤག་ག་དུས་བྱུང་ཤག་དེ་བྱས་ནས་ཕན་ཐོགས་ག་རེ་བྱུང་ཤག་ད་ལྟ་རྒྱལ་སྤྱིའི་གནས་བབ་ལ་ག་རེ་ཡོང་གི་འདུག་བོད་ལ་ག་འདྲ་ཡོང་གི་འདུག་དེ་ཚོ་ཚང་མ་མགོ་ཅིག་ཚོས་པ་ཡིན་ན་སོ་སོ་ལ་ཡ་ཡིད་ཆེས་ཤིག་སླེབས་ཀྱི་རེད། ཨ་ནི་བརྟན་པོ་བསྡད་ཀྱི་རེད། ད་ཡང་རང་བཙན་དོན་གཉེར་ཅིག་ཡིན་པ་ན་ཨ་ནི་རང་བཙན་རང་སྒང་ལ་ད་ཐོན། རང་བཙན་ཡིན་ཅེས་ནས་འདི་གཅིག་པུ་ཁ་ལ་འཁྱེར་བྱས་དེ་གིས་རང་བཙན་རག་གི་མ་རེད། རང་བཙན་འཁྱེར་གྱི་ཡོད་ན་དེ་གི་རྒྱབ་ལྗོངས་ལོ་རྒྱུས་ཚང་མ་ལ་ད་དཀའ་ལས་རྒྱག་དགོས་རེད། ཡིག་ཆའི་གི་ལམ་ནས་བཙལ་བྱས་ནས་ཨ་ནི་བདེན་པ་ར་སྤྲོད་བྱས་དང་ཁུངས་སྐྱེལ་བྱས་ནས་ང་ཚོ་རང་བཙན་གྱི་གནས་ཚུལ་དེ་ཡོད། དེ་བ་ཅིག་ལ་ཡ་ཁྱེད་རང་ཚོ་མི་10་15་ཅིག་མ་གཏོགས་མེད་པ་ནས་ཉི་མ་གཅིག་ཚོགས་བྱས་ནས་རང་བཙན་གྱི་ཐོག་ལ་ཡ་ཨ་ནི་སྔས་མ་ཆིངས་ཡིག་དེ་འདྲས་དེ་འདྲས་བཞག་ཡོད་རེད། རྒྱལ་ཁབ་དེ་དེ་དེ་གི་གནས་ཚུལ་དེ་འདྲས་བྱུང་འདུག་ཡོད་རེད། བོད་བཙན་པོའི་སྐབས་ཀྱི་གནས་སྟངས་དེ་གྱད་དེ་ཡོད་རེད། ད་དེ་ཚོ་ཚང་མ་ཕྱི་ལ་བཀྲམ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡ་དོན་གཅོད་ཐུགས་རྗེ་གཟིགས། ད་དེ་བ་ཅིག་ང་ཚོ་ཅིག་ཚོགས་དགོས་འདུག་རོགས་པ་བྱེད་རོགས་བྱེད་ལབ་ད། མཉམ་འབྲེལ་རྒྱལ་ཚོགས་ཚོགས་ཀྱི་ཁ་ཐུག་དེ་བ་ཅིག་ཟུར་ཚོགས་ཚོགས་འདུ་ཅིག་གི་ནང་ལ་བོད་རང་བཙན་རང་གི་ཆེད་དུ་བཤད་ཀྱི་ཡིན་ལབ་ན་རྒྱུ་མཚན་རེད་བ། དེ་རྒྱུན་ནས་མེད་པ་བྱས། དེ་བ་ཅིག་ལ་འགྲོ་དགོས་འདུག་རྒྱ་མི་དཔོན་པོ་ཅིག་སླེབས་སོང་ན་དེ་ལ་ཡ་ཅིག་ད་བྱུང་ན་ཨ་ནི་ཅིག་ཁོས་ཁྲིད་དེ་སླེབས་ཐུབ་ཡ། མ་བྱུང་ན་སྐད་གཅིག་པོ་བརྒྱབ་ཐུབ་ཡ། ད་དེ་རང་བཙན་གྱི་ཆེད་དུ་ཡིན་ཟེར་ལབ་པ་ཡིན་ན་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ནུས་པ་བཏོན་སྟངས་དེ་ནི་ལམ་ཁ་ཁོ་ཏག་ཏག་གང་སླེབས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་ནང་ཁུལ་ལ་རང་བཙན་དོན་གཉེར་གྱིས་དབུ་མའི་ལམ་གྱི་འཕྲོ་བརླག་བཏང་སོང་ལབ། དབུ་མ་ཡོད་མཁན་ཚོ་གིས་རང་བཙན་གྱི་འགྲིག་གི་མི་འདུག་ང་ཚོ་ནང་ཁུལ་ལ་བཤད་དགོས་ཡ་ག་གེ་མེད་པ། ད་དུང་ཁ་ཤས་ཀྱིས་ཨོ་རང་བཙན་བྱེད་མཁན་ཚོ་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་མ་རེད་མདོག་མདོག་བཤད་པ་ནི་འདི་ཁ་ཧམ་པ་ཆེན་པོ་སྐད་ཆ་རེད། རེ་ཟུང་དངོས་སུ་བྱེད་ཀྱི་ཡོད་ན་ཁོ་རང་ཐེར་འདོན་འདོན་གྱི་རེད་མ་གཏོགས། རང་བཙན་རྩོད་མཁན་ཡོངས་སུ་རྫོགས་པ་དེ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དད་པ་མེད་པ་རྩ་བ་ཉིད་ནས་མ་རེད་བ། དེ་འདྲའི་བཟོ་འདྲ་བོ་ང་རང་ཚོ་ནང་ཁུལ་ལ་གནས་ཚུལ་ཁ་ཤས་འཁྱེར་ཡོང་། དེ་ལ་ཡ་ཨ་ནི་ཅོད་པན་བཏགས་ནས་དེ་ལ་ཡ་ཨ་ནི་འདྲ་མིན་སྣ་ཚོགས་བཤད་བྱས་ནས་དཀྲུག་ཤིང་བརྒྱབ་བྱས་ནས་ང་ཚོ་སྤྱི་ཚོགས་ཁོ་རང་མཐུན་པོ་མེད་པ་འཆམ་པོ་མེད་པ་བཟོས་ཡོད་པ་ཡིན་ན་དེ་སུ་ལ་འགྲུབ་ཀྱི་རེད། རྒྱ་མི་ལ་དགོས་ཡ་དེ་རེད། རྒྱ་མི་གིས་དཀྲུག་དཀྲུག་གི་ཡོད་རེད་བོད་པའི་ནང་ལ། མཐའ་དང་མུ་མེད་པ་དཀྲུག་གི་ཡོད་རེད་ད་བོད་ནང་ལ་བོད་པའི་ནང་ལ། དེ་ཡིན་དུས་ད་དེ་ལ་ཡ་ཨ་ནི་ལག་ཆ་རག་སོང་ང་། དགོས་ཡ་རག་སོང་ང་། ང་རང་ཚོ་གི་དོན་དག་གི་ཐོག་ལ་ཆིག་སྒྲིལ་ལ་གནོད་སོང་ང་། ང་ཚོ་ནང་ཁུལ་གྱི་ཆིག་སྒྲིལ་ངས་ད་གིན་ཞུས་དེ་རེད། དེ་སྔ་བོད་སྐྱེལ་ཡ་དེ་ཆིག་སྒྲིལ་མེད་ན་སྐྱེལ་བ་རེད། དཔལ་འབྱོར་རང་ལ་མགོ་འཁོར་ཅན་སྐྱེལ་ཡོད་ཀྱི་རེད། ད་ལྟ་ང་རང་ཚོ་ནང་ཁུལ་ལ་ཡ་ཆིག་སྒྲིལ་དགོས་ཀྱི་ཡོད་རེད། དཔལ་འབྱོར་དགོས་ཀྱི་ཡོད་རེད་དེ་སྤྱི་པའི་དོན་དག་གི་ཐོག་ལ་འབུར་དུ་ཐོན་པ་ག་རེ་བྱེད་རྒྱུ་འདུག་དཔལ་འབྱོར་གཅིག་པོ་ལ་མགོ་འཁོར་ཡ་མེད་པ་ཞིག་འདི་ང་ཚོ་གནང་དགོས་རེད། དམིགས་ཡུལ་ཆེན་པོ་འདི་ད་གིན་ངས་ཟེར་ཡ་དེ་ཡིན། བོད་ནས་བྲོས་པའི་སྐབས་ཀྱི་དམིགས་ཡུལ་ངོ་མ་འདི་ལ་ང་ཚོ་ག་ཚད་བྱེད་ཐུབ་ཀྱི་འདུག་དེ་ཟེར་དགོས་འདུག་ཞོར་ལ་སོ་སོའི་འཚོ་བ་དང་མི་ཚེ་སྐྱེལ་ཚོགས་རེད། སྤྱི་ཚོགས་ཀྱི་འགྲོ་སྟངས་རེད། ཡིན་དེ་ཡིན་ཁོའི་ཐོག་ལ་མི་ཆ་ཤས་ག་རེ་བྱེད་དགོས་འདུག་དེ་ལྟ་བུ་རེད་བ། ཆེན་པོ་དེ་ཕར་བཞག་ཆུང་ཆུང་སྒང་ལ་མགོ་འཁོར་བྱས་བསྡད་པ་ཡིན་ན་ང་ཚོ་ལས་དོན་མང་པོ་ཐོག་ལ་འཐུས་ཤོར་འགྲོ་གི་རེད། ཕུགས་རྒྱང་རིང་པོའི་ཆ་ནས། ང་ཚོ་ད་ལྟ་གཞིས་བྱེས་གཉིས་འཛོམས་ཡ་དེ་གཅིག་བྱས་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་མགྱོགས་པོ་ཞེ་པོ་ཅིག་ཆགས་ཡོང་། གཅིག་བྱས་ན་ད་དུང་ག་ཚོད་འགོར་འགྲོ་ཡོད། དེ་ཡིན་དུས་ང་ཚོ་གྲ་སྒྲིག་དེ་སྡུག་ས་ཅིག་ནས་བྱེད་དགོས་རེད་བ། ད་དུང་མི་ཐོག་ག་ཚོད་ཅིག་འགོར་ས་རེད། དེ་ལས་དཔེ་བ་ཅིག་རིག་པ་ཅིག་དྲན་པ་ཡིན་ན། གཙོ་བོ་བོད་པ་ཟེར་ཡ་དེ་གི་མི་རིགས་དེ་གི་ངོ་བོ་དེ་ང་ཚོ་ལ་སྤོབས་པ་ཡོད་པ་ཅིག་གཏང་དགོས་རེད། ཨ་ནི་དེ་ནས་སྐད་ཡིག་དེ་ལ་ཡ་མཐོང་ཆུང་རྩ་ནས་གནང་རྒྱུ་ཡོད་མ་རེད། ང་ཚོའི་སྐད་ཡིག་རྗེས་ལུས་རྩ་བ་ཉིད་ནས་ཐེབས་ཡོད་མ་རེད། ང་ཚོའི་སྐད་ཡིག་སྦྱང་མཁན་དེ་རིང་ཁ་སང་ད་བར་དུ་ལོ་རེ་ལོ་རེ་མང་དུ་འགྲོ་གི་ཡོད་རེད། བོད་པའི་གི་ངོས་ནས་ཉུང་དུ་གཏང་དགོས་རེད། ད་ཆོག་ག་རེད་དོ། རྒྱ་མི་གིས་བོད་ཀྱི་སྐད་ཡིག་ནག་བསུབ་བཏང་གི་ཡོད་རེད། རིག་གཞུང་མེད་པ་བཟོ་གི་ཡོད་རེད། དཀའ་ངལ་ཚང་མ་སྤྲད་བསྡད་ཀྱི་ཡོད་རེད། དེ་ཚོའི་ཐད་ལ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ནས་དེ་ཚོ་ལ་དོ་སྣང་གནང་དགོས་རེད། འབད་བརྩོན་བྱེད་དགོས་རེད་བཀའ་གནང་གི་ཡོད་རེད། ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དེ་སྒྲུབ་ཀྱི་འདུག་པས། རྒྱ་མིས་དགོས་ཡ་དེ་སྒྲུབ་ཡོང་གི་འདུག་དེ་ང་རང་ཚོའི་འཁྲིས་ལ་གསལ་པོ་ཡོད་རེད་བསམ་འདུག་འོ་དེ་ཚོ་ང་ཚོ་ཚང་མས་ཐུགས་སྣང་གནང་ཡག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་དགོངས་པ་ལ་ཡ་བཞག་དགོས་ཡ་ནི་ཞེ་པོ་གལ་ཆེན་པོ་རེད་ཤག་དགོངས་པ་བཞག་ག་ཙམ་མ་ཟད་ལག་ལེན་དངོས་སུ་ང་ཚོ་བསྟར་དགོས་ཀྱི་འདུག་ཟེར་ནས། ངའི་དུས་ཚོད་དེ་དེང་གི་ཆུ་ཚོད་1་མན་ཙམ་འདུག་ད་ཕལ་ཆེར་དེ་ག་རང་རྫོགས་ཡོད། གནས་ཚུལ་དེ་ཡིན། དེ་ནས་རྣམ་པ་ཚོས་ད་ལྟ་བར་གསེང་ཅིག་གནང་དགོས་རེད་པས། ལགས། བར་གསེང་ཅིག་གནང་། དེ་ནས་ང་ཚོ་དྲི་བ་དྲིས་ལན། དེ་ནས་ག་རེ་གནང་དགོས་ན་ཡིན་དེ། བར་གསེང་རྗེས་ལ་སྐར་མ་45་ཡང་བསྐྱར་ཞུ་ཞེས་ཞུ། དེ་ནས་ལགས་སོ། ལགས་སོ། རྣམ་པ་ཚོ་སྐར་མ་10་བར་གསེང་ཡོད། 2་དང་སྐར་མ་55་ལ་ཡང་བསྐྱར་ཞུ་འགོ་བཙུགས། བྱས་ཙང་ད་མདོ་དོན་ཡང་སྙིང་ང་རང་ཚོ་རིག་པ་སྒྲིམ་དགོས་ཡ་དུས་ཚོད་ཞེ་པོ་ཅིག་སླེབས་བསྡད་ཤག་བོད་ལ་ཡོད་མཁན་ཚོས་ཀྱི་རེ་བ་ང་ཚོ་ལ་རྒྱག་གི་ཡོད་རེད། ཕྱི་རྒྱལ་ལ་ཕེབས་མཁན་རང་དབང་ལུང་པའི་ནང་ལ་ཡོད་མཁན་ཚོས་ཀྱི་ད་ཉི་མ་གཅིག་གཏམ་བཟང་པོ་ཅིག་འཁྱེར་ཡོང་གི་རེད། དེ་གའི་མ་རྩ་ག་རེ་ལབ་ཀྱི་ཡོད་རེད་ཞུས་ན། ཤེས་ཡོན་མཐུན་རྐྱེན་ཡོད་པ། ཨ་ནི་རྦད་དེ་སྐད་ཡིག་གི་ཐོག་ལ་ཕུན་སུམ་ཚོགས་པོ་ཡོད་པ། ནང་ཁུལ་ལ་ཡ་རྦད་དེ་ཆིག་སྒྲིལ་གྱི་ནུས་པ་ཡོད་མཁན། ད་རེ་ཟུང་རེ་ཟུང་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་སྐུར་འདེབས་ཞུ་བ་མ་གཏོགས་སྤྱི་བྱིངས་ཀྱི་བོད་པ་དེ་གྱད་དེ་རྦད་མཐུན་སྒྲིལ་ཡོད་པ་བྱས་ནས་གཞིས་ལུས་སྤུན་ཟླ་ཚོས་ཀྱིས་ང་ཚོ་ལ་རིན་ཐང་རྒྱག་སྟངས་དེ་རིན་ཐང་ཧ་ལས་པ་ཆེན་པོ་ཅིག་རྒྱག་གི་ཡོད་རེད། རེ་ཟུང་ཅིག་གནས་སྐོར་དང་གཉེན་འཕྲད་ལ་ཕེབས་པའི་སྐབས་ལ། ཨ་ནི་ང་ཚོ་ཁ་ཤས་ཅིག་གིས་བྱེད་སྟངས་འགྲོ་སྟངས་དང་སྐད་ཆ་བཤད་སྟངས་ཚུལ་ནི་ཁོང་ཚོ་ལ་ཏོག་ཙམ་ཅིག་གི་སེམས་ཤུགས་ཆག་དེ་འདྲ་ཡོང་གི་ཡོད་ས་རེད། ང་ཚོའི་ནང་ལ་ཡི་གེ་མ་ཤེས་མཁན། དོ་སྣང་མ་བྱེད་མཁན་དེ་འདྲ་ཡོང་གི་འདུག་ཨ་ནི་ཁོང་ཚོས་དེ་འདྲས་ཡ་ཐུག་གི་སྐབས་ལ་བློ་ཕམ་བྱས་ནས་ད་ཁྱེད་ཚོ་དཔེ་ད་ ག་རེ་བྱས་པ་རེད། ད་ཁྱེད་ཚོ་འདི་གོ་སྐབས་དེ་ག་རེ་བྱས་མ་ལེན་པ་རེད། དེ་འདྲས་རྦད་དེ་ཚོར་བ་ཆེན་པོ་སླེབས་ཀྱི་ཡོད་ས་རེད་བ། བྱས་ཙང་ད་ང་ཚོ་རེ་བ་དེ་འདྲས་ཆེན་པོ་རྒྱག་སའི་གི་མི་དེ་ང་ཚོ་ཆགས་བསྡད་ཡོད་རེད། དེ་ལ་དཔེ་བ་ཅིག་གིས་ད་ང་ཚོའི་དོ་སྣང་དེ་ངེས་པར་དུ་བྱེད་དགོས་རེད། རེ་བའི་མིག་འབུར་བསྟན་ས་དེ་འཛམ་བུ་གླིང་རང་དབང་ལུང་པའི་ནང་ལ་ཡོད་མཁན་ད་བོད་པ་དེ་གྱད་དེ་གི་བོད་གཞུང་གི་སྒྲིག་འཛུགས་དེ་རྒྱལ་བ་རིན་པོ་ཆེ་གི་ད་ཐུགས་རྗེ་བཀའ་དྲིན་གྱི་འོག་ལ་ཉི་མ་གཅིག་བདེན་པའི་མཐའ་གསལ་གཏམ་བཟང་ཅིག་གོ་གི་རེད་བྱས་ནས་རེ་བ་དེ་བརྒྱབ། རེ་བ་དེ་བརྒྱབ་པའི་ཐོག་ནས་ཨ་ནི་བོད་ལ་ཡག་ད་དཀའ་ངལ་ལ་ཡག་གདོང་ལེན་གནང་ནས་རང་སྲོག་ཚུན་ཆད་བློས་བཏང་གི་ཡོད་རེད། རང་སྲོག་བློས་བཏང་མཁན་ཚོའི་གི་ནང་མི་ཁྱིམ་ཚང་ལ་ཡ་དེའི་གི་ཆེད་དུ་འདས་མཆོད་དང་། དེའི་གི་ཆེད་དུ་ཡ་བསྔོ་བ་སྨོན་ལམ་འདོན་ཡག་གི་གོ་སྐབས་མེད་པ་བཟོས་འདུག་ཨ་ནོ། གདན་ས་གྲྭ་ཚང་གཅིག་གི་ཁོངས་གཏོགས་ཡིན་ན་དེ་ལ་ཡ་རྒྱ་མི་གཞུང་ནས་རོགས་རམ་སྤྲད་ཀྱི་ཡོད་པ་དེ་མཚམས་འཇོག་བྱས། ཁྱིམ་ཚང་གཅིག་གི་ནང་ལ་ཡིན་ན་ཁྱིམ་ཚང་དེ་ལ་ཡ་སྡུག་པོ་བཏང་ནས་དཀའ་ངལ་འཕྲད་པ་ནང་མི་དེ་ཨ་ལེ་དེ་སྡུག་བསྔལ་མྱང་ཡག་གི་ཚབ་ལ་བཙོན་ཁང་ལ་ཡ་ཡང་ཡང་འགྲོ་དགོས་ཀྱི་ཡོད་པ། སྐོར་རྒྱག་པའི་ལས་ཁུངས་ལ་ཡ་དྲི་རྩད་ཡང་ཡང་ལ་ཡ་འགྲོ་དགོས་ཀྱི་ཡོད་པ། གནས་སྟངས་དེ་འདྲས་བཟོས། ད་ནང་བཞིན་ཕྱི་ལ་བཀྲམ་ཡག་གི་ཆེད་དུ་དེ་འདྲས་ཅིག་རང་ལུས་མེར་སྲེག་བཏང་མཁན་ཡིན་པ་ན་རང་ལུས་མེར་སྲེག་བཏང་མཁན་དེ་བཟའ་ཚང་མ་འགྲིག་པའི་ཆེད་དུ་རེད་ལབ་དགོས་རེད་ཟེར་ཡ། ཡང་མེད་ན་ཁོ་ཆང་རག་ཤ་སྟག་བཏུང་ཅིག་ཆང་རག་བཏུང་གི་ཆ་ནས་སེམས་མ་སྐྱིད་ནས་ཨ་ནི་ཁོས་རང་ལུས་མེར་སྲེག་བཏང་ང་རེད་ཟེར་ཡག་གི་མཚོན་པའི་དེ་འདྲས་ཀྱི་ད་ལམ་ལོག་པའི་གི་འགྲེལ་བརྗོད་ལོག་པ་རྒྱག་ཡག་གི་ཆེད་དུ་དེ་འདྲས་བྱེད་ཀྱི་འདུག་ད་རེ་ཟུང་དེ་འདྲས་ལ་ཉན་ཤས་ཆེ་ཡག་གི་ཁོང་ཚོ་བསམ་བློ་བཏང་དགོས་རེད་བ། དེ་ག་རེ་བྱེད་ཀྱི་ཡོད་རེད། རང་ལུས་མེར་སྲེག་བཏང་མཁན་གྱི་རིན་ཐང་དེ་མེད་པ་བཟོ་དགོས་རེད། འོ་དེ་འདྲས་མཚོན་པའི་གི་གནས་ཚུལ་མང་པོ་ཡོད་རེད། དེ་ཚོ་ང་ཚོས་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་དགོངས་པ་བཞེས་ནས་ང་རང་ཚོའི་གི་འཁྲིས་ལ་ཡོད་མཁན་གྱི་ད་འགབ་རྩར་གྱི་སྤུ་གུ་བུ་ཕྲུག་ཚོའི་གི་བསམ་བློ་བཏང་སྟངས་ག་འདྲས་བཏང་གི་འདུག་སྤྱི་པའི་ཐོག་ལ་ག་ཚོད་དོ་སྣང་བྱེད་ཀྱི་འདུག་རིག་གཞུང་སྲུང་སྐྱོབ་བྱེད་སྟངས་ཐོག་ལ་ཡང་ག་པར་སླེབས་ཀྱི་འདུག་མི་རིགས་འདི་ཕུན་སུམ་ཚོགས་པ་དཔེ་ད་ལྟ་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་གིས་དཔེ་ད་སྤོབས་པ་དང་ལྡན་པའི་བཀའ་གནང་གི་ཡོད་རེད། དངོས་ཡོད་གནས་ཚུལ་འདི་ཆགས་བསྡད་ཡོད་རེད། འདི་ང་ཚོས་སྲུང་སྐྱོབ་བྱེད་ཐུབ་ཀྱི་འདུག་དང་མི་འདུག་ད་དེ་ཚོ་ཚང་མ་ང་ཚོའི་ལས་འགན་རེད། དང་པོ་ཐོག་མ་སྐྱབས་བཅོལ་ལ་ཡོང་བའི་དམིགས་ཡུལ། གཉིས་པ། འདིར་ཕྱིའི་ལུང་པའི་ནང་ལ་ཡོང་ཡ་དེ་དམིགས་ཡུལ་ངོ་མ་ག་རེ་འཁྱེར་བསྡད་ཡོད་རེད། དམིགས་ཡུལ་ངོ་མ་དེ་སྤུ་གུ་དེ་གྱད་དེ་ལ་སློབ་སྦྱོང་ཡག་པོ་རག་ཡ། མ་འོངས་པ་གི་ཕུགས་དམིགས་བཟང་པོ་བཟོ་ཐུབ་ཡ། ད་ནང་བཞིན་རྩ་དོན་སྒྲུབ་ཡག་གི་ཐོག་ལ་ད་ཕྱི་ལོགས་ཅིག་ཕྱིན་པ་ཡིན་ན་ཏོག་ཙམ་འདྲ་གི་མ་རེད་བསམ་པའི་གི་གནས་ཚུལ་ཏན་ཏན་ཡོད་རེད་བསམ་འདུག་མང་པོ་གི་རེ་བ་ངས་བྱས་ན་དམིགས་ཡུལ་དེ་འདྲས་ཅིག་འཁྱེར་བསྡད་ཡོད་རེད་བསམ་འདུག་དེ་འཁྱེར་བ་ལ་བརྟེན་ནས་འགྲུབ་ཡོད་རེད། བཟང་པོ་གི་མཐའ་ཅི་ལྟར་བཤད་དགོས་བྱུང་ན་ང་ཚོ་ལ་མང་པོ་ཡོད་རེད། ཏན་ཏན་འཛམ་བུ་གླིང་གི་ནང་ལ་ཡ་སྐྱབས་བཅོལ་ད་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་རེད། ང་ཚོ་སྐྱབས་བཅོལ་ལ་ཚགས་ཚུད་པ་ཞིག་ག་པར་ཡོད་རེད། རེད་བ། བྱས་ད་དེ་འདྲས་སོང་འགྲོ་ང་ཚོ་བཟང་ཕྱོགས་ཀྱི་ཡོད་རེད་དེ་བཟང་ཕྱོགས་ང་ཚོ་ནང་ཁུལ་བཤད་ཀྱིན་ཆོག་གི་ཡོད་མ་རེད། དེ་ཡོད་པ་རེད། རྟ་ཕོ་ལྷས་ར་ལ་བཞག་ན་རིན་གོང་མིས་བཅད་འགྲོ་གི་རེད། ད་ང་རང་ཚོ་ལ་ངན་པའི་ཆ་ག་རེ་འདུག་འཐུས་ཤོར་བའི་ཆ་ག་རེ་འདུག་སྐྱོན་གྱི་ཆ་ག་རེ་འདུག་འདི་ང་ཚོ་ཚང་མས་ཀྱི་ཁ་སང་དེང་སང་བྱས་ནས་འདི་སངས་དགོས་ཀྱི་ཡོད་རེད། འདི་མ་སངས་པ་ཡིན་ན་སྐྱོན་གྱི་ཆ་དེ་མང་དུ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 ་ཕྱིན་པ་ཡིན་ན་ཉི་མ་གཅིག་རི་ལུག་ན་ཐག་པས་མི་འདུམ་ཟེར་ཡ་དེ་ཆགས་ཀྱི་རེད། ཨ་ནི་ཕྱིས་ཚར་བ་རེད། དེ་ནི་རྒན་པ་ཚོ་ལ་ཡ་ད་ཕལ་ཆེར་ཕལ་ཏེ་མི་ཚེ་འདི་དཀའ་ལས་བརྒྱབ་པས་ད་མཐའ་མ་གནས་སྟངས་དེ་འདྲ་ཆགས་སོང་ང་ཟེར་ཡ་གི་ཐུགས་ཕམ་པོ་ཅིག་ཆགས་ཡིན་ན་ག་རེ་ཕན་སོང་། ད་ནང་བཞིན་གཞིས་ལུས་སྤུན་ཟླའི་གི་རེ་བ་བྱེད་ས་དེ་ལ་ཡ་སྟོང་ཟད་ལ་བཏང་ཡིན་ན་ང་ཚོ་ལས་རྒྱུ་འབྲས་ལ་མ་ལྟོས་པའི་གནས་ཚུལ་རེད། འོ་དེ་འདྲའི་བཟོ་འདྲ་པོ་ང་ཚོ་གནས་ཚུལ་མང་པོའི་ཐོག་ལ་དགོངས་པ་བཞེས་དགོས་འདུག་ཆེ་སའི་གནས་ཚུལ་ལ་དགོངས་པ་བཞེས་ན་ཆུང་ཙག་གི་གནས་ཚུལ་སྒང་ལ་ཏོག་ཙམ་ཅིག་བསམ་བློ་བཏང་ས་ཅིག་དང་ཏོག་ཙམ་ཅིག་བློས་བཏང་ཆེ་ཙམ་གནང་ཡ་ཆགས་ཀྱི་རེད། ང་ཚོ་འདས་པའི་རིང་ལ་ཡ་སྤྱི་ཚོགས་ཀྱི་འགན་དང་པོ་ཁྱེད་རང་ཚོ་འདས་ཧོར་ཁང་འཐུས་མི་གི་འགོ་ཁྲིད་པའི་སྒྲིག་འཛུགས་ཅིག་ཡོད་རེད། སྒྲིག་འཛུགས་དེ་ལ་བརྩི་བཀུར་བྱས། སྒྲིག་འཛུགས་དེ་གི་འཐུས་མི་ང་རང་ཚོ་གི་མང་གཙོའི་འགྲོ་སྟངས་ནང་ནས་བདམས། དེ་བརྩི་བཀུར་བྱས་བདམས་ཚར་བའི་མི་དེ་ལ་ཡང་ང་ཚོས་བརྩི་བཀུར་ཞུས་པ་ཡིན་ན་ཁྱེད་རང་ཚོ་མ་འོངས་པ་ལ་འཐུས་མི་མུ་མཐུད་སླེབས་ཡ་ལ་སེམས་ཁྲལ་ཅི་ཡང་ཡོད་མ་རེད། བདམས་པའི་འཐུས་མི་དེ་ལ་ཡང་བརྩི་བཀུར་མ་བྱས་པ་བྱས་བདམས་ནས་བདམས་ཚར་བས་ད་ཁོ་ར་ག་རེ་བྱས་ན་ཁོ་ར་བྱེད་དགོས་རེད་ལབ་ན། ཁང་པ་སྒོ་ཁོ་རས་ཕྱེ་དགོས། ཁང་པ་གཙང་མ་བཟོ་ན་རྒྱུན་ལས་དེ་ཚོ་གཙང་མ་བཟོ། ཁ་ལག་རྒྱུན་ལས་དེ་ཚོ་བཟོ་དགོས། ཡར་མར་ག་པར་འགྲོ་ན་རྒྱུན་ལས་དེ་གྱད་དེ་ལ་མ་གཏོགས་འགན་མེད་པའི་བཟོ་ཅིག་ཆགས་པ་ཡིན་ན། དེ་ང་ཚོའི་འཐུས་མི་འདམ་ཡག་གི་དམིགས་ཡུལ་དེ་བྱས་ན་འདམ་པ་མ་རེད་བ། འོ་དེ་འདྲའི་ལྟ་བུ་གི་ཆུང་ཙག་ཅིག་ནས་ཡིན་ནའི་ཨ་ལ་དང་པོ་ས་གནས་འདི་གི་གནས་སྟངས་ཐོག་ལ་ཡིན་པས་ནས། དེ་ལ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱས་ནས་དབུ་འོག་དཔུང་འདེགས་བྱས་ནས་ཡིན་དང་ཡིན་བསམ་པ་ཅིག་གི་ག་དུས་ཡིན་པས་ནས་ཅིག་དངོས་གནས་ཅིག་ཚང་ཚང་རུག་རུག་གི་འགན་ཅིག་འཁྱེར་བ་ཡིན་ན་འཐུས་མི་ཡོང་མཁན་ཚོ་ལ་ཡ་སེམས་ཁྲལ་རྩ་ནས་ཡོད་མ་རེད། ད་དེ་མི་མང་ཡག་པོ་ཡོད། ད་འཐུས་མི་བྱེད་དགོས་ཀྱི་རེད་ཟེར་ཡ་ཅིག་གནས་ཚུལ་སླེབས་ཀྱི་རེད་བ། ད་ནང་བཞིན་བོད་རིགས་ཚོགས་པ། ཆོལ་ཁ་གསུམ་དུ་གྲུབ་པའི་གི་ང་ཚོ་གནད་འགག་ཆེ་ཤོས་ཅིག་རེད། ཕྱིའི་རྒྱལ་ཁབ་ནང་ལ་ཡ། རྒྱ་བལ་འབྲུག་གསུམ་ནང་བཞིན་གྱི་ས་གནས་འགོ་འཛིན་ཟེར་ཡོད་མ་རེད། བོད་རིགས་ཚོགས་པའི་འགན་འཁྱེར་བྱས་ནས་ད་ལྟ་བར་དུ་དཔེ་དེ་ག་ལ་གང་འཚམ་ཅིག་གི་སྙིང་རྗེ་ཚང་མས་སེམས་ཤུགས་བྱས་ནས་དཀའ་ལས་བརྒྱབ་བྱས་ནས་ལོ་གསུམ་གསུམ་ནས་གི་མི་ཚང་མས་འགན་འཁྱེར་བསྡད་རེད་བ། དེ་ཚོས་གི་ལས་འགུལ་ག་རེ་སྤེལ་གྱི་ཡོད་པ་དེ་ལ་ཚང་མས་མཉམ་ཞུགས་གནང་ནས། གནང་ཐུབ་པ་ཡིན་ན་འཐུས་མི་དེ་ཚོ་ཡིན་ནའི་ལས་ཀ་སྤེལ་ཡག་གི་ཚོད་དུ་ད་དུང་མུ་མཐུད་བྱས་ནས་ག་རེ་གནང་རྒྱུ་འདུག་ཚགས་ཚུད་དུ་འགྲོ་རྒྱུ་ག་རེ་བྱེད་རྒྱུ་འདུག་དེ་འདྲས་ཡོང་དགོས་ཡ་ཅིག་རེད་བ། རྒྱལ་ཁབ་ཅིག་གི་ས་གནས་འཐུས་མི་ཚོགས་འདུ་དེ་ད་ལྟ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚགས་ཚུད་པོ་ཡོད་པ་ཡིན་ན་རྒྱལ་ཁབ་གཞན་དག་ཚོ་གིས་དེ་ལ་ཡ་མིག་ལྟ་ཡར་འདྲེན་བྱེད་དགོས་ཡ་ཅིག་རེད། དེ་འདྲས་ཀྱི་ཆ་འཇོག་འཕེར་བ་ཅིག་ང་ཚོ་བཟོ་ཐུབ་ཡ་ལ་མང་ཚོགས་ཀྱི་མཉམ་རུབ་རེད། ལས་འགུལ་སྤེལ་ཡ་གི་དེ་འདྲའི་སྐབས་ལ་ཡ་མི་ཕལ་ཏེ་སྟོང་ཕྲག་མང་པོ་གི་འཚང་ཁ་ཤིག་ཅིག་སླེབས་པ་ཡིན་ན་ལས་འགུལ་གཟི་བརྗིད་ཆགས་ཀྱི་འདུག་ཨ། ད་དེའི་ཚབ་དེ་ལ་ཡ་ཆོག་མཆན་ཞུས་པའི་སྐབས་ལ་མི་སྟོང་ཕྲག་གཅིག་ཡོད་ལབ། དངོས་སུ་སླེབས་ཡ་དེ་མི་300 400 200 དེ་འདྲའི་ལྟ་བུ་མ་གཏོགས་མ་སླེབས་ཡ་བཟོ་འདྲ་པོ་བྱས་པ་ཡིན་ན། ང་ཚོའི་ལས་ཀ་དེའི་གཟི་བརྗིད་དེ་ཉམས་འགྲོ་རེད་བ། གཟི་བརྗིད་དེ་ཉམས་པ་ཡིན་ན་ཕྱིའི་མི་གིས་ལྟ་ཡོང་དུས་ནི་ཨོ་ད་སྒྲིག་འཛུགས་འདི་ལ་ཞེ་དྲག་མི་འདུག་ཟེར་ཡ་ཅིག་རེད། ད་ལྟ་ག་རེ་ཡོད་རེད། བོད་པའི་གི་ལས་འགུལ་སྤེལ་དུས་གཟི་བརྗིད་ཅིག་ཡོད་རེད། བོད་པའི་ལས་འགུལ་སྤེལ་བའི་སྐབས་ལ་གཞན་དག་གི་ལས་འགུལ་སྤེལ་བ་དང་མི་འདྲ་ཡག་གི་ང་ཚོ་ལ་ཡ་ཨ་ནི་སྒྲིག་འཛུགས་ཤིག་ཡོད་རེད་བ། དེ་ཡིན་དུས་ད་ནི་བོད་པའི་ལས་འགུལ་སྤེལ་དུས་དཔེ་མ་སྲིད་པའི་ཡག་པོ་ཡོད་བྱས་ནས་སྐོར་ཆ་ལས་ཁུངས་ཡིན་པ་ནས་ག་བ་ཡིན་པ་ནས་ཚང་མས་བསྟོད་བསྡད་ཡ་གནས་ཚུལ་ཅིག་རེད། ད་དེ་ད་དུང་ཉམས་མེད་ལ་ཕྱིན་ན་ཕངས་པོ་ཞེ་པོ་ཅིག་རེད། ད་ནང་བཞིན་ང་ཚོ་མང་གཙོ་སྦྱང་གི་ཡོད་རེད། བོད་ལ་ནི་མང་གཙོའི་རང་དབང་རྩ་ནས་ཡོད་མ་རེད། མ་འོངས་པ་གཞིས་བྱེས་འཛོམས་པའི་སྐབས་ལ་མང་གཙོ་ངོ་སྤྲོད་ང་ཚོས་བྱེད་དགོས་རེད་བ། འཛམ་བུ་གླིང་གི་གནས་སྟངས་ང་ཚོས་ངོ་སྤྲོད་བྱེད་དགོས་རེད། དེའི་སྐབས་ལ་ཡ་གཞིས་ལུས་སྤུན་ཟླ་དེ་ཚོ་ཐུག་གི་སྐབས་ལ་ང་ཚོ་ཁོ་ཚོ་ལ་ཡ་ཕྱག་རྟགས་སྤྲད་ཡ་རྩ་ཉིད་ནས་ཡོད་མ་རེད་ད། ད་ག་རེ་སྤྲད་ཡ་ཡོད་རེད་ལབ་ན་མང་གཙོའི་གི་འགྲོ་སྟངས། བོད་པའི་གི་ང་ཚོ་གི་ཅིག་རིག་གཞུང་དང་ཆས་གོས་དང་ད་རྒྱུ་མཚན་ག་རེ་ཡོད་པ་འཛམ་བུ་གླིང་གི་གནས་སྟངས་དེ་ཚོ་ཕར་ལ་ཡ་ང་ཚོས་ལབ་ཐུབ་ཡ་ཡིན་པ་ཅིག་ངོ་སྤྲོད་བྱེད་ཐུབ་ཡ་ཡིན་པ་ཅིག་མང་གཙོའི་འགྲོ་སྟངས་དེ་འདྲ་དེ་འདྲ་ཡིན་པ་ཅིག་འདུག་སེ་འགྲེལ་བཤད་རྒྱབ་དགོས་ཡ་དེ་ད་ལྟ་ནས་ཀྱི་སོ་སོའི་གོམས་གཤིས་ལ་སླེབས་དགོས་རེད། ལག་ལེན་ལ་བསྟར་དགོས་ཀྱི་ཡོད་རེད། ཨ་ནི་མ་འོངས་པ་ལ་ལབ་ཡ་ཅིག་རག་གི་རེད་བ། ད་དེ་ཚོ་ཚང་མ་ང་ཚོ་ག་ཡང་སོ་སོ་དེ་སྦྱང་མ་ཐུབ་པ་ཡིན་ན་ཆ་ཤས་བཞེས་མ་ཐུབ་པ་ཡིན་ན་རྗེས་མ་དེ་ཚོ་ཁོང་ཚོ་ལ་ཡ་ང་ཚོ་ཞུ་མ་ཐུབ་པ་ཡིན་ན་ཁོང་ཚོ་བསམ་བློ་ག་རེ་འཁྱེར་གྱི་རེད། ཡ་ད་དེ་མི་དེ་ག་བ་ཅིག་ལ་བསྡད་ཡིན་ན་ཟེར་ཉེན་ཁ་འདུག་ད་ང་ལུང་པའི་ནང་ཕྱིན་མཚམས་བརྒྱབ་ཅིག་བསྡད་ཡིན་ལབ་ན་གནས་ཚུལ་ལོགས་ཀ་རེད། ཁོ་མཚམས་མཚམས་ཁོ་ར་བསྡད་པ་རེད། མཚམས་རེད། དེ་མིན་པའི་སྤྱི་ཚོགས་ཀྱི་ནང་ལ་བསྡད་ཡོད་ན་སྤྱི་ཚོགས་ཀྱི་འགན་འཁྱེར་སྟངས་དེ་ལ་ད་འཁྱེར་མི་འདུག་ག་ཟེར་ཡ་ཅིག་ཆགས་ཡག་གི་ཉེན་ཁ་འཕྲད་དེ་རེད་བ། འོ་དེ་འདྲའི་ལྟ་བུ་ང་ཚོ་ཐུགས་སྣང་གནང་དགོས་འདུག་སྤུ་གུ་བུ་ཕྲུག་ནས་བཅས་པ་ཅིག་ལ་ད་གང་ལྟར་ཏོག་ཙམ་ཅིག་དགོངས་པ་བཞེས་བྱས་ནས་ཁ་ཚ་པོ་གནང་དགོས་འདུག་བས། འཇམ་པོ་ག་འདྲ་གནང་དགོས་འདུག་བས། གང་ལྟར་ང་ཚོའི་གི་ངོ་བོ་དེ་མ་བརླག་ཡ་དགོས་ཡ་དེ། ཨ་ནི་རིག་གཞུང་ཉམས་ཆག་ལ་མ་སོང་ཡ་དགོས་ཡ་དེ་ནི་ཧ་ལས་པའི་ང་ཚོ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་ཚོ་ཚང་མས་ཐུགས་སྣང་དགོས་ཀྱི་འདུག་ཨ་ནི་བོད་པ་ནང་ཁུལ་ལ་ཆིག་སྒྲིལ་ནུས་པ་སྟོན་དགོས་ཀྱི་ཡོད་རེད། ལས་འགུལ་ཞིག་སྤེལ་བའི་སྐབས་ལ་བོད་སྤྱི་པའི་རྩ་དོན་གྱི་ལས་འགུལ་ཐོག་ལ་ཡང་ཚང་མས་ཆེ་བཞག་ཆུང་བསྐྱུར་བྱེད་དགོས་འདུག་དབུས་བོད་མིའི་སྒྲིག་འཛུགས་བྱས་ནས་དེ་སྔ་ཡིན་ན་བཙན་བྱོལ་བོད་གཞུང་རེད། ད་ད་ལྟ་ང་ཚོ་དེ་སྒྲིག་འཛུགས་ངོ་བོ་ཆགས་བསྡད་ཡོད་རེད། གང་ལྟར་དུ་ངོ་བོ་གཅིག་པ་རེད། ལས་འགན་གྲུབ་ཆ་གཅིག་པ་རེད། དེ་ལ་ཡང་བརྩི་བཀུར་ཞུ། མཐོང་སྤྲད། ཕྲན་བུ་ཕྲན་བུ་འགྲིག་གི་མེད་པ་ཡིན་ན་མང་གཙོའི་འགྲོ་སྟངས་ཀྱི་ཆ་ནས་ཁོ་རང་ཁོ་རང་ལ་ཡང་བརྒྱུད་རིམ་གཅིག་ནས་ཀྱི་གནས་ཚུལ་བཤད་ས་ཡོད་རེད། ཡང་དེ་ཚོ་སོ་སོ་གསང་པོ་ཞུ། མང་གཙོའི་འགྲོ་སྟངས་ནང་ལ་རང་ཉིད་ལ་ཕན་ཐོགས་ཀྱི་ཡོད་པ། རང་ཉིད་བློ་འགྲོ་གི་ཡོད་པ་ནི་ཨ་ནི་ཕར་ཕྱོགས་དེ་གི་གོ་ལོག་བརྩི་གི་ཡོད་ནས་གཡུག་བཞག་རང་ཉིད་ལ་མ་འགྲིག་པ་ཡིན་ན་ཨ་ནི་དེའི་ཉིན་མོ་མང་གཙོ་ཡིན་ཟེར་བྱས་ནས་ཨ་ནི་འདྲ་མི་འདྲ་བཤད་ཀྱི་བསྡད་པ་ཡིན་ན་དེ་བཤད་སྟངས་གོ་མ་འགྲིག་རེད་བ། ངོ་བོ་འཁྱེར་སྟངས་ཅིག་ཡོད་རེད་བ། བྱས་ཙང་དེ་འདྲའི་ལྟ་བུ་མ་སོང་ཡ་ང་ཚོ་གོ་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་མེད་འགྲོ། འོ་དེ་ཚོའི་ཐོག་ལ་ཚང་མས་ཐུགས་སྣང་ཆེན་པོ་གནང་དགོས་འདུག་གལ་ཏེ། རྣམ་པ་ཚོའི་ནང་ལ་འོ་ད་ང་འདི་འདྲས་ལ་སྐྱོན་རྩ་ནས་མི་འདུག་ཆ་ཤས་ནས་བཞེས་ཀྱི་ཡོད། དོ་སྣང་ནས་བྱེད་ཀྱི་ཡོད། སྐད་ཡིག་ཐོག་ལ་ནས་ག་རེ་བྱས་ནས་ང་ལ་གྱོང་མེད་ཟེར་ཡ་ཞིག་ན་བཀྲ་ཤིས་ལོ་ལེགས་ཞུ་ཡ་ཡིན། མུ་མཐུད་ནས་ད་ག་རང་ལ་ཡ་གནང་རོགས་གནང་། ད་རེ་ཟུང་ཅིག་ལ་འདི་སྐྱོན་ཆ་ཞིག་ཡོད་ན་ད་རིག་པ་སྒྲིམ་རན་རེད་འདུག་སྐེ་རགས་དམ་སྐྱོར་བཏང་ནས། ཏོག་ཙམ་ཅིག་མ་གནང་བས་ན་འདི་ག་ལེ་ག་ལེ་ག་ལེ་སྐྱོ་དུ་སྐྱོ་དུ་སྐྱོ་དུ་ཕྱིན་འགྲོ་གི་རེད། ཨ་ནི་ག་རོ་ཅིག་ནས་བྱེད་དགོས་བསམ་པ་ནས་བྱེད་ཐུབ་ཀྱི་མ་རེད། ཨ་ནི་བྱེད་སའི་ཆ་རྐྱེན་དེ་བརླག་འགྲོ་རེད། བྱས་ཙང་དེ་ཚོའི་ཐོག་ལ་འཐུས་ཤོར་ཟེར་ཡ་དེ་ལ་སྣང་མེད་ཀྱི་ངང་ནས་ཆེན་པོ་ཤོར་འགྲོ་གི་རེད། ཡར་རྒྱས་གཏང་དགོས་བྱུང་ན་དཀའ་ལས་མང་པོ་ཞིག་རྒྱག་དགོས་རེད། དུས་ཚོད་ཞེ་པོ་ཅིག་གཏང་དགོས་རེད། རིག་པ་ཞེ་པོ་ཅིག་བསྒྲིམས་ན་ཕྲན་བུ་ཕྲན་བུ་ཕྲན་བུ་མ་གཏོགས་ཡར་རྒྱས་འགྲོ་གི་མི་འདུག་ཁོ་མར་རྒྱས་འགྲོ་ཡ་ལ་ཡ་གློ་བུར་གློ་བུར་ལ་རེད་པ། བྱས་ཙང་དེ་འདྲས་ཡིན་དུས་དེ་ཚོ་ཚང་མས་ཐུགས་སྣང་གནང་། ང་ཚོའི་ཁྲིམས་སྒྲིག་གཞི་མང་པོ་ཡོད་རེད། ད་ང་ཚོ་མང་གཙོའི་འགྲོ་ལུགས་སྒང་འགྲོ་གི་ཡོད་པ་ཡིན་ཙང་གལ་ཆེ་ཤོས་བཅའ་ཁྲིམས་ཚིག་ དེ་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་ཚོ་ཡག་པོ་གཟིགས། དེ་ནས་བོད་རྒྱ་འབྲེལ་མོལ་བྱེད་ཀྱི་ཡོད་རེད། ང་ཚོ་ཞི་བའི་གི་ཐོག་ནས་རྒྱ་མི་མཉམ་དུ་ལ་བསྡད་ནས་ཞི་འགྲིག་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ཞི་འགྲིག་གི་ཆེད་དུ་ད་ཚོགས་འདུ་ཐེངས་མང་པོ་རེད་བ། འབྲེལ་མོལ་ཚོགས་འདུ་ཐེངས་མང་པོ་ཚོགས་པ་རེད། མཐའ་མའི་དུས་ལ་དགོས་མཁོ་ག་རེ་ཡིན་པ་དེ་འཁྱེར་ཤོག་ལབ་བྱས་དེ་སྤྲད་ཡོད་རེད། ང་ཚོ་ལ་མིང་དོན་མཚུངས་པའི་རང་སྐྱོང་འདི་འདྲས་ཅིག་དགོས་ཀྱི་ཡོད། དེའི་ནང་ལ་འཕྲོད་བསྟེན་རིག་གཞུང་སྲུང་སྐྱོབ་ད་ག་རེ་དགོས་ཀྱི་ཡོད་པ་དེ་ཚོ་ཚང་མ་བྲིས་བྱས་ནས་ཡིག་ཐོག་ལ་ཕུལ་ཡོད་རེད། ཡིག་ཐོག་ཕུལ་བ་དེ་ལ་རྒྱ་ནག་གིས་འགྲེལ་བཤད་བརྒྱབ་བྱས་ནས་ཡང་འདི་འགྲིག་གི་མ་རེད། འདི་འདི་འདྲས་མ་རེད། ཁུངས་འདི་མ་རེད། འདི་ལ་འགྲེལ་བརྗོད་ཀྱི་ཡིག་ཆ་སྤྲད་ཡོད་རེད། ཡིག་ཆ་དེ་ཚོ་ཚང་མ་ང་རང་ཚོའི་གི་ད་དྲ་རྒྱ་ཡོད་པ་ན་དྲ་རྒྱའི་ནང་ཚང་མ་ཡོད་རེད། ད་དེ་ཚོ་ཀློག་དགོས་རེད། རྒྱ་མི་མཉམ་དུ་སྐད་ཆ་བཤད་ཡ་ལ་ཡ། དང་པོ་ང་ཚོས་ཉམས་ལེན་ཅིག་བྱེད་དགོས་རེད་བ། སོ་སོའི་ངོས་ནས་ག་རེ་ག་རེ་ལྟ་དགོས་འདུག་དེ་ཚོ་ཐུགས་སྣང་བྱས། ཨ་ནི་ཕར་ཕུལ་ཡག་གི་ཡིག་ཆ་དེ་གྱད་དེ་འདུག་སེ་ཕུལ་ཡོད། དོན་ཚན་འདི་ག་ཚོ་ཕུལ་ཡོད་རེད། ལེའུ་བདུན་ཡོད་རེད། དོན་ཚན་འདི་འདྲས་ཅིག་ཕུལ་བསྡད་ཡོད། དེའི་ནང་གི་ཆ་རྐྱེན་དེ་གྱད་དེ། རྒྱ་ནག་གི་རྩ་ཁྲིམས་དང་མཐུན་པ། མི་རིགས། གྲངས་ཉུང་མི་རིགས་ཀྱི་རྩ་ཁྲིམས་ཀྱི་ནང་ལ་ཡང་ཐོབ་ཐང་ག་རེ་ཡོད་པ་དེ་གཞི་ལ་བཞག་བྱས་ནས་ཞུས་ཡོད་རེད་མ་གཏོགས། ང་ཚོས་མ་འཚམས་པ་ཅིག་རྒྱ་མི་གི་བཅའ་ཁྲིམས་དང་ཁྲིམས་སྒྲིག་གཞི་ལ་མ་མཐུན་མཁན་ཅིག་ཞུས་ཡོད་མ་རེད། ཚང་མས་རྒྱལ་སྤྱིའི་ནང་ལ་འདུག་ལྟ་མཁན་ཚོ་གིས་ད་དཔེ་འོས་པ་འཚམས་པ་ཕུལ་ཤག་ཟེར་གྱི་ཡོད་རེད། ད་དུང་འགའ་ཤས་ཀྱིས་ད་ཁྱེད་ཚོ་དཔེ་འབབ་རྒྱུ་མེད་ན་མ་གཏོགས་བབས་ཚར་ཤག་ཟེར་དེ་འདྲ་ཡོད་རེད། ཆབ་སྲིད་ཀྱི་ཐོག་ལ་ག་དུས་ཡིན་ནའི་ཏོག་ཙམ་ཚོང་ནང་བཞིན་གྱི་སྒྲིག་དགོས་རེད། ད་དེ་ཡང་ཞེ་དྲག་མི་འདུག་ད་ཞེ་པོ་ཅིག་བབས་ཤག་ཟེར་དེ་འདྲ་ཡོད་རེད། ད་ཕྱི་གསལ་ནང་གསལ་བྱས་ནས་གནས་ཚུལ་གསལ་པོ་ཐོན་བསྡད་ཡོད་རེད། ཨོ་དེ་ཚོ་ང་ཚོ་དོ་སྣང་གནང་དགོས་རེད། དེ་རིགས་ལ་དོ་སྣང་གནང་བ་ཡིན་ན་ཨ་ནི་བོད་པའི་ལས་འགན་ཅིག་རེད། ཁྱེད་རང་ཚོའི་ལས་བྱ་ལས་རོགས་དེ་ཚོ་ཚང་མ་བོད་པ་མཉམ་དུ་ནི་ཡོད་མ་རེད། ཕྱིའི་མི་ཞིག་མཉམ་དུ་ཡོད་པས་ན་ཕྱིའི་མི་དེ་ཚོ་ལ་འགྲེལ་བཤད་རྒྱག་དགོས་རེད། དབུ་མའི་ལམ་འདི་འདྲས་རེད། ང་ཚོ་དཀའ་ངལ་མྱངས་སྟངས་སྡུག་མྱངས་པ་རེད། བོད་ཤོར་སྟངས་འདི་འདྲས་ཤོར་བ་རེད། ད་ལྟ་བརྒྱ་ཆ་བོད་ལ་སྡུག་ལྷག་བསྡད་ཡོད་རེད། ང་ཚོ་ཕྱི་རྒྱལ་ལ་ཡོད་མཁན་ཚོ་གྲངས་ཀ་འདི་འདྲས་ཞིག་སླེབས་བསྡད་ཡོད་རེད། ད་ལྟ་ཡོད་པ་ཚོ་དམིགས་ཡུལ་འདི་འདྲས་ཡོད་རེད། རེད་བ། དེ་སྒྲུབ་ཡག་གི་ཆེད་དུ་རྒྱ་མི་ལ་ཡིག་ཆ་ང་ཚོ་འདུག་སེ་པོར་པོ་ཟལ་ཡིག་ཆ་ཟེར་ལབ་ཀྱི་ཡོད་རེད། དེ་འདུག་སེ་སྤྲད་ཡོད་རེད། ཡིག་ཆ་དེ་ཚོའི་ནང་ལ་འདི་འདྲས་འདི་འདྲས་ཡོད་རེད། ཁྱེད་རང་ཚོས་ལྟོས་ལབ་ནས་དྲ་རྒྱ་ཁ་བྱང་དེ་ཚོ་སྤྲད་དང་། ཁོང་ཚོ་གཅིག་ཅིག་ལྟ་གི་རེད་བ། དེ་འདྲས་དེ་འདྲས་བྱས་ནས་བོད་པའི་གི་ཐོག་ལ་རྒྱབ་སྐྱོར་བྱེད་མཁན་མང་དུ་མང་དུ་འགྲོ་སྲིད་པ་རེད། ལྷན་རྒྱས་ཚོས་དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན། ལས་འགན་ཆེན་པོ་གྲུབ་ཡོད་རེད། ད་དེ་ཚོ་གཅིག་ག་མ་གནང་བྱས་ལས་ཀ་ལས་མཁན་ཚོ་རྣམས་ལ་ཁ་ར་དར་རྒྱ་རྩོད་པ་རེ་བརྒྱབ་དེ་འདྲའི་སྒང་ལ་ཕྱིན་རྩ་ནས་མ་ལབ། དེའི་སྐོར་ལ་ལབ་མཁན་དེ་གྱད་དེ་གཞུང་གི་མི་གཅིག་གིས་ལབ་དགོས་ཀྱི་ཡོད་པའི་སྒྲིག་འཛུགས་ཅིག་ལབ་དགོས་ཀྱི་ཡོད་པ་མ་གཏོགས་སོ་སོ་ལ་འགན་མེད་པ་ཡིན་བསམ་པ་བྱས་པ་ཡིན་ན། ཨ་ནི་ག་རོ་བྱས་ནས་རང་ཉིད་ལ་དེའི་གི་སློབ་སྦྱོང་དེ་སླེབས་ཐུབ་ཀྱི་མ་རེད་བ། ག་ཚོད་ཁོ་དོ་སྣང་མེད་པ་བྱས། སློབ་སྦྱོང་ལ་དོ་སྣང་མེད་པ་ཡིན་ན་དེ་མི་ལ་བཤད་ཡག་གི་མེད་པ་ཨ་ནི་བཤད་ཐུབ་ཀྱི་མ་རེད་བ། འོ་དེ་འདྲའི་ལྟ་བུ་མ་སོང་ཡག་གི་ང་ཚོའི་ལྟ་སྟངས་གཅིག་ལ་ང་ཚོ་ཕྱི་རྒྱལ་ལ་ཡོད་མཁན་ཡོངས་རྫོགས་མགྲིན་ཚབ་པ་ཆེ་ད་ཆགས་བསྡད་རེད་ད། བོད་མི་རིགས་ཀྱི་མགྲིན་ཚབ་པ་ཆགས་བསྡད་རེད། ང་ཚོའི་ངོས་ནས་སྐད་རྒྱག་ཡག་དེ་མི་རེ་ངོ་རེ་ངོས་ནས་ཨ་ལས་དེ་བ་ཅིག་སོ་སོའི་ལས་ཀ་ལས་སའི་གི་མི་དེ་ཚོ་ཚང་མ་ལ་ཡ་ཅིག་བོད་པའི་གི་རིག་གཞུང་ཐོག་ནས་ཡིན་པ་ནས་རེད། སྐད་ཡིག་གོམས་གཤིས་ཐོག་ནས་ཡིན་པ་ནས་རེད། ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཡིན་པ་ནས་དེ་ཚོ་ཅིག་ལབ་ཐུབ་པ་ཡིན་ནའི་ག་རོ་ཕན་པ་རེད་ད། དེ་འདྲའི་ལྟ་བུ་ཨ་ནི་འགའ་ཤས་འགའ་ཤས་ལ་དཔེར་ན་འདི་འདུག་གསུམ་བཅུའི་དུས་དྲན་ལ་བོད་པའི་རྒྱལ་དར་ཁང་པའི་སྒོ་ལ་བསྒྲེང་ཡ་དེ་འདྲ་ཡོད་རེད། ཡང་མིན་ན་བོད་པའི་དར་ཆ་དེ་འདྲ་སྤྲད་ནས་ཁང་པའི་སྒང་ལ་བསླངས་བསྡད་པ་འདུག་བ། ག་ཚོད་ཁོ་ལྟས་སུ་ཅིག་དོ་སྣང་སླེབས་ཡོང་དགོས་རེད་བ། བོད་པའི་མཉམ་དུ་མཚམས་མཚམས་མཛད་སྒོ་དེ་འདྲ་ལ་ཡོང་ཡ། ཕན་ཐོགས་དཔེ་ཆེན་པོ་ཡོད་རེད། དེ་འདྲའི་བྱས་ནས་འབྲེལ་བ་སླེབས་ཡོང་དགོས་རེད་བ། དེ་འབྲེལ་བ་དེ་གྱད་དེ་སྤྱི་པའི་དོན་དག་ལ་ང་ཚོས་ལས་འགན་ཅིག་ནང་སྒྲུབ་འགྲོ་དགོས་རེད་ད། འོ་དེ་འདྲའི་ལྟ་བུ་འདུག་ད་དེ་བྱེད་ཡག་ཕར་བཞག་ནས་སོ་སོ་རྩ་ནས་མ་སླེབས་མཁན། སྐུ་མདུན་དྲུང་འཁོར་ལ་ལོ་ཁ་ཤས་ནང་ལ་མ་སླེབས་པ་དེ་འདྲ་ཡོད་ས་རེད། གལ་ཏེ་སླེབས་པ་ཡིན་ནའི་ཅིག་ཅར་དུ་ངོ་ཤེས་པ་དེ་འདྲའི་ཐུག་ཡག་གི་དུས་ཚོད་དེ་འཁྲུངས་སྐར་སྐབས་ལ་བཟོས། ཨ་ནི་མ་གི་ཚོགས་ཁང་ནང་ལ་སླེབས་ཚར་བ་དང་དེ་ནི་སྐད་ཆ་བཤད་དང་བཤད་ནས་ཕ་གི་ཐོག་ཁ་ནས་གི་དེ་ཅིག་འགན་འདྲ་འཁྱེར་སྐད་ཆ་བཤད་མཁན་དེ་གི་སྐད་ཆ་ཚང་མར་ག་གེ་ཡོད་མ་རེད་ད། མདུན་གྲལ་དེ་བ་ཁ་ཤས་ཅིག་ཉན་ནས་མ་གཏོགས་རྒྱབ་ལ་འུ་རུ་རུ་རུ་ལབ་དང་ཅིག་སྐད་ཆ་དེ་བཤད་གི་རེད། འགྲོ་མ་ཚར་བསྡད་གི་རེད། ཅིག་ཅིག་འཐུང་མ་ཚར་བསྡད་གི་རེད། ང་ནི་མཛད་སྒོ་དེ་འདྲའི་ཚོགས་དངོས་གནས་དྲང་གནས་མཐོང་མ་མྱོང་། ཆོས་ཆོས་རེད་བ། ཁོ་ར་ཁོ་ར་འགྲོ་སྟངས་ཅིག་རེད། ཁྲིམས་ར་ཁྲིམས་ར་བྱས་ནས་འགྲོ་སྟངས་ཅིག་དགོས་དགོས་རེད། ད་ཚང་མ་འདྲེས་བསྡད་ཡོད་རེད། ཨ་ནི་ཡག་ཅིག་སླེབས་དུས་ད་ག་ད་བཅར་བ་ཡིན་ཟེར་གྱི་རེད་མ་གཏོགས་དེའི་ཉིན་ཅིག་དེ་བ་ཅིག་ལ་ཡ་ཨ་ནི་བཀའ་ཤག་དང་སྤྱི་འཐུས་དང་ད་ནས་ཅིག་དེ་བ་སྐད་ཆ་བཤད་མཁན་ཚོས་གི་ག་རེ་ག་རེ་བཤད་ཡོད་པ་འོ་ད་དོ་སྣང་གནང་ཡ་ཁག་པོ་ཞེ་པོ་རེད་ཤག་ཁ་ཤས་གནང་དགོས་བསམ་ལ་སྙིང་གནང་ཐུབ་ཡ་མི་འདུག་དེ་འུ་ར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 ུ་ཅིག་བཤད་བསྡད་ཀྱི་འདུག་ཕར་ཅིག་འཛོམས་བསྡད་ཀྱི་འདུག་ཕོན་ཅིག་བཏང་བསྡད་ཀྱི་འདུག་དེ་ནི་ཀ་ཏི་ཁོ་འུར་སྒྲ་འུར་སྒྲའི་ནང་ལ་ཡ་ང་ཚོ་མཛད་སྒོ་ཅིག་ཚོགས་པ་ཡིན་ན་ད་མཛད་སྒོ་ཅིག་ཚོགས་པ་རེད་ཡང་བྱས་མི་འདུག་ད་ག་རོ་ཅིག་ནས་གཞས་ཅིག་འཁྲབ་ཡོང་དུས་ཨ་ནི་འཚང་ཁ་རྒྱབ་ཅིག་ལྟ་ཡོང་གི་འདུག་ད་དགོས་ཡག་གོ་དེ་ཡིན་ས་རེད། མིག་གི་ལྟད་མོ་དེ་གཅིག་པུ་མ་གཏོགས་གཞན་དེ་ཉན་དགོས་ཀྱི་མེད་པ་ཅིག་ཚང་མ་ལ་ སློབ་སྦྱོང་ཡག་པོ་ཞེ་པོ་ཅིག་ཡོད་པ་བྱས། བཤེས་གཉེན་དེ་ལས་ང་ལ་ཡང་འཇོན་ཐང་ཆེ་ཡིན་ན་ད་གནས་ཚུལ་གཅིག་རེད་བ། དེ་ཡིན་ནའི་ད་དུང་ཉན་གི་རེད་བ། ཉན་ནས་ཨོ་ངའི་བསམ་བློ་བཏང་སྟངས་དང་ཁོས་བཤད་སྟངས་དེ་ག་རེ་འདུག་ཟེར་ཡག་གི་བྲོ་བ་མྱང་། དངོས་གནས་བྱས་ན་མྱང་དགོས་ཡ་ཅིག་རེད་བ། ཨོ་དེ་འདྲའི་ལྟ་བུ་ང་ཚོ་མང་པོ་ཡོང་གི་འདུག་བ་ལ། བྱེད་དུས་གནས་སྟངས་དེ་ཚོ་རིགས་ལ་ཡ་ཚང་མས་བསམ་བློ་བཏང་ས་ཡོད་པ་ཅིག་ཚོགས་འདུ་ཚོགས་ནས་ཚོགས་འདུ་གི་རིམ་པ་ཚོགས་སྟངས་རེད། ལས་འགུལ་སྤེལ་ནས་སྤེལ་སྟངས་ཀྱི་རིམ་པ་རེད། མང་པོ་ང་ཚོ་ལྟ་ཡ་འདུག་ད་རེས་ང་གཉིས་འདུག་བཅར་བའི་སྐབས་ལ་དགོངས་འཆར་གནང་མཁན་དེ་ཚོ་ང་ཚོ་ཐོ་རྒྱག་གི་རྒྱག་གི་རྒྱག་གི་བྱེད་ཀྱི་ཡོད། ད་རེས་འདི་ཚོ་གྲུབ་པའི་གཞུག་ད་དུང་ས་ཁག་གཉིས་གསུམ་ཅིག་ཡོད། དེ་ཚར་བའི་གཞུག་གུ་ནས་ང་མཁན་རིན་པོ་ཆེ་ང་གཉིས་གཉིས་ཀྱིས་བོད་རིགས་ཚོགས་པའི་གི་ཚོགས་འདུ་ནང་ལ་ཡ་ལས་བསྡོམས་ཅིག་སྐྱོར་ཡ་ཡིན། ང་གཉིས་ཕྱིན་ནས་ག་རེ་བྱུང་སོང་། དཀའ་ལས་ག་རེ་བྱུང་སོང་། གནས་ཚུལ་ག་རེ་བྱུང་སོང་། མ་འོངས་པ་ལ་འདི་མུ་མཐུད་པ་ཡིན་ན་མཐུད་སྟངས་ག་རེ་བྱེད་དགོས་འདུག་མང་ཚོགས་ནང་ནས་བསམ་ཚུལ་འདི་འདྲ་འདི་འདྲ་སླེབས་ཀྱི་འདུག་དེ་ལ་ག་རེ་བྱེད་ཡ་འདུག་བྱས་ནས་ང་གཉིས་འདི་འདུག་ཕྱིན་ད་ཁོང་ཚོས་ལབ་དེ་གཞི་བཟུང་སྐོར་ར་བརྒྱབ་ད་དེ་འགྲིག་སོང་ཟེར་དེ་འདྲས་ཅིག་བཞག་ན་ཆོག་མི་འདུག་ཁ་སང་པ་རུ་ཅིག་ལ་ཡང་ངས་ཁོང་ཚོ་བསམ་འཆར་ཕུལ་བས་ད་འདི་ང་གཉིས་གཉིས་ལ་སྡུག་པོ་བཏང་ཡ་ཙམ་ཅིག་རེད་འདུག་མ་གཏོགས་ག་གེ་ཕན་ས་མ་རེད་ཅེས་དེ་འདྲས་ཅིག་ཏུ་ལབ་རྒྱུ་བྱུང་། གཡུག་བཞག་ན་ཞུས་པ་རེད། ད་ཡིན་ནའི་ཁྱོན་ནས་འགྲིག་གི་མི་འདུག་ཚོགས་ཆུང་གི་འཐུས་མི་བཅར་གི་ཡིན་ཟེར་དེ་རིང་འདིར་ཁ་བཏགས་པ་བཅར་འདུག་ཁ་ཤས་ས་ལ་ཚོགས་གཙོ་རང་ཡོད་རེད། ཚོགས་ཆུང་ཁོ་རེ་ནང་པའི་ཚོགས་གཙོ་བཅས་དང་མཉམ་དུ་བཞུགས་བྱས་ད་ལྟ་འདུག་བཅར་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁོང་ཚོ་རྣམ་པ་ཚོས་ཐོ་ཞིག་རྒྱག་གི་རེད། ང་གཉིས་གཉིས་ཀྱིས་ག་ལ་གང་འཚམ་ཚར་བའི་གཞུག་གུ་ནས། ད་གནས་ཚུལ་འདི་འདྲ་ཞིག་འདུག་ཅེས་གཅིག་ཕུལ། མ་འོངས་པ་ལ་འདི་ཡང་མུ་མཐུད་ནས་འགྲོ་གི་ཡོད་ན། འགྲོ་བ་དེ་ལ་ག་འདྲས་ཟིན་ནས་འགྲོ་སྟངས་བཟོ་དགོས་འདུག་ཇུས་གཞི་ལོགས་ཀ་ག་འདྲས་བཏོན་དགོས་འདུག་ཡང་མེད་ན་གནས་སྟངས་ག་འདྲས་འགྲོ་དགོས་འདུག་དེ་ཚོ་ང་ཚོ་བསྐྱར་དུ་ང་ཚོ་གཅིག་ལྟ་དགོས་ཡག་གི་གནས་ཚུལ་ཆགས་ཡོད། ག་ཚོད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་གནད་འགག་ཆེན་པོ་ཡོད་པ་དེ་ལ་ད་དུང་ཡར་རྒྱས་ག་འདྲས་གཏང་དགོས་འདུག་བཟོ་བཅོས་ཡང་གཅིག་འགྲོ་སྟངས་མི་མང་གི་ཁམས་དང་མཐུན་པ་ག་རེ་བཟོ་ཡ་རེད་འདུག་དེ་ཚོ་ང་ཚོ་གཅིག་བསམ་བློའི་ནང་ལ་གཅིག་འཁྱེར་ནས་གཏང་དགོས་ཀྱི་ཡོད་པ་ཅིག་ལ་ང་ལ་ཚོར་བ་དེ་སླེབས་ཀྱི་ཡོད། ག་ཚོད་འདུག་བཅར་ཡིན་དུས་ཁོ་གནས་བབ་དང་ཚང་མ་ཅིག་ལྟ་དགོས་རེད་པ་ལ། བྱས་ཙང་དེ་འདྲ་ཡིན་དུས་མ་འོངས་པ་ལ་གནང་སྟངས་ཡང་འགྱུར་བ་ག་འདྲས་སུ་འགྲོ་དགོས་ཀྱི་འདུག་དེ་ཚོ་ང་ཚོ་ཅིག་བསམ་བློ་གཏང་རྒྱུ་མེད་འགྲོ་བསམ་པ་དེ་འདྲའི་གནས་ཚུལ་ཡོད། བྱས་ཙང་དེ་ཡིན་ཙང་ད་དེ་རིང་རྣམ་པ་ཚོ་ལ་ད་གིན་དང་པོ་ངས་ཞུས་པ་ཡིན། ད་དེ་རིང་ཉ་དང་ཉུང་མ་མཉམ་དུ་ལ་སྤྲད་ཡོད། བྱ་ཟིན་སྤུ་ཟིན་ཟེར་དེ་རེད། དེ་འདྲས་ཀྱི་ཐོག་ལ་ངས་འདུག་ཞུས་པ་ཡིན། ཐུགས་ཕན་གསོས་པ་འདྲ་ཡོད་ན་ནི་དགོངས་པ་ལ་བཞག་བཞག་ག་ཙམ་མ་ཟད་ལག་ལེན་གནང་རོགས་གནང་། ཐུགས་ཕན་གསོ་གི་མེད་པ་ཡིན་ན་ནི་ཚོགས་ཁང་འདི་ནང་ལ་བཞག་བཞག་ན། དེའི་སྐྱོན་གྱི་དང་ནོར་འཁྲུལ་གང་ཡང་ཤོར་ཡ་ཡོད་མ་རེད། ཡང་རེ་ཟུང་རེ་ཟུང་ཅིག་གིས་འདི་ལ་ཡ་མངར་ཁོག་རེད་ཤག་ཆེ་དྲགས་ཤག་འདའ་རུ་རེད་ཤག་ཆུང་དྲགས་ཤག་ཟེར་རྣམ་པ་ཚོས་འགྲེལ་བཤད་རྒྱག་གི་ཡོད་ན་ནི་ཁྱེད་རང་ཚོས་དྲ་ལམ་དང་ག་བ་བརྒྱབ་ནས་རྒྱབ་དགོས་ཁྱད་གལ་མི་འདུག་ལ། འོ་ད་འདི་བཤད་སྟངས་འདི་ཙམ་ནི་འགྲིག་མི་འདུག་འདི་འདྲ་འདི་འདྲ་རེད་ལབ་བཞག་ནས་ཁོ་མི་འགྲིག་མི་འདུག་དེ་རིང་འདིར་བཤད་ཡ་ཡོད་ན་འདིར་གསུང་རོགས་གནང་། འདིར་གསུང་ཡ་མེད་ན་ཕྱི་ལོགས་དེ་བ་གསུངས་བཞག་ན་ཡང་ང་ཚོ་ཨམ་ཅོག་ཐང་ཐང་ཡིན་ཙང་ཁོ་སྐད་ཆ་ཁོ་ལམ་སང་ལམ་སང་དུ་སླེབས་འགྲོ་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ཁོ་ང་ཚོ་ལྟ་ཆོག་གི་རེད་བ་ལ། འོ་དེ་འདྲའི་བཟོ་འདྲ་ཞིག་འདུག་དེ་རིང་གང་ལྟར་སྤྱི་ཡོངས་ཀྱི་ལྷན་རྒྱས་ཚོས་གང་ལྟར་ཐུགས་ཕན་གསོ་མིན་ལ་མ་ལྟོས་པའི་གི་གསན་བཞེས་ཡག་པོ་གནང་སོང་། དེ་ཡིན་དུས་ཟླ་བ་ནོར་བུ་ལགས་ཀྱིས་དང་པོ་ནས་གཟབ་གཟབ་ཉན་ཟེར་གསུངས་མེད་འདྲ་ཡིན་པ་འདྲ། ཡང་མེད་ན་ནི་ལྷན་རྒྱས་ཚོ་སྒྲིག་འཛུགས་ཡག་པོ་ཞེ་པོ་ཅིག་ཡིན་འགྲོ། གང་ལྟར་ག་རེ་ཡིན་ནའི་མེད་ནའི་ཚང་མས་གསན་བཞེས་ཡག་པོ་གནང་སོང་། དེ་ལ་ཚང་མ་ལ་ཡ། ཇི་ནི་ཝ་སྐུ་ཚབ་དོན་གཅོད་ལས་ཁུངས་1964ལ་ཚུགས་གནང་བཞག་ད་སྐུ་ཚབ་དོན་གཅོད་ཚུགས་སྔ་ཤོས་ཀྱི་གྲས་རེད། དེ་ནས་བཟུང་སྟེ་ད་དེ་ཝིན་ཏེ་ཐུར་ཛུ་རིག་དེ་འདྲས་བཟོ་འདྲ་ཐེངས་ཁ་ཤས་ཅིག་ཕར་ཚུར་སྤོས་བཤུད་བྱས། ཨ་ནི་མཐའ་མ་97ལོ་ནས་ཇི་ནི་ཝ་ལ་སྤོས་པ་འདུག་སེ་རེད་ཤག་ཨ་ནི་དེ་བཙུགས་དགོས་ཡ་རྒྱུ་མཚན་དེ་ཡུ་རོབ་ལ་རྒྱལ་ཁབ་28། དེའི་ཐོག་ལ་ད་ལྟ་དེའི་གི་གཡས་གཡོན་ལ་ཡོད་པའི་ད་ཧང་ག་རི་དང་ཡང་བསྐྱར་དེ་སི་ཀན་ཌི་ནེ་ཝི་ཡ་ལ་སོགས་པ་དེ་རྒྱལ་ཁབ་ཁྱོན་བསྡོམས་པའི་40ཞལ་གྲངས་ཆགས་ཀྱི་འདུག་ཆེ་ཆུང་། དེ་ཚོ་ཚང་མ་རྒྱལ་ཁབ་དོན་གཅོད་གསུམ་ལ་བགོ་བཤའ་བརྒྱབ་ཤག་སུད་སི་དོན་གཅོད་ཀྱི་ཁྱབ་ཁོངས་ལ་ཡུ་རོབ་དཀྱིལ་དང་ཤར་ཡོངས་རྫོགས། ཨ་ནི་དེའི་ཐོག་ལ་ཡ་ད་ལྟ་རྒྱལ་ཁབ་གཞན་དག་ཧ་སི་ནི་ཡ་གོ་བི་ནོ་བར་དུ་འདུག་བྱེད་དུས་ཁྱོན་བསྡོམས་རྒྱལ་ཁབ་20སོ་ཅིག་བགོ་བཤའ་བརྒྱབ་ཤག་ད་ཡིན་ནའི་རྒྱལ་ཁབ་དེ་ཚོ་ཚང་མ་ལ་ཉི་མ་ཉི་མའི་གི་ང་ཚོ་འབྲེལ་བ་རང་ད་ཞེ་དྲག་ཡོད་མ་རེད། སྐབས་སྐབས་ལ་ཆིབས་བསྒྱུར་གཏན་འཁེལ་བ་དང་ཡང་སྐབས་སྐབས་ལ་བོད་པའི་གནས་ཚུལ་ཐོག་ཁོང་ཚོ་འབྲེལ་བ་ཡོད་ན་ཨ་ནི་དེ་ཞུ་ས་དང་འབྲེལ་བ་བྱེད་ས་ཁོ་སུད་སི་དོན་གཅོད་ཆགས་དེ་རེད། ད་ནང་བཞིན་ཡུ་རོབ་ཀྱི་ནུབ་ཕྱོགས་དང་EU་དང་ཡུ་རོབ་སྤྱི་མཐུན་དེ་སྦེལ་ཇམ་དོན་གཅོད་བྱས། གཞན་དག་དེ་ཚང་མ་ལོན་ཌོན་དོན་གཅོད་བྱས། དོན་གཅོད་གསུམ་ལ་བགོ་བཤའ་བརྒྱབ་བྱས། ད་འཛམ་བུ་གླིང་ཕྱེད་ཀ་སོ་ཅིག་འདུག་སེ་བགོ་བཤའ་བརྒྱབ་ཡོད་ཟེར་བ། དེ་འདྲའི་བཟོ་འདྲ་ཅིག་འདུག་ཨ་ནི་དེ་ནས་དོན་གཅོད་ལས་ཁུངས་ནང་ལ་ང་ཚོ་ལས་བྱེད་གསུམ་རེད། དོན་གཅོད་གཅིག་བྱས། ཨ་ནི་དེ་ནས་ཟུང་དྲུང་གཅིག་ཡོད་རེད། ཟུང་དྲུང་དེ་ང་ཚོ་འདིའི་རྒྱལ་ཁབ་20རྩ་ཚང་ཡོད་པ་དེའི་སྒང་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ལ་འགྲོ་བ་མིའི་གི་ཐོབ་ཐང་གི་ད་རྒྱལ་ཁབ་40ཞལ་གྲངས་གཅིག་གིས་གྲུབ་པའི་ཚོགས་ཆུང་གཅིག་བྱས། ཨ་ནི་ལོ་ཆ་ཅན་སྤྱི་ཟླ་གསུམ་པ་དྲུག་པ་དགུ་པ་བྱས་ནས་འགྲོ་བ་མིའི་ཐོབ་ཐང་ཐོག་ཚོགས་ཀྱི་ཡོད་པ་ཡིན་ཙང་དེ་ཚོ་ཐོག་ལ་ཡ་ཞུ་གཏུག་བྱེད་ཡ་དང་གནས་ཚུལ་སྤྲད་ཡ་ཆེད་དུ། བོད་པའི་གི་གནས་སྟངས་འགྲོ་བ་མིའི་གི་ཐོབ་ཐང་གི་གནས་སྟངས་རང་གི་ཐོག་ལ་ད་འགན་འཁྱེར་མཁན་ལས་བྱེད་གཅིག་རེད། དེ་ནས་ང་ཚོ་རྩིས་དཔོན་གཅིག་ཡོད། གཞན་རྩིས་དཔོན་དེ་གིས་ད་རྩིས་ཀྱི་འགན་དེ་རེད། ང་ཚོས་ད་ཁོ་ལས་དོན་ག་རེ་བྱས་པ་ཡིན་ནའི་རྩིས་དང་འབྲེལ་བ་ཡོད་པ་བཞིན་དུ་དེ་ཚོ་འགན་འཁྱེར། ད་དེའི་ཐོག་ལ་ལས་ཀ་འཕར་མ་མང་པོ་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཡོངས་རྫོགས་ལ་ཡང་འབྲེལ་བ་ཞུ་དགོས་ཀྱི་ཡོད་རེད། ད་ནང་བཞིན། ཆོས་རིག་བསྟི་གནས་དེ་འདྲ་འདུག་བ་ལ། ཆོས་ཚོགས་ཁག་དེ་ཚོ་མཉམ་དུ་འབྲེལ་བ་ཞུ་དགོས་ཀྱི་ཡོད་རེད། དེ་ནས་དེའི་གི་ཁྱབ་ཁོངས་ཀྱི་རྒྱལ་ཁབ་ཚང་མས་ཀྱི་གྲོས་ཚོགས་འཐུས་མི་མཉམ་དུ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ད་ནང་བཞིན་ཕྱི་སྲིད་ལས་ཁུངས་ཚང་མའི་མཉམ་དུ་འབྲེལ་བ། རྒྱལ་ཁབ་དེ་ཚོའི་ནང་གི་འགྲོ་བ་མིའི་གི་ཐོབ་ཐང་གི་ལས་ཁུངས་ཚོགས་ཆུང་ལ་སོགས་པ་དེ་ཚོ་མཉམ་དུ་འབྲེལ་བ། ཟེར་ད་དེ་ཚོ་ཚང་མ་ཡང་ནས་ཡང་དུ་བྱེད་དགོས་རེད། ང་ཚོས་ཉིན་རེ་ཉིན་རེ་ལ་ཡ་འབྲེལ་བ་ཞུ་སའི་རིགས་གཅིག་ཡོད་རེད། འགྲོ་བ་མིའི་གི་ཐོབ་ཐང་གི་གནས་ཚུལ་ཟླ་རེ་ཟླ་རེ་ག་རེ་ཐོན་གྱི་ཡོད་པ་དེ་ཞུ་ས་གཅིག་ཡོད་རེད། ཐ་ན་རང་ལུས་མེར་སྲེག་ཅིག་དེ་རིང་བཏང་ཡོད་པས་ན། ཉི་མ་གཉིས་གསུམ་ནང་ལ་ཡ་དེ་གྱད་དེ་ཚང་མ་དེ་ཁྱབ་ཁོངས་ཡོངས་རྫོགས་ལ་ཡ་ད་ཡང་བསྐྱར་ཅིག་དེ་འདྲས་བྱས་སོང་། མི་འདི་རེད་ཤག་མིང་འདི་རེད་ཤག་ནམ་རྒྱུན་ང་ཚོས་འདོན་པ་ནང་བཞིན་དེ་ཚོ་ང་ཚོས་འབྲེལ་བ་འདུག་ཞུ་གི་ཡོད་རེད། དེ་ཚོ་ད་ཉིན་རེ་ཉིན་རེ་ནང་ལ་ད་ནང་བཞིན་དཔྱ་ཁྲལ་གྱི་ལས་ཀ་ལས་རྙོག་མང་ཐག་ཆོད་ཅིག་ཡོད་རེད། དེ་ཅིག་འཁྱེར་གྱི་ཡོད་རེད། ད་དེ་ནས་རྒྱ་གར་ལ་ཡ་གནས་སྐོར་དང་གཉེན་འཕྲད་ལ་འགྲོ་མཁན་ཡིན་ན་བི་ཟ་དེ་རྒྱ་གར་གཞུང་ཚབ་བརྒྱུད་ནས་ཞུ་དགོས་ཀྱི་ཡོད་པ་ཡིན་ཙང་དེ་ང་ཚོས་འབྲེལ་བ་ཅིག་ཞུས་ནས་ལོ་གཅིག་ལ་ཡ་མི་ཕལ་ཆེར་སྟོང་ཕྲག་གཅིག་མན་ཙམ་ཅིག་གི་ཕྱག་དེབ་དེ་གྱད་ཚང་མ་ཕ་གིར་བཏང་། ཕ་ནས་ཀྱི་ཨ་ནི་ཞུ་དགོས་ཞུ། དེ་ནས་མར་ལ་ཐོན། ཡང་དོ་བདག་སོ་སོ་ཕར་བཏང་། དེ་ཚོ་ལས་ཀ་བྱས། ད་ག་འདྲ་ལས་ཀའི་ངོ་བོ་ལ་བལྟས་པ་ཡིན་ན་དཔེ་མ་སྲིད་པའི་ལས་ཀ་ཕོན་ཆེན་པོ་ཡོད་པ་ཅིག་རེད། དེ་ང་ཚོ་མི་གསུམ་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཁྱབ་ཁོངས་ཀྱི་ཆིབས་བསྒྱུར་ཡོངས་རྫོགས་ཀྱི་མགོ་ནས་མཇུག་བར་གྱི་འགན་དེ་དོན་གཅོད་ལས་ཁུངས་རེད། དེ་ད་ལས་འགན་ཆེ་ཤོས་གཅིག་རེད། དེ་ནས་རྒྱལ་ཁབ་སོ་སོ་གི་ཐོག་ནས་བོད་པའི་གནས་ཚུལ་ཐོག་ལ་ག་རེ་ཞུ་དགོས་ཀྱི་ཡོད་པ་ཕལ་ཆེར་ཅིག་དོན་གཅོད་ལས་ཁུངས་ཀྱི་བརྒྱུད་ནས་ཚུར་སླེབས་ཡོང་གི་རེད། ཨ་ནི་དེ་ནས་ང་ཚོས་ད་ལྟ་གྲོས་ཚོགས་ཀྱི་འཐུས་མི་རེད། ད་ནང་བཞིན་ཅིག་ཕྱི་སྲིད་ལས་ཁུངས་ཀྱིས་མཚོན་པའི་ད་ཡང་ལས་ཁུངས་ཁག་གི་མཛད་གཙོ་དེ་འདྲས་རྒྱ་གར་ལ་ཡང་ཡང་གདན་འདྲེན་ཞུ་ཡ། ག་རེ་ཟེར་ན་བོད་པའི་གནས་ཚུལ་གྱི་ཐོག་ལ་གོ་རྟོགས་ཏོག་ཙམ་གོང་འཕེལ་སླེབས་ཡ་གི་ཆེད་དུ་འབྲེལ་བ་གཏིང་ཟབ་ཏུ་འགྲོ་ཡ། ཁོང་ཚོའི་སེམས་ཤུགས་ཏོག་ཙམ་ཅིག་ཡང་བསྐྱར་ཤུགས་ཆེ་རུ་འགྲོ་ཡ། དེ་འདྲས་ཀྱི་རིམ་པ་ང་ཚོས་ཞུ་བསྡད་ཀྱི་ཡོད་རེད། དཔེར་ན་ད་ལོ་ཡིན་པ་ན་སུད་སི་གཞུང་གི་གྲོས་ཚོགས་འཐུས་མི་དྲུག་གྲོས་ཚོགས་འཐུས་མི་དྲུག་དེ་ལོ་14་གི་གཞུག་ནས་རེད། སྔས་མ་2003་ལ་ཕེབས་ཤག་བྱས་ད་ད་ལོ་ལོ་14་གི་གཞུག་ནས་ང་ཚོ་ཐེངས་མ་གཅིག་གདན་འདྲེན་ཞུ་ཐུབ་པ་རེད། ཟླ་ཉིན་འཇར་མན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ང་ཚོ་རྡ་རམ་ས་ལ་གདན་འདྲེན་ཞུ་ཐུབ་པ་རེད། ད་ད་ལྟ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྗེས་མ་གཅིག་བྱས་ན་ཕྱི་ཟླ་12་ཡང་ན་ཕྱི་ཟླ་3་པ་ཡང་བསྐྱར་གདན་འདྲེན་ཞུ་ཡ། དེ་ནང་བཞིན་གྱི་ད་རྒྱལ་ཁབ་སོ་སོའི་ཨི་ཊ་ལི་སོགས་འདྲ་བ་རྒྱལ་ཁབ་རིམ་པས་རིམ་པས་ལ་ཡ་དེ་འདྲས་ཀྱི་ང་ཚོ་ཡ་ཅིག་ཞུ་ཐུབ་པ་ཡིན་ན། བོད་པའི་གནས་ཚུལ་ལ་ཡ་ཏོག་ཙམ་ཅིག་ཁོང་ཚོ་གནང་སྟངས་ལ་ཡ་ཁྱད་པར་ཞིག་འདུག་དགོངས་པ་བཞེས་སྟངས་དང་མ་གིར་རྡ་རམ་ས་ལ་ཅིག་ཕེབས་ཡོང་དུས་ཙ་ནས་གང་དང་ཅིག་གི་ཁྱད་པར་གྱི་ཐོག་ནས་ཕར་དེ་མ་འདྲ་བཟོ་འདྲ་བ་དེ་འདྲ་ཡོང་གི་འདུག་ནམ་རྒྱུན་ཞུ་གཏུག་བྱས་པ་ལས་ལྷག་བཟོ་ཅིག་དེ་འདྲས་ཐོན་གྱི་ཡོད་དུས་དེ་ཚོ་ཡང་ཡང་བྱེད་ཡ་གི་མཚོན་པས། ཨ་ནི་དེ་ནས་ད་བོད་རིགས་སྤྱི་མཐུན་ཚོགས་པའི་མཉམ་དུ་ལ་ཡ་མགོ་དང་མཇིང་པ་འབྲེལ་དགོས་རེད། དོན་གཅོད་ལས་ཁུངས་དང་བོད་རིགས་སྤྱི་མཐུན་ཚོགས་པ་གཉིས་དེ་མགོ་མཇིང་པ་རེད་ཤག་གནས་ཚུལ་ག་རེ་ཐོན་གྱི་ཡོད་པ། ང་ཚོའི་གཞུང་གི་ཆོས་ཕྱོགས་ཀྱི་ཡ་ཞབས་བརྟན་བྱས་ཡིན་ནའི་རེད། ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་ཡིན་ནའི་རེད། གསལ་བསྒྲགས་རིགས་སུ་གྱུར་ར་བོད་རིགས་ཚོགས་པ་སོ་སོ་བརྒྱུད་ནས་ཡ་ང་ཚོ་བཏང་གི་ཡོད་རེད། དེ་བཏང་ནས་དེ་གི་འབྲེལ་བ་ཚུར་ལེན་གྱི་ཡོད། ད་ནང་བཞིན་སྔས་མ་གི་ཕྱག་ལས་གནང་བསྡད་མཁན་བོད་རིག་པའི་ཐོག་ལ་མཁས་པ་དེ་འདྲ་ཡོད་རེད། ནང་ཆོས་ཀྱི་ཐོག་ལ་མཁས་པ་དེ་འདྲ། བུ་དྷ་ལོ་ཇིསི་དེ་འདྲ། ཊི་བེ་ཊོ་ལོ་ཇིསི་དེ་འདྲ། ད་ནང་བཞིན་གྱི་གཙུག་ལག་སློབ་གཉེར་ཁང་དེ་ཚོའི་ནང་ལ་ཡང་མཁས་དབང་དེ་འདྲ་བོད་པའི་ཐོག་ལ་ཕྱག་ལས་གནང་མཁན་དེ་ཚོ་ང་ཚོས་ག་ལ་གང་འཚམ་དེ་རིང་ཁ་སང་བསྐྱར་གསོ་གནང་ནས་རིམ་པས་རིམ་པས་ག་རེ་ཞུ་དགོས་འདུག་ད་རེས་གཅིག་བྱས་ན་རྣམ་པ་ཚོས་མཁྱེན་ཡོད་རེད། རྒྱ་གར་དབུས་གཞུང་གི་ད་ལྟ་རཱཇ་གིར་ནཱ་ལེནྡྲ་གི་ཟུར་ལ་ཡ་ནང་ཆོས་ཀྱི་ཆེད་དུ་ད་རེས་རྒྱལ་སྤྱིའི་གི་ཚོགས་ཆེན་ཐེངས་དང་པོ་ཚོགས་པ་རེད། ང་ཚོའི་ཁྱབ་ཁོངས་ནས་རྒྱལ་ཁབ་སོ་སོའི་ནང་ནས་དེ་འདྲས་ཀྱི་མཁས་དབང་ནང་ཆོས་ཐོག་ལ་དོ་སྣང་ཡོད་པ། བོད་པའི་གནས་ཚུལ་ཐོག་ལ་ཡ་དོ་སྣང་ཆེན་པོ་བྱེད་བསྡད་མཁན་ང་ཚོ་མི་ག་ལ་གང་འཚམ་མང་པོ་བཏང་ཐུབ་པ་རེད། དེ་འདྲས་བཟོ་འདྲ་པོ། ད་དེའི་འབྲེལ་བ་དེ་གྱད་དེ་ཆ་ཚང་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་མཉམ་དུ་ལ་ད་ལྟའི་སུད་སི་བྱས་ཡིན་ན་ནི་དེ་བས་ཀྱང་ལས་འགུལ་མང་ང་ཆགས་བསྡད་ཡོད་རེད། མི་འབོར་མང་ང་ཡོད་རེད། གནས་སྟངས་གང་ཅིའི་ཆ་ནས་ཡང་འབྲེལ་བ་དེ་ཟབ་ཏུ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་གཅིག་སྟེ། ད་དེ་ནས་རྒྱལ་ཁབ་སོ་སོའི་ནང་ལ་ཡང་འགྲོ་དགོས་རེད། ད་ཆིབས་བསྒྱུར་གྱི་ཆེད་དུ་ཡང་རྒྱལ་ཁབ་སོ་སོར་བཅར་ཡ། དེ་ནས་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་སོ་སོ་གི་ལས་འགུལ་དེ་འདྲ་སྤེལ་བའི་སྐབས་ལ་དེ་ཚོ་ལ་བཅར་ཡ། ད་ད་ལྟ་བཟོ་བྱས་ན་སྤྱི་ཟླ་4་པའི་གི་ཏ་རིག་23་ནས་དྲུག་པ་བདུན་པ་བར་དུ་ལ་ཡ་ཕལ་ཆེར་ག་ས་ག་ལ་འགྲོ་དགོས་ཡ་གནས་ཚུལ་དེ་འདྲ་ཡོད། རིམ་པས་རིམ་པས་རིམ་པས་ང་ཚོ་བཟོས་བསྡད་ཡོད་རེད། བྱས་ཙང་དེ་འདྲས་ཀྱི་རིགས་ཡོད་པ་ཡིན་དུས་ད་མི་གསུམ་རེད། དངོས་གནས་ཕྱོགས་གཅིག་ནས་བསམ་བློ་བཏང་དུས། མི་གསུམ་དེ་གི་ཇ་སོ་སོས་བསྐོལ་དགོས་ཡོད། ལས་ཁུངས་ཀྱིས་སོ་སོས་རྒྱག་དགོས་ཡོད། ཕྱི་ལོགས་ལ་འགྲོ་ནས་སྐུ་མགྲོན་གདན་འདྲེན་ཞུ་དགོས་ཡོད། བཞུགས་ས་གྲ་སྒྲིག་བྱེད་དགོས་འདུག་དེ་བ་ཚོགས་འདུ་ཁག་ལ་རེད། རྒྱལ་སྤྱིའི་གི་གཞུང་ཚབ་དེ་190་གྲངས་ནས་གི་ད་40་གྲངས་ཅིག་ལ་དུས་དང་རྣམ་པ་ཀུན་ཏུ་འབྲེལ་བ་ཡོད་པ་ཚོ་ལ་ཞུ་གཏུག་བྱས་ནས་འགྲོ་དགོས་འདུག་ད་གང་ལྟར་ཆབ་སྲིད་སློང་ག་འགྲོ་དགོས་རེད་བ། ཨ་ནི་དེ་ནས་ང་ཚོ་ལ་ཡ་དོན་གཅོད་ལས་ཁུངས་ལ་ཡ་ད་ལྟ་བཀའ་ཤག་གི་ཨེམ་ལྔ་ཡོད་རེད། ལས་ཀ་བྱེད་ཡ་ལ་དམིགས་ཡུལ་ལྔ། དམིགས་ཚད་10་བྱས་ནས་ད་ལྟ་ང་ཚོ་དེ་སྒང་འགྲོ་དགོས་རེད། ཨེམ་ལྔ་ནང་ནས་ཨེམ་གཅིག་དེ་གསར་འགོད་ཚོ་ལ་འབྲེལ་བ་ཞུ་ཡ་ཡི་རིགས་ཅིག་ཡོད་རེད། བརྒྱུད་རིམ་སོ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 ་བྱས་ནས་གནས་སྟངས་དེ་ཚོ་ཁོང་ཚོར་སྤྲད་ཀྱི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 ་བྱས་ནས། ད་ནང་བཞིན་དངུལ་གྱི་ཐབས་ཤེས་ཞུས་ཡོད་རེད། སོ་སོའི་ལས་ཁུངས་དེ་མིན་པའི་གི་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ལ་ད་གཞི་རྒྱ་ཆེན་པོའི་ལས་འགུལ་ཡོད་པ་ཡིན་ད་དེ་ཚོ་ལ་ཡིན་ནའི་འདི་བ་ནས་དངུལ་ཐབས་ཤེས་ཞུ་དགོས་རེད་བྱས་ནས་ང་ཚོ་ཨེམ་ལྔ་ཡོད་རེད། Member Parliament། དེ་ནས་ང་ཚོའི་གི་སྲིད་བྱུས་Middle Way Approach། ད་དབུ་མའི་ལམ་གྱི་འགྲོ་སྟངས་རེད་བ། ཨ་ནི་མི་ཌི་ཡ། དེ་ནས་Public Mobilizations ལབ་ཀྱི་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པའི་གི་ནང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་མི་མང་ནས་གང་ལ་ཅིག་གང་མང་མང་སྤེལ་ཐུབ་ཐབས། ཨ་ནི་དཔལ་འབྱོར་འདུ་འགོད། དེ་འདྲས་བཟོ་འདྲ་བོ་ཉིན་རེ་ཉིན་རེ་ལག་ལེན་བསྟར་ཡ་ལ་ཨེམ་ལྔ་ཡོད་རེད། ཨ་ནི་དེ་ནས་Common Objective དེ་10་ཡོད་རེད། དེའི་ནང་ལ་རྒྱ་རིགས་འབྲེལ་མཐུད་པ་ཚུད་དེ་ཡོད་རེད། ང་ཚོའི་རྒྱ་རིགས་འབྲེལ་མཐུད་པ་དེ་ཛུ་རིག་ལ་བཞུགས་ཡོད་རེད། ཡིན་ནའི་དེ་དོན་གཅོད་ལས་ཁུངས་དང་མཉམ་དུ་འབྲེལ་བ་བྱས་ནས་ད་རྒྱ་མི་ཚོང་པ། རྒྱ་མི་སློབ་གྲྭ་འགྲོ་མཁན། རྒྱ་མི་དེ་བ་ལ་ཡ་ད་སླེབས་བསྡད་མཁན་དེ་ཚོ་ཚང་མ་ལ་ཅིག་ནང་ཆོས་ཀྱི་བརྒྱུད་རིམ་ནས་བྱས་ན་ཨེ་དྲག་ཆབ་སྲིད་རང་གི་ཐོག་ནས་བྱས་ན་ཨེ་དྲག་རིག་གཞུང་ཐོག་ནས་བྱས་ན་ཨེ་དྲག་དེ་ཚོ་ཚང་མ་ཡང་འབྲེལ་ལམ་ཆ་ཚང་ཅིག་འདུག་ཞུ་བསྡད་ཀྱི་ཡོད་རེད། ད་དེ་ནས་སུད་སི་བོད་དོན་གྲོས་ཚོགས་རྒྱབ་སྐྱོར་ཚོགས་པ་འདུག་བ། དེ་ནང་བཞིན་གྱི་ས་གནས་ཁག་ཚང་མའི་ནང་ལ་ཡང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡོད་རེད། འདི་ཚོ་ལ་མཚམས་མཚམས་ཡང་ང་ཚོ་ཞུ་གཏུག་བྱེད་ག་ཕྱིན་ནས་ད་ཨི་ཊ་ལི། ཨོ་སི་ཊི་རི་ཡ། ཅེཀ་དེ་ཚོ་ཚང་མ་ལ་ད་ང་འདིར་སླེབས་ནས་ཕལ་ཆེར་ཚང་མའི་ནང་ལ་ཐེངས་གསུམ་གསུམ་བཅར་ཚར་བ་ཡིན། ད་ད་དུང་མུ་མཐུད་ནས་ཡང་ད་ལོ་དེ་ཡང་བསྐྱར་དུ་བཅར་རྒྱུ་བསྡད་ཡོད་རེད། ཨ་ནི་ཡང་སྐབས་རེ་ཁ་ཤས་ཁ་ཤས་ཚུར་ལ་ཡང་ཕེབས་ཡ་དེ་འདྲས། ཡིག་འབྲེལ་བྱེད་ལམ་འབྲེལ་བ་དེ་གྱད་དེ་ང་ཚོ་མུ་མཐུད་བཞིན་གནས་བསྡད་ཀྱི་ཡོད་རེད། འོ་དེ་འདྲས་བཟོ་འདྲ་བོ། ད་སྐབས་རེ་ལས་ཀ་མང་པོ་ཞེ་པོ་ཡོད་དུས་ཡང་ཁ་ཤས་ལ་བསྙབ་མ་བསྙབ་དེ་འདྲས་བཟོ་འདྲ་བོ་ཏན་ཏན་ཁོ་ཡོང་གི་རེད་བ་ལ། འོ་དེ་འདྲས་བཟོ་འདྲ་ང་ཚོ་མི་གསུམ་ཡོད། ད་མི་གསུམ་ནས་ང་ནི་ཕལ་ཆེར་ཕྱི་ལོགས་འགྲོ་འགྲོ་བ་རེད་ཤག་ད་ལས་ཁུངས་ནང་ལ་མང་ཤོས་དེ་ཉིད་དེ་རྩིས་དཔོན་དེ་བཞུགས་བསྡད་ཡོད། ག་རེ་ཟེར་དུས་ད་དེ་གི་བི་ཟ་རེད། འདི་བ་ངོ་སྦྱོར་སྤྲད་ཡ་རེད། བོད་པ་ཚོ་དཀའ་ངལ་འཕྲད་པ་ཡོང་དོགས་ཡང་ངོ་སྦྱོར་དགོས་ཀྱི་འདུག་ག་ལ། བྱས་ཙང་ངོ་སྦྱོར་དེ་ཚོ་ནི་སྔ་སང་སང་ནས་བྱེད་མཁན་ཁྱོན་ནས་མི་འདུག་ད་ལྟ་སང་ཉིན་དགོས་ཀྱི་འདུག་དོ་དགོང་དགོང་དག་དགོས་ཀྱི་འདུག་ཟེར་དེ་འདྲ་རེད། པ་ལྟ་བུ་ལམ་སང་མགོ་ལ་མེ་འབར་ནང་བཞིན། ད་དེ་ཡོང་གི་ཡོད་མ་རེད། གཅིག་གཅིག་དགོས་རེད་ལབ་ན། དེ་ལས་ཁུངས་དེ་སུའི་ཆེད་དུ་བཙུགས་པ་རེད་མདོག་མདོག་ཤེས་ཀྱི་འདུག་འགའ་ཤས་ཀྱིས་ལབ་ལབ་སོང་། ང་ཚོས་ཀྱི་ཁྱེད་ཚོ་ལ་དངུལ་སྤྲད་ཡོད་ད་ཟེར་གྱི་འདུག་དཔྱ་ཁྲལ་གྱི་དངུལ་དེ་ཕལ་ཆེར་ང་ཚོའི་ལས་ཁུངས་འགྲོ་སོང་བཏང་ཡ་སྤྲད་པ་ནང་བཞིན་དེ་འདྲས་བྱེད་ཉེན་འདུག་འགའ་ཤས་ཚོགས་གཏམ་ལ་གླེན་རྟགས་བཏང་ཉེན་དེ་འདྲ་འདུག་འདི་ལུང་པའི་ནང་སླེབས་ཚར་དུས་འདི་རླུང་པོ་དེ་ཁྱད་མཚར་ཡོད་ས་རེད། ཕྱི་རྒྱལ་ལས་ཁུངས་ལ་ལས་ཀ་བྱེད་པར་འགྲོ་དུས་པེ་ཤག་དེ་སྤྲད་བཞག་ན་ཤར་ཤར་ཤར་ལས་ཀ་ཚང་མ་འགྲོ་གི་འདུག་འདི་ཚོ་ལ་ཅི་ག་བྱེད་ཡ་མི་འདུག་ད་ག་རེ་རེད་པས། གང་མིན་ཚད་རེད་ཟེར་དེ་འདྲས་བཤད་མཁན་བྱུང་ད། ང་སྦེལ་ཇམ་ལ་བསྡད་པའི་སྐབས་ལ་གཅིག་བྱས་ད་ཕལ་ཆེར་རྒྱ་མི་ལས་ཁུངས་ལ་ཐུག་གི་འདུག་དེ་འདྲའི་བར་དུ་སླེབས་ཀྱི་འདུག་ད་སོ་སོའི་དོན་དག་གང་ཐུག་ཡོང་དུས་ཧང་སང་དེ་འདྲ་རེད། ཨོ་དེ་འདྲ་བཤད་མཁན་དེ་འདྲ་འདུག་ཡང་མེད་པ་མ་རེད་ཤག་ད་མང་ཆེ་བ་དཔེ་མ་སྲིད་ཡག་པོ་འདུག་ལྷག་པར་དུ་དེ་སུད་སི་ལ་ཡིན་པ་ན། དངོས་གནས་དྲང་གནས་དཔེ་རྣམ་པ་ཚོ་ཚང་མས་སེམས་ཤུགས་འདུག་ལར་རྒྱ་འདུག་ད་ནང་བཞིན་ཅིག་གཞུང་གི་འགྲོ་སྟངས་དང་དེ་ཚོ་ལ་ག་ལ་གང་འཚམ་ཡག་པོ་ཡོད་པ་ཡིན་ཙང་དཔེ་མ་སྲིད་ཡག་པོ་འདུག་སྤྱི་ཡོངས་ཀྱི་གནས་སྟངས་ལ་དཀའ་ངལ་ཁྱོན་ནས་མེད། ད་རེ་ཟུང་རེ་ཟུང་ཡོང་གི་རེད་བ། ང་ཚོ་ལ་ངས་ལབ་གི་ཡོད། ལས་བྱེད་ཚོ་ལ་ཁ་རྡུང་བཏང་མཁན་སླེབས་སོང་ན་ཡག་པོ་རེད་ད་ཟེར་ལབ་གི་ཡོད། ཡིན་དང་ཡིན་སྙིང་རྗེ་བཏང་བཅུག་ཤོག་ག་རོ་ག་རོ་ཅིག་ནི་ཁོ་དེ་གོ་རྫོགས་འགྲོ་གི་རེད་བ། ང་ཚོའི་དོན་དག་འདི་འདྲ་རེད་ད་ཟེར་དུས་ཡང་ཁ་ཤས་ཨོ་ཟེར་འདུག་ཁ་ཤས་དེ་རིང་རྦད་དེ་ཁ་རྡུང་འདྲ་མ་བཏང་གི་འདུག་ཡང་སང་ཉིན་དེ་དྲག་གི་འདུག་དེ་འདྲ་འདུག་ཡང་ལས་ཀ་གི་འགྲུབ་སོང་ན་ཁ་ཤས་ཡང་ཡི་གེ་འདྲ་བཏང་ཨེ་པི་རི་ཤི་ཨེ་ཤོན་དེ་ཐུགས་རྗེ་ཆེ་ད་ཡག་པོ་བྱུང་སོང་རིགས་གཅིག་འདུག་མང་ཆེ་གཅིག་ལས་ཀ་འགྲུབ་པའི་གཞུག་གུ་འཇམ་ཐིང་རེད་ཤག་འདི་བཟོ་འདྲ་འདུག་བྱེད་དུས་ད་ལས་ཀ་རྙོག་པ་ཞེ་པོ་རེད། དངོས་གནས་ཟ་རྒྱུ་གླ་བའི་མགོ་ལས་ཉུང་། ལས་རྒྱུ་གླ་བའི་སྤུ་ལས་མང་ཟེར་ཞིག་ང་ཚོ་ལབ་སྲོལ་ཡོང་ང་། ཨོ་ད་དེ་འདྲའི་འདྲ་པོ་ཞིག་རེད། འདི་ཡིན་ན་ཡག་པོ་འདུག་ཁོ་ལས་ཀ་ཁོ་མ་རྩ་ཤིག་ཤིག་བྱེད་བསྡད་དུས་ཡག་པོ་འདྲ་ཞིག་འདུག་ཨ་ལ། ཨོ་དེ་འདྲའི་བཟོ་འདྲ་ཞིག་རེད། ད་ཨ་ལས་སྙིང་དོན་འདུག་ཞུས་པ་ཡིན་ན་གང་ལྟར་ད་ལས་ཀ་ཡག་ཐག་ཆོད་ཡོད་པའི་བཟོ་ཞིག་འདུག་ད་དེ་རིང་འདིར་ཡང་ང་ཚོ་ཚང་མ་དེ་རིང་ཕྱི་ལོགས་ཅིག་བལྟས་པ་ཡིན་ན་ང་ཚང་མའི་གནམ་གཤིས་དེ་འདྲ་ཡག་པོ་སྐལ་བ་བཟང་པོ་ཞེ་པོ་ཅིག་ཞོགས་ཀས་དེ་ང་ཚོ་ཡང་ཚང་མ་ལ་རྒན་རིན་པོ་ཆེ་ལགས་ཕེབས་ནས་ནང་ཆོས་ངོ་སྤྲོད་བྱས། ཉིན་གུང་རྒྱབ་ལ་སྐུ་ཚབ་དོན་གཅོད་ཇི་ནི་ཝ་ནས་ཡར་ཕེབས་ནས་ང་ཚོ་ལ་བོད་དོན་སློབ་གསོ་གནང་། དེ་འདྲའི་སྐལ་བ་བཟང་པོའི་ཉི་མ་ཅིག་ང་ཚང་མ་འདིར་འཛོམས་པ་དེ་དངོས་གནས་དེ་རིང་ དྲང་པོ་ཞུས་པ་ཡིན་ན། དུས་ཚོད་འདི་ང་ཚོ་མཚམས་མཚམས་ཚོར་བ་ཨེ་འདྲ་འདྲ་བོ་ཞིག་སླེབས་འདུག་ང་གཟའ་ཟླ་བ་ལས་ཀ་འགྲོ་དུས། ད་ང་གཟའ་སྤེན་པ་ཉི་མ་དེ་དེ་རིང་ཉི་མ་ག་འདྲས་བྱུང་སོང་ཨེ་འདྲ་ཚོར་བ་ཞིག་སླེབས་འདུག་དངོས་གནས། དེ་རིང་ད་གཟའ་ཉི་མ་ལ་ང་ཚོ་གཟའ་ཟླ་བ་ལ་ལས་ཀ་ཞིག་འགྲོ་དུས་ཚང་མ་གཅིག་བསམ་བློ་ཞིག་བཏང་ན་དེ་རིང་དངོས་གནས། དེ་ང་རང་ཚོ་ཚང་མས་ཀྱི་ཉི་མ་དུས་ཚོད་ཡག་པོ་ཞེ་པོ་ཅིག་ལ་བཏང་བའི་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། དེ་དེ་རིང་ངས་འདུག་སེ་འདུག་སེ་ད་ང་ཚོ་ནང་ཆོས་ངོ་སྤྲོད་དང་བོད་དོན་སློབ་གསོའི་གི་ང་ཚོའི་གཞུག་མ་གི་དུས་ཚོད་ཆ་ཤས་འདུག་སེ་བལྟས་པ་ཡིན་པ་ཡིན་ན། ཚེས་15ལ་གཞུག་མ་གཟའ་སྤེན་པ་ལ་ལོ་གསར་ལ་ཕེབས་རེད་ཤག་མཁན་རིན་པོ་ཆེ་དང་སྐུ་ངོ་དོན་གཅོད། དེ་ནས་ཚེས་22ཡང་འདི་གཞུག་མ་གཟའ་སྤེན་པ་དེ་ལ་དེ་ར་པ་སུ་ལ་ཡོད་ན་ལ་ཕྱིན། ཨ་ནི་གཅིག་འདུག་སེ་བྱས་ན་ཕྱག་ལས་ཞེ་པོ་ཅིག་ཡོད་རེད། བདུན་ཕྲག་དཀྱིལ་ལ་མ་གིའི་ལས་ཁུངས་ནང་ཕྱག་ལས་གནང་ཡར་མར་ཕེབས། ཨ་ནི་གཟའ་སྤེན་པ་ལ་ཡང་ཕར་ཚུར་འདུག་སེ་ཕེབས་ཚོགས་ཆུང་ཁག་ལ་འདུག་སེ་ལྟ་དུས། ཨ་ནི་ད་ལྟ་གྲ་སྒྲིག་ཚོགས་ཆུང་གི་ཚོགས་མི་གསུམ། བཀྲ་ཤིས་ཁ་བཏགས་པ་ལ་གཙོས་པའི་ཚོགས་གཙོ་དང་། ད་ལྟ་ང་ཚོ་འཐུས་མི་གཞན་པ་བཅུ་ད་ཁོ་རང་ཚོ་ཕྱག་ལས་ཞེ་པོ་ཅིག་གནང་དགོས། འདི་ཚང་མ་འདུག་སེ་བལྟས་པའི་ནང་ནས་ཧ་ལམ་ཧང་སང་ཡག་གི་ཕྱག་ལས་ཡག་པོ་གནང་དགོས་རེད། འདི་ཚང་ང་ཧོར་རྒན་མི་མང་ཚང་མའི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ཚོགས་གཙོ།